ཡ་ཡ། ད་ང་ཚོ་ཁ་སང་ག་བ་ཞུས་ཡོད་ལབ་ན། ད་ལྟ་འདི་མཐོལ་བཤགས་འདིའི་ནང་ལོགས་ལ་སངས་རྒྱས་35་ལ་ཕྱག་འཚལ་ལོ་ཟེར་ཅིག་མཚམས་དེ་ནས་ལྟུང་བཤགས་ཀྱི་ཕན་ཡོན་དེ་ཞུས་ཡིན་པ། ལྟུང་བཤགས་ཕན་ཡོན། ལྟུང་བཤགས་ཕན་ཡོན་ཟེར་དུས་ག་ལ་ད་བདེ་བར་གཤེགས་པ་35་དེ་ལ་ཡ་ཕྱག་འཚལ་ན་ཕན་ཡོན་ག་རེ་ཡོང་གི་ཡོད་རེད་ཟེར་ཅིག་ད་ལྟུང་བཤགས་ཕན་ཡོན་ཁ་སང་ཞུས་གྲུབ་པ་ཡིན་པ། ད་དེ་འདྲས་ཀྱི་ལྟུང་བཤགས་ཕན་ཡོན་གསུངས་ཡོང་དུས་ག་ལ་དེ་ནམ་རྒྱུན་དེ་ག་རེ་ཟེར་བ་རེད། སངས་རྒྱས་35་ལ་ཕྱག་འཚལ་བའི་གི་ཕན་ཡོན་དེ་ལ་ད་བསྐལ་པ་ཁྲི་ཕྲག་གི་སྡིག་པ་བྱང་གི་རེད་ཟེར་གྱི་བ། ད་དེ་གང་ཟག་རང་ཉིད་ལ་ག་རེ་དགོས་ལབ་ན། གཉེན་པོ་སྟོབས་བཞི་ཆ་ཚང་ཚང་བའི་སྐབས་ནས། གཉེན་པོ་སྟོབས་བཞི་ཡོད་པ། གཉེན་པོ་སྟོབས་བཞི། གཉེན་པོ་སྟོབས་བཞི་ག་རེ་རེད། རྟེན་གྱི་སྟོབས་བྱས། རྟེན་གྱི་སྟོབས་བྱས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བྱས། དེ་ནས་སུན་འབྱིན་པའི་སྟོབས་བྱས། དེ་ནས་ཉེས་པ་སླར་ལྡོག་པའི་སྟོབས་ཟེར་གྱི་བ། སྟོབས་བཞི་ག་ཚང་སོང་ན། དེ་ནས་བདེ་བར་གཤེགས་པ་35་གི་མཚན་ནས་བརྗོད་བྱས་ནས་ཕྱག་འཚལ་བས་ན་སྡིག་པ་བྱང་གི་རེད་ཟེར་གྱི་རེད་མ་གཏོགས། དེ་སྟོབས་བཞི་ཡོད་པའི་ནང་ནས་རྣམ་པར་སུན་འབྱིན་པའི་སྟོབས་དང་། རྟེན་གྱི་སྟོབས་དང་། ཉེས་པ་སླར་ལྡོག་པའི་སྟོབས་མ་ཚང་བས་ན། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གཅིག་པོ་གིས་སྡིག་པ་བྱང་བ་གསུང་གི་ཡོད་མ་རེད། མཁྱེན་སོང་། སྟོབས་བཞི། སྟོབས་བཞི་ཚང་སོང་ན། དེ་སྡིག་པ་བྱང་གི་རེད། སུས་གསུངས་རེད་ཟེར་ན་སངས་རྒྱས་ཀྱིས་གསུངས་རེད་ཟེར། ངས་ཁ་སང་རྗེ་རིན་པོ་ཆེའི་གསུང་ཅིག་ལུང་དྲངས་ཡིན་པ། རྗེ་རིན་པོ་ཆེ་གིས་གཉེན་པོ་སྟོབས་བཞིའི་སྒོ་ནས་ཉམས་ལེན་བྱེད་དགོས་ཀྱི་རེད། ཉམས་ལེན་བྱས་ན་ཕན་ཡོན་ག་རེ་ཡོང་གི་རེད་ལབ་ན། གཉེན་པོ་སྟོབས་བཞིའི་སྒོ་ནས་གཉེན་པོ་སྟོབས་བཞི་བསྟེན་པ་ཡིན་ན་སྡིག་པ་བྱང་གི་རེད་ཟེར་བཅོམ་ལྡན་འདས་ཀྱིས་མདོའི་ནང་གསུངས་ཡོད་རེད། མདོ་དེ་ག་རེ་རེད་ལབ་ཡིན་ན། དེ་ཆོས་ཀྱི་སྡོམ་བཞི་བསྟན་པའི་མདོ། ཆོས་ཀྱི་སྡོམ་བཞི་ཡོད་པ། ཆོས་ཀྱི་སྡོམ་བཞི་བསྟན་པའི་མདོ་ཟེར་དུས་ཀྱི་ཆོས་ཀྱི་སྡོམ་བཞི་དེ་ག་རེ་རེད། བཅོམ་ལྡན་འདས་ཀྱིས་ཆོས་གསུངས་བཞག་པ་དེ་ཆ་ཚང་མ་སྡོམ་བརྒྱབ་པས་ན་སྡོམ་ནང་ལ་ག་རེ་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་གྱི་བ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བ་ཟེར་གྱི་གསུངས་པའི་མདོ་དེའི་ནང་ལོགས་ལ། དེ་ནས་གཉེན་པོ་སྟོབས་བཞི་ཆ་ཚང་གང་ཟག་གཅིག་གིས་ཉམས་ལེན་གནང་པས་ན། དེ་ནས་སྡིག་པ་དཔེ་ཁྲི་ཕྲག་གི་ཁྲི་ཕྲག་གི་སྡིག་པ་བྱང་གི་རེད་ཟེར་གྱི། དེ་རེད་མ་གཏོགས་བདེ་བར་གཤེགས་པ་35་གི་མཚན་ནས་བརྗོད་རེད་བ། ཕྱག་འཚལ་བ་གཅིག་པོ་གིས་སྡིག་པ་བྱང་བའི་སྐད་ཆ་རེད་མི་འདུག་ད། དེ་ཡིན་དུས་ག་ལ་ང་ཚོ་ལམ་རིམ་ནང་ལོགས་ལ་བཤགས་པ་དེ་ལ་བཤགས་པ་ཆེན་པོ། བཤགས་པ་འབྲིང་། བཤགས་པ་ཆུང་ཆུང་ཟེར་གསུམ། སྡེ་ཚན་གསུམ་བཞག་གི་ཡོད་རེད། ད་བཤགས་པ་ཆེན་པོ་དེ་ག་རེ་ཟེར་ན། གང་ཟག་རང་ཉིད་ཀྱི་སྐྱབས་ཡུལ་ད་བདེ་བར་གཤེགས་པ་35་བྱས། དེའི་མདུན་ལ་སེམས་བསྐྱེད། དེའི་སྐྱབས་སུ་འགྲོ། དེ་ནས་སྔར་བྱས་པའི་སྡིག་པ་ལ་འགྱོད་སེམས་བྱས། ཕྱིན་ཆད་སྡོམ་སེམས་བྱས་པས་ན། དེ་ནས་སྡོམ་སེམས་བྱས་པས་ན། དེ་ནས་སྡིག་པ་བྱང་འགྲོ་ཡ་ཆེ་དེ་གསུང་གི་ཡོད་རེད། མཁྱེན་སོང་ཨ། དེ་རེད་རེད་མ་གཏོགས་གཞན་སྟོབས་གཞན་པ་གང་མེད་པ་བྱས་བདེ་བར་གཤེགས་པ་35་མཚན་ནས་བརྗོད་ཕྱག་འཚལ་བ་ཙམ་གྱིས་ཁྲི་ཕྲག་ཁྲི་ཕྲག་གི་སྡིག་པ་བྱང་བ་དེ་གཅིག་པ་རེད་མི་འདུག་དེ་ཡིན་དུས་ད་དེ་ད་ལྟ་དེ་ང་ཚོ་བདེ་བར་གཤེགས་པ་35་ལ་མཚན་ནས་བརྗོད་ཕྱག་འཚལ་བ་དེ་སྟོབས་བཞིའི་ནང་ནས་སྟོབས་ག་རེ་རེད་ལབ་ཡོད་ན། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་ང་ཚོའི་ནམ་རྒྱུན་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེའི་ནང་ལོགས་ག་རེ་ཡོད་རེད་ཟེར་ན། ཕྱག་འཚལ་བ་ཡོང་གི་རེད། མཆོད་པ་ཕུལ་བ་ཡོང་གི་རེད། རེད་བ། ལུས་ངག་གི་ཕྱག་འཚལ་བ། ལུས་ངག་ཡིད་གསུམ་གྱི་ད་ཕྱག་འཚལ་བ་དེ་འདྲས། དེ་ནས་དཀོན་མཆོག་ལ་མཆོད་པ་ཕུལ་བ། དེ་ནས་སངས་རྒྱས་ཀྱི་སྐུ་བཞེངས་ཡ། སངས་རྒྱས་ཀྱི་གསུང་རབ་བཞེངས་ཡ། སངས་རྒྱས་ཀྱི་ཐུགས་རྟེན་མཆོད་རྟེན་དེ་འདྲས་བཞེངས་ཡ། ད་དེ་ཚོ་གི་ངོ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་སླེབས་ཀྱི་འདུག་དེ་འདྲས་བྱས་པའི་གི་དེ་སྡིག་པ་དེ། དེ་གཅིག་པོ་གིས་སྡིག་པ་བས་ཟད་འགྲོ་ཡ་དེ་མེད་པ་རེད། སྡིག་པ་ཆེན་པོ་ཡོད་པ་དེ་ཆུང་འགྲོ་ཡ་དང་སྲབ་ཏུ་འགྲོ་ཡ་དང་ཉུང་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། མཁྱེན་སོང་། དེ་ཡིན་དུས་ཁ་སང་གི་སངས་རྒྱས་35་ལ་ཕྱག་འཚལ་ལོ་ཟེར་ཡ་གི་ཕན་ཡོན་ཆ་ཚང་ཅིག་ཁ་སང་ཞུས་ཡིན་པ། དེ་མཁྱེན་པ་ནང་ད་ལྟ་དེ་ཡོད་པ། ང་ཚོ་ཕན་ཡོན་དེ་ཡོད་པ། དེ་ཡིན་དུས་ད་རྗེས་ལ་ཡང་ང་ཚོ་ལྟུང་བཤགས་སང་ཉིན་ལྟུང་བཤགས་དེ་མ་ཞུས་པས་ན། དེ་ནས་ལྟུང་བཤགས་དེ་དུས་རྟག་ཏུ་འདོན་བསྡད་ཡ་ཅིག་བྱུང་ན་ཡག་པོ་འདུག་བ། ད་ལྟ་ང་ཚོ་ད་ལྟ་དེ་ཀློང་རྡོལ་བླ་མ་རིན་པོ་ཆེས་མཛད་པའི་མི་དགེ་བཅུ་སྤོང་གི་མཐོལ་བཤགས་བསྡུས་བསྡུས་འདྲ་པོ་དེ་ཞུས་ཡོང་དུས་དེའི་ནང་ལ་ལྟུང་བཤགས་ཀྱི་ཕན་ཡོན་དེ་སླེབས་ཡོང་གི་འདུག་བ། དེ་ཡིན་དུས་དེ་ཞུས་པ་ཡིན། དེ་ཡིན་དུས་ད་དེ་རིང་ག་རེ་རེད་ཟེར་ན། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ་ཟེར། བདེ་བར་གཤེགས་པ་བརྒྱད་ཟེར། དེ་རིང་གི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ལོགས་ལ་བདེ་བར་གཤེགས་པ་བརྒྱད་ཟེར། ད་བདེ་བར་གཤེགས་པ་བརྒྱད་ལབ་དུས་ག་ལ་ང་ཚོ་སྨན་བླ་བདེ་གཤེགས་བརྒྱད་ཟེར་བ། སྨན་བླ། སྨན་བླ་བདེ་བར་གཤེགས་པ་བརྒྱད་ཟེར་བ། སྨན་བླ་ནམ་རྒྱུན་སྨན་བླ་ང་ཚོ་སྨན་བླ་ཟ་དགོས་རེད། སྨན་བླ། ང་ཚོ་འགའ་ཤས་ཀྱིས་སྨན་འདི་འདྲས་སྒྲུབ་པའི་སྐབས་འདི་ལ་ཡང་སྨན་བླ་ལ་བརྟེན་ནས་སྨན་སྒྲུབ་ཀྱི་འདུག་བ། སྨན་སྒྲུབ་བྱེད་ཀྱི་འདུག་བ། འོ་ད་སྨན་བླ་འདི་ལ་ཡང་བདེ་བར་གཤེགས་པ་བརྒྱད་བརྒྱད་ཅེས་གསུང་གི་ཡོད་རེད། ད་སྨན་བླ་བདེ་གཤེགས་བརྒྱད་ཟེར། ད་སྨན་བླ་བདེ་གཤེགས་བརྒྱད་དེ་བྱུང་སྟངས་འདྲ་བོ་ཅིག་ཞུས་པས་ན། སྨན་བླ་བདེ་གཤེགས་བརྒྱད་ཟེར་ཡ་དེ་ཆོ་ག་ཅིག་ཡོད་རེད། སྨན་བླ་བདེ་གཤེགས་བརྒྱད་ཀྱི་ཆོ་ག་དེ་ཡོད་རེད་བ། སྨན་བླ་མདོ་ཆོག་ཟེར་ཅིག་ཡོད་རེད། སྨན་བླ་མདོ་ཆོག་སྨན་བླའི་ཐོག་ནས་ཆོ་ག་བྱས་མདོ་ཆོག་ཟེར། ད་ཕལ་ཆེར་འདི་འདྲ་ཡོད་རེད། ད་སྨན་བླ་མདོ་ཆོག་གི་གཞུང་འདི་མང་པོ་ཅིག་ཡོད་རེད། འོ་ད་འདི་བྱུང་སྟངས་འདི་ག་རེ་རེད་ཟེར་ན། ཁ་སང་ང་ཚོ་ལྟུང་བཤགས་བྱུང་སྟངས་གསུངས་པ་ནང་བཞིན་བྱས་ནས། སྨན་བླ་བདེ་གཤེགས་བརྒྱད་ཀྱི་ཆོ་ག་དེ་མདོ་ཆོག་དེ་ག་འདྲ་བྱུང་བ་ལབ་ན། སངས་རྒྱས་བཅོམ་ལྡན་འདས་ཡུལ་ཡངས་པ་ཅན་ད་ཞལ་བཞུགས་པའི་སྐབས་ལ་ཡངས་པ་ཅན་ཕེབས་པའི་སྐབས་ལ་ཡངས་པ་ཅན་ཡོད་རེད་བ། ཡུལ་ཡངས་པ་ཅན། ཡུལ་ཡངས་པ་ཅན་ལ་ཕེབས་པའི་སྐབས་དེ་ལ་དེ་ནས་སློབ་ཚོགས་མང་པོ་འདུས་པའི་སྐབས་དེ་ལ་དེ་ནས་སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་སློབ་ཚོགས་མང་པོ་ཞིག་འདུས་པའི་སྐབས་དེ་ལ། རྗེ་བཙུན་འཇམ་དཔལ་དབྱངས་ཡོད་རེད་བ། རྗེ་བཙུན་འཇམ་དཔལ་དབྱངས་དང་ད་བྱམས་པ་མགོན་པོ་དང་སྤྱན་རས་གཟིགས་དང་མང་པོ་ཅིག་ད་སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ཡང་ཡོད་རེད། ད་དེ་ཡིན་དུས་ཀྱི་ལ་བྱང་ཆུབ་སེམས་དཔའ་དེ་ལ་ཡང་ང་ཚོ་དེ་ཡོང་བ། བཅོམ་ལྡན་འདས་ཀྱི་ཉེ་བའི་སྲས་བརྒྱད་ཟེར་ཞུ། བྱང་སེམས་ཉེ་བའི་སྲས་བརྒྱད། དེའི་ནང་ལ་ད་བྱམས་པ་མགོན་པོ་དང་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་དང་ཕྱག་ན་རྡོ་རྗེ་དང་དེ་ཚོ་ཡོད་རེད། དེའི་ནང་གསེས་ཀྱི་ད་འཇམ་དཔལ་དབྱངས་ཞུ་ཡ་བྱེད་པ། འཕགས་པ་འཇམ་དཔལ་དབྱངས་ཁ་སང་ང་ཚོ་རྗེས་གནང་ཞུས་ཡིན་པ། འཕགས་པ་འཇམ་དཔལ་དབྱངས་རྗེས་གནང་ཞུས་ཡིན་པ། འོ་འཕགས་པ་འཇམ་དཔལ་དབྱངས་ཀྱིས་དེ་ནས་དེ་སངས་རྒྱས་ཀྱི་ཡུལ་ཡངས་པ་ཅན་ལ་སློབ་ཚོགས་མང་པོ་འདུས་པའི་སྐབས་ལ་ཆོས་བཀའ་ཆོས་གནང་བའི་སྐབས་དེ་ལ་འཇམ་དཔལ་དབྱངས་སྟན་ལ་ཡར་བཞེངས་བྱས་ནས། བཞེངས་ནས་ཡར་བཞེངས་ནས། དེ་ཡར་གསོལ་བ་བཏབ་པ་རེད་སངས་རྒྱས་ལ། ད་ད་ལྟ་མ་འོངས་པ་སྐྱེ་བ་ཐ་མ་རེད་བ། སྐྱེ་བ་མ་འོངས་པ་ད་མ་འོངས་པའི་དུས་རབས་མང་པོ་ཅིག་ལ་ཡང་སེམས་ཅན་སྐྱབས་མེད་པ། སྡུག་བསྔལ་གྱིས་མནར་བསྡད་མཁན། ནད་སྣ་ཚོགས་ཀྱིས་མནར་བསྡད་མཁན། དེ་ནས་བཀྲ་མ་ཤིས་མང་པོ་ཡོད་བསྡད་མཁན་དེ་ཚོ་གཅིག་གི་དཀའ་ངལ་ལས་གྲོལ་ཡག་གི་ཆེད་དུ་གཅིག་གི་ཆོས་ཅིག་གསུང་རོགས་བྱེད་བྱས་ནས་ཡང་གསོལ་བ་བཏབ་པ་རེད་འཇམ་དཔལ་དབྱངས་ཀྱིས། འཇམ་དཔལ་དབྱངས་ཀྱིས་གསོལ་བ་བཏབ་པ་རེད། ད་འཇམ་དཔལ་དབྱངས་ཀྱིས་གསོལ་བ་བཏབ་པ་ལ་བརྟེན་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇམ་དཔལ་དབྱངས་ལ་མངའ་གསོལ་ད་ལེགས་སོ་གནང་ནས་ད་ཡག་པོ་བྱུང་སོང་། ཁྱེད་རང་མ་འོངས་པའི་སེམས་ཅན་སྙིགས་མ་གི་སེམས་ཅན་དེ་ཚོ་དགོངས་པ་བཞེས་བྱས་ནས་ཡ་ཁྱེད་རང་གིས་ང་ལ་ཡང་གསོལ་བ་བཏབ་པ་དང་ཞུ་བ་འཐེན་པ་དེ་ཡག་པོ་བྱུང་སོང་། ཡག་པོ་རེད་བྱས་ནས་དེ་ནས་ལེགས་སོ་གནང་བའི་རྗེས་ལ་དེ་ནས་སྨན་བླ་མདོ་ཆོག་དེ་གསུངས་པ་རེད། སྨན་བླ་མདོ་ཆོག་སྨན་བླ་བདེ་བར་གཤེགས་པ་བརྒྱད་ཀྱི་ཆོ་ག་ཅིག་ཡོད་རེད། དེ་དེ་དུས་གསུངས་པ་རེད་ད། གསུང་མཁན་དེ་སངས་རྒྱས་གསུངས་པ་རེད། སྐུལ་མ་བྱེད་མཁན་འདྲ་བོ་དེ་ཡང་གསོལ་བ་བཏབ་མཁན་དེ་འཇམ་དཔལ་དབྱངས་ཀྱིས་གསོལ་བ་བཏབ་པ་རེད། ག་རེ་ཆེད་དུ་གསོལ་བ་བཏབ་པ་རེད་ལ། མ་འོངས་པ་ད་ང་ད་ལྟའི་དུས་ཚོད་སྙིགས་མ་ལྔ་ཡི་དུས་ཚོད་ཐ་མ་ད་དེ་འདྲའི་སྐབས་ལ་ཡང་ང་ཚོ་གྲ་མ་འགྲིག་མང་པོ་ཡོང་གི་འདུག་བ། ཆགས་སྡང་ཉོན་མོངས་ཀྱིས་ད་ཉོན་མོངས་དུག་གསུམ་གྱི་དབང་གིས་དེ་ནས་གྲ་མ་འགྲིག་པ་མང་པོ་ཡོང་བསྡད། རྙོག་དྲ་མང་པོ་ཡོང་བསྡད་ཡ། སེམས་ཅན་རང་རང་སྡུག་བསྔལ་སྣ་ཚོགས་མང་པོ་བཟས་བསྡད་ཡ། དེ་ནས་འདོད་པའི་དོན་བདེ་སྐྱིད་མ་ཐོབ་པ་མི་འདོད་པའི་སྡུག་བསྔལ་མནར་བསྡད་ཡ་སྐབས་དེ་ལ་ཡང་ད་ཅིག་གི་ཕན་ཐོགས་ཀྱི་བྱེད་ཡ་ཆེད་དུ་ཆོས་དེ་གསུང་རོགས་བྱེད་ཟེར་དུས་ད་སྨན་བླ་མདོ་ཆོག་གསུངས་རེད། སྨན་བླ་མདོ་ཆོག་ནམ་རྒྱུན་ང་ཚོས་སྨན་བླ་ལབ་དུས་ག་ལ་སྨན་ཟ་དུས་མ་གཏོགས་བསྟེན་ཡ་མེད་པའི་བཟོ་འདྲ་ཅིག་བསམ་གྱི་འདུག་སྨན་ཟ་དུས་གཞི་ནས་ད་ཡ་ད་འོ་བི་ག་ཙི་བི་ག་ཙི་མ་བི་ག་ཙི་བི་ག་ཙི་སྔགས་ཤིག་ཟ། དེ་ནས་སྨན་ཞིག་ཟ། དེ་ནས་ཉལ་བསྡད་མ་གཏོགས་བཀྲ་མ་ཤིས་པ་བཟོ་འདྲ་དང་ནད་ན་ཚ་རྐྱེན་བར་ཆད་བཟོ་འདྲ་དང་སྐྱེ་བ་ཕྱི་མ་ངན་སོང་གི་ལས་ཐར་ཡ་དང་ཐར་པ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་ཕན་ཐོགས་ཡོད་པ་བཟོ་འདྲ་ཅིག་ང་ཚོ་ཤར་ཐུབ་མི་འདུག་བ། དེ་རེད་མི་འདུག་བ། དེ་ཡིན་དུས་ད་དཔེ་དེ་གནས་སྐབས་ཀྱི་ཆ་ནས་དཀའ་ངལ་ག་རེ་ཡིན་ན་དཀའ་ངལ་སངས་ཡ། ནད་ནུས་པ་རྐྱེན་ཕྱི་ནང་བར་ཆད་ག་རེ་ཡོད་ན་སངས་ཡ། དེ་ནས་སྐྱེ་བ་བརྒྱུད་ནས་ངན་སོང་ལས་ཐར་ཡ། བདེ་འགྲོའི་རྟེན་བཟང་ཐོབ་ཡ། རེད་བ། དེ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ། དེ་འདྲའི་གི་ད་མཐུན་རྐྱེན་གྱི་ཆེད་དུ་ད་སངས་རྒྱས་ཀྱིས་ང་ཚོའི་ཆེད་དུ་མ་སྨན་བླ་མདོ་ཆོག་གསུངས་བཞག་པ་རེད། དེ་བྱུང་སྟངས་དེ་བྱུང་རིམ་དེ་རེད། ད་དེ་ཡིན་དུས་ད་དེ་དོ་བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། ད་དེ་རིང་ངས་མར་ཕུལ་ཡིན་པ་བདེ་བར་གཤེགས་པ་བརྒྱད་ཀྱི་ཕན་ཡོན་དེ་ཞུ་དགོས་རེད། ད་ཕན་ཡོན་དེ་བདེ་བར་གཤེགས་པ། ཁ་སང་ང་ཚོ་དེ་བདེ་བར་གཤེགས་པ་སངས་རྒྱས་35་ལ་ཕྱག་འཚལ་ཡོང་དུས་ཕྱག་འཚལ་བྱས་ཡོང་དུས་སྒྲིབ་པ་གཅིག་བྱང་གི་རེད། གཉིས་བྱང་གི་རེད། སྐྱེ་བ་ཁྲི་ཕྲག་ནས་སྒྲིབ་པ་བྱང་གི་རེད་ཟེར་ཕན་ཡོན་དེ་གསུངས་སོང་། དེ་ནང་བཞིན་བྱས་ནས་ད་སྨན་བླ་བདེ་གཤེགས་བརྒྱད་ཀྱི་ཡང་མཚན་བརྗོད་ཕྱག་འཚལ་བས་ན་ཕན་ཡོན་དེ་འདྲ་ཡོང་གི་རེད། ད་ཕན་ཡོན་དེ་ང་ཚོ་སྨན་བླ་གི་ཕན་ཡོན་དེ་ད་ལྟ་ཤོག་གུ་ཕུལ་བ་དེ་ཤོག་གུ་ཤོག་གྲངས་ཕུལ་ད་ཕུལ་སོང་ཡ། འདི་འདུག་ད་ཤོག་གུ་དེ་གཟིགས་ཨ། ཤོག་གུ་དེ་ཤོག་གྲངས་228་དེ་ནས་གཟིགས་ད། 228། གཟིགས་སོང་། དེ་བར་དུ་དེ་ལ་མཚན་རྟགས་ཅིག་བརྒྱབ་འདུག་རྟགས་ནག་པོ་དཔེ་དེ་མཚན་པ་དཔེ་དེ་བསད་བཞག་པའི་བཟོ་འདྲ་ཅིག་འདུག་རྟགས་དེ་ཡག་པོ་རྒྱུན་ནས་བརྒྱབ་མི་འདུག་ཅིག་བསད་བཞག་པའི་བཟོ་འདྲ་མི་འདུག་དེ་ཚེ་ཐུང་དེ། མཚན་དེ། དེ་ག་རེ་རེད། དེ་བཞིན་གཤེགས་པ་མཚན་ལེགས་ཡོངས་གྲགས་དཔལ་ལ་ཕྱག་འཚལ་ལོ་ཟེར་དུས། ད་ལྟ་ངས་ཨ་ལས་འདི་ཞུ་དགོས་རེད་བ། བདེ་བར་གཤེགས་པ་བརྒྱད་ཀྱི་མཚན་དེ་རེ་རེ་ནས་མར་ཞུས་པས་ན་རེད་བ། དང་པོ་དེ་དེ་བཞིན་གཤེགས་པ་མཚན་ལེགས་ཡོངས་གྲགས་དཔལ་རེད། མཁྱེན་སོང་། གཉིས་པ་དེ་དེ་བཞིན་གཤེགས་པ་རིན་ཆེན། ད་དེ་བཞིན་གཤེགས་པ་རིན་ཆེན་ཟླ་བ། རིན་ཆེན་ཟླ་བ་ཟེར་དེ་རེད། གསུམ་པ་དེ་སྲིད་བཟང་དྲི་མེད་རིན་ཆེན་སྣང་བ་ཟེར་དེ་རེད། བཞི་པ་དེ་མྱ་ངན་མེད་མཆོག་དཔལ་ཟེར་དེ་རེད། ལྔ་པ་དེ་ཆོས་གྲགས་རྒྱ་མཚོ་ཟེར་དེ་རེད། དྲུག་པ་དེ་ཆོས་གྲགས་རྒྱ་མཚོའི་དབྱིངས། ཆོས་རྒྱ་མཚོ་ཆོས་ཀྱི་བློ་རྣམ་པར་རོལ་པ་མངོན་པར་མཁྱེན་པའི་རྒྱལ་པོ་ཟེར་དེ་རེད། བརྒྱད་པ་དེ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་དེ་བྱས། དྲུག་པ་དེ། བདུན་པ་དེ། བརྒྱད་པ་དེ་རྒྱལ་བ་ཤཱཀྱ་ཐུབ་པ། གཉིས་སོང་ཡིན་རྟགས་རྒྱབ་ཏུ། རྟགས་རྒྱབ་ཏུ། འོ་དེ། ད་དང་པོ་དེ་བདེ་བར་གཤེགས་པ་མཚན་ལེགས་ཡོངས་གྲགས་དཔལ། གཉིས་སོང་གཉིས་སོང་། དང་པོ་དེ་དེ་བཞིན་གཤེགས་པ་མཚན་ལས་ཡོངས་གྲགས་དཔལ་ལ་ཕྱག་འཚལ་ལོ་ཟེར། དེ་བཞིན་གཤེགས་པ་མཚན་ལས་ཡོངས་གྲགས་དཔལ་ལ་ཕྱག་འཚལ་ལོ་ཟེར་ཡ་གི་ཕན་ཡོན་དེ་ག་རེ་རེད་ཟེར་ན་དེ་འདུག་ཕན་ཡོན་དེ། དེ་ཟེར་ཨ་ཕན་ཡོན་དེ། ད་དེ་ཡི་གེ་ཆུང་དྲགས་ནས་ཞེ་དྲག་ད་མཐོང་མི་འདུག་རྒན་ལགས་གཟིགས་ཀྱི་ཡིན་མ་རེད། གཟིགས་ཀྱི་དེ། གཟིགས་སོང་། ཤོག་གྲངས་གཉིས་སོང་། ཡིན་ནའི་རེད་བ། ད་རྒན་གྱིས་གཟིགས་ཀྱི་མ་ཤོག་གྲངས་228། དེ་བཞིན་གཤེགས་པ་མཚན་ལས་ཡོངས་གྲགས་དཔལ་ལ་ཕྱག་འཚལ་ལོ་ཟེར་ཕྱིར། གཉིས་ས་མ་ར། མ་འདིར་དེ་བཞིན་གཤེགས་པ་དེ་དེའི་མཚན་དེ་ཡི་གེ་ནག་པོ་ཅིག་མི་འདུག་དེ། ད་དཔེ་རྟགས་ངས་པ་ལོ་བརྒྱབ་ར་པ་ལོ་བརྒྱབ་དེ་དཔེ་གསལ་ཞིག་ཟེར་བྱ། དང་པོ་རྟགས་བརྒྱབ་ར་འདི་ལ། མཚན་ལས་ཡོངས་གྲགས་དཔལ་ལ་ཕྱག་འཚལ་ལོ། གཉིས་སོང་། ད་དང་པོ་དེ་དེ་རེད་རོ། བདེ་བར་གཤེགས་པ་བརྒྱད་ཀྱི་དང་པོ་དེ་དེ་བཞིན་གཤེགས་པ་མཚན་ལས་ཡོངས་གྲགས་དཔལ་ལ་ཕྱག་འཚལ་ལོ་ཟེར་ཆོག་རེད། དེ་བཞིན་གཤེགས་པ་མཚན་ལས་ཡོངས་གྲགས་དཔལ་རེད། ད་གང་ལྟར་མཚན་དེ་ཆ་ཚང་བྱས་ན་དེ་བཞིན་གཤེགས་པ་མཚན་ལས་ཡོངས་གྲགས་དཔལ། ད་དེ་རྗེས་ཀྱི་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་དེ་དགོས་རེད་བ། དེ་བཞིན་གཤེགས་པ་མཚན་ལས་ཡོངས་གྲགས་དཔལ་དེ་སྐྱབས་སུ་འགྲོ་སའི་ཡུལ་དེ་ལ་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་རེད། སྐྱབས་སུ་འགྲོ་དགོས་རེད་བ། ཇི་སྲིད་སངས་མ་རྒྱས་ཀྱི་བར་དུ་ད་སྐྱབས་ངོ་མ་ཁྱེད་རང་ཡིན་ཟེར་ཅིག་དགོས་རེད་བ། སྐྱབས་འགྲོ་དགོས་རེད་བ། སྐྱབས་འགྲོ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་སེམས་བསྐྱེད་དགོས་རེད་བ། སེམས་བསྐྱེད་ལབ་དུས་བྱང་ཆུབ་ཀྱི་སེམས་རེད་བ། བྱང་ཆུབ་ཀྱི་སེམས་སུ་ལ་བརྟེན་ནས་སྐྱེ་གི་ཡོད་རེད། གཞི་སེམས་ཅན་ལ་བརྟེན་ནས་སྐྱེ་གི་ཡོད་རེད་བ། གཞི་སེམས་ཅན་སྡུག་བསྔལ་མནར་དེ་ཉིད་སེམས་ཅན་ལ་དམིགས་ནས་བྱང་ཆུབ་སེམས་སྐྱེ་གི་ཡོད་རེད་བ། དེ། གཞི་སེམས་ཅན་ལ་བརྟེན་ནས་སེམས་བསྐྱེད་སྐྱེ་ཡ་ཅིག་དང་དེ་ནས་སྐྱབས་སུ་འགྲོ་བ་ཡུལ་ད་ལྟ་བདེ་བར་གཤེགས་པ་མཚན་ལས་ཡོངས་གྲགས་དཔལ་ལ་བརྟེན་ནས་སྐྱབས་འགྲོ་བྱས། དེ་ནས་རང་ཉིད་ཀྱི་སྐྱེ་བ་མང་པོ་ཅིག་ལ་བསགས་པའི་གི་ལས་ཀྱི་སྒྲིབ་པ་ལ་དེ་འགྱོད་སེམས་བྱས། དེ་ནས་ཉི་མ་དེ་ནས་བཟུང་སྟེ་ཕྱིན་ཆད་མི་བྱེད་སེམས་པའི་སྡོམ་སེམས་བྱས། དེ་གཉེན་པོ་སྟོབས་བཞི། གཉེན་པོ་སྟོབས་བཞི་དེ་འདྲས་བསྟེན་པའི་སྒོ་ནས་ད་བདེ་བར་གཤེགས་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་མཚན་ལས་ཡོངས་གྲགས་དཔལ་ལ་ཕྱག་འཚལ་ལོ་ཟེར་ལབ་པས་ན་ད་ཕན་ཡོན་དེ་ག་རེ་རེད་ཟེར་ན་དེ་འདུག་བ། ཕན་ཡོན་དེ། ནད་གདོན་བྱད་ཁ་ཐམས་ཅད་ལས་གྲོལ། འོག་རླུང་སྨྱོ་བ་ལ་སོགས་པ་ལས་ག་ས། འོག་རླུང་སྨྱོ་བ་སོགས་ལས་ཐར། དམ་པའི་ཆོས་སྤོང་གི་ཞིང་ཁམས་མཚམས་མེད་སོགས་སྡིག་པ་ཚབས་ཆེན་པོ་དམྱལ་བ་སོགས་ནའང་མཚན་ཡིད་ལ་དྲན་པས་ཐར་ཞིང་ཕྱིན་ཆད་དེ་མི་བགྱིད། དབུལ་པོ་ཕྱུག་པོར་འགྱུར། བཙོ་བསྲེག་ག་རེ་ཟ་ད། བཙོན་ར་སྡིག་ལྟུང་གཅན་གཟན་འཐབ་རྩོད་ཆུ་བོ་འཇིགས་པ་སོགས་ལས་སྐྱོབ་པར་འགྱུར་རོ་ཟེར། ཕན་ཡོན་དེ། ཕན་ཡོན་མང་པོ་འདུག་ཨ། ཕན་ཡོན་མང་པོ་དེ་ནད་གདོན་བར་ཆད་ནད་ཡོད་ན་ནད་ལས་གྲོལ་ཡག་རེད་བ། གདོན་ཟེར་དུས་ད་མི་མ་ཡིན་གྱི་གནོད་པ་དེ་འདྲས་ལས་ཐར་ཡག་རེད་བ། དེ་ནས་མིག་ལོང་བ་འདྲ་བོ་ཅིག་ཡིན་ན། མིག་ལོང་བ་འདྲ་བོ་ཅིག་ཡིན་ན། ལོང་བ་དེ་བསལ་ནས་མིག་དང་ལྡན་པ་ཆགས་ཡག་དེ་ནས་སེམས་འཁྲུགས་བསྡད་པ་ཅིག་ཡིན་ན་འཁྲུགས་པ་དེ་བསལ་ནས་སེམས་རང་བཞིན་དུ་གནས་ཡག་མཁྱེན་སོང་གཉིས་སོང་། དེ་བྱས་རེད་བ། དེ་ནས་དམ་པའི་ཆོས་སྤོང་གི་ང་ཚོ་ཁ་སང་ཡ་གི་བདེ་བར་གཤེགས་པ་35འི་ནང་ལོགས་ལ། བདེ་བར་གཤེགས་པ་གཅིག་གི་མཚན་བརྗོད་ན་ཆོས་སྤོང་གི་ལས་བྱས་བཞག་པ་དེ་དག་འགྲོ་གི་རེད་ཟེར་གྱི་བ། དེ་ནང་བཞིན་བྱས་ནས་ད་ལྟ་མཚན་ལས་ཡོངས་གྲགས་དཔལ་ལ་ཕྱག་འཚལ་བ་ལ་བརྟེན་ནས་དམ་པའི་ཆོས་སྤོང་བའི་གི་ལས་ངན་པ་དེ་ཚོ་ཟད་འགྲོ་ཡག་རེད་བ། ཟད་འགྲོ་ཡག་དེ་ནས་མཚམས་མེད་ལྔ། མཚམས་མེད་ལྔ་ཁ་སང་ག་རེ་རེད། མཚམས་མེད་ལྔ་ཞུས་ཡིན་པ། ད་འོག་ལ་མ་ཐོན་ཡོང་གི་ད་མཚམས་མེད་ལྔ་ལ་སོགས་པ་དེ་ཚོ་ག་རེ་ཟེར། སྡིག་པ་ཆེན་པོ་དེ་ཚོ་ཕར་ཟད་འགྲོ་ཡག་དེ་ནས་མཚན་ཡིད་ལ་དྲན་པ་ཙམ་གྱིས་གཅིག་གིས། ད་མ་གི་དམྱལ་བ་དང་ངན་སོང་དེ་ནས་སྐྱེས་པ་ཡིན་ན་ཡང་བདེ་བར་གཤེགས་པ་མཚན་ལས་ཡོངས་གྲགས་དཔལ་ཟེར་གྱི་མཚན་དྲན་པ་ཙམ་གྱིས་ངན་སོང་དེ་ནས་ཐར་ནས་བདེ་འགྲོར་སྐྱེ་ཡག་རེད་བ། དེ་འདྲའི་གསུངས་པའི་ལོ་རྒྱུས་ཡོད་ད། ད་ལྟ་དེ་ཡོད་པ། ལྷས་བྱིན་ཡོད་པ་ལྷས་བྱིན། ལྷས་བྱིན་ཟེར་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་ལ་དུས་རྟག་ཏུ་འགྲན་ཟླ་བྱེད་མཁན་ཅིག་རེད་བ། བཅོམ་ལྡན་འདས་ཀྱི་ཡོན་ཏན་སྣ་གཅིག་མ་མཐོང་མཁན། སྐྱོན་ཤ་སྟག་མ་གཏོགས་མ་མཐོང་མཁན་གྱི་ད་མི་ཅིག་རེད། ད་སྐུ་ཚེ་རིང་དུ་ཟེར་ཡོད་ད། སྐུ་ཚེ་རིང་ལ་ལྷས་བྱིན་དང་ལེགས་པའི་སྐར་མ་ཟེར་ད། ལེགས་པའི་སྐར་མ་དང་ལྷས་བྱིན་ཟེར་ཏེ། ལེགས་པའི་སྐར་མ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡོན་ཏན་སྣ་གཅིག་མཐོང་མ་བྱུང་ཟེར་ལ་རེད། ད་མི་དགུང་ལོ་བའི་ལོ་12བར་དུ་བཅོམ་ལྡན་འདས་མཉམ་དུ་གཤིབས་པ་ཡིན། ཡིན་ནའི་བཅོམ་ལྡན་འདས་ལ་ཡོན་ཏན་མཐོང་མ་སོང་། ཡོན་ཏན་ག་རེ་འདུག་ཟེར་ན། དེ་ནས་རྫི་བུ་ཟེར་གྱི་མི་འདི། དེ་ཕ་རོལ་དེ་ལ་རྫི་བུ་ཟེར་གྱི་འདུག་དེ་ནས་ཕར་འུར་འདྲ་པོ་ཅིག་སྡོམ་གང་ཟེར་གྱི་འདུག་དེ་མ་གཏོགས་ཡོན་ཏན་མཐོང་མ་སོང་ལབ་དགོས་རེད། ད་དེ་འདྲས་ཀྱི་སྒྲིབ་བསྡད་ཡོད་རེད། ད་ལས་ཀྱི་སྒྲིབ་པས་སྒྲིབ་བསྡད་ཡོད་རེད། དེ་ནས་ལྷས་བྱིན་གྱིས་སྐྱོན་མ་མཐོང་གི་ཡོད་མ་རེད། ད་བཅོམ་ལྡན་འདས་ག་རེ་གནང་བས་ན་ཡང་ཅིག་ང་ཚོ་ཡིན་ན་མི་ཕལ་པའི་སྐད་ཆ་བཤད་པས་ན་ཟོག་པོ་ཟེར་བ། གཡོ་སྒྱུ་ཅན། རེད་བ། ཅིག་དེ་འདྲས་མ་གཏོགས་མཐོང་གི་ཡོད་མ་རེད། དེ་ཡིན་དུས་ད་ལྷས་བྱིན་དམྱལ་བ་ལ་སྐྱེས་རེད་ཟེར་ལ། དེ་གྲོངས་ནས། གྲོངས་ནས་དམྱལ་བ་སྐྱེས་ཡོང་དུས་ག་ལ་ལྷས་བྱིན་གྱིས་ཤེས་ནས་སངས་རྒྱས་དྲན་པ་རེད་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས། ཨོ་སངས་རྒྱས་ད་དངོས་གནས་ངས་ནོར་བཞག་ཟེར་སྦྱོར་བ། ངས་ནོར་བཞག་ད་སངས་རྒྱས་ཀྱི་ཟེར་དེ་སངས་རྒྱས་ཀྱིས་མཁྱེན་ཟེར་ཅིག་གི་བློ་ལ་ཤར་བ་རེད་ཟེར། དྲན་པ་རེད་ཟེར། དྲན་པ་ལ་བརྟེན་ནས་ངན་སོང་ནས་ཐར་ནས། སངས་རྒྱས་དྲན་པའི་ཕན་ཡོན་རེད་ད། དེ་འདྲ་ཅིག་དྲན་ཐུབ་ཀྱི་ཡོད་ན། རེད་བ། དཀའ་ངལ་འཕྲད་པའི་སྐབས་ལ་དྲན་ཐུབ་ཀྱི་ཡོད་ན། ཁ་ཞེ་གཉིས་མེད་ཆགས་འདུག་རེད་བ། ད་ལྟ་ང་ཚོ་སྐྱིད་པོ་དང་དེ་འདྲ་ཅིག་འཚོ་བའི་མཐུན་རྐྱེན་ཡོད་དུས་དྲན་ཐུབ་ཡ་དེ་དྲན་པས་ན་དེ་ག་ཟེར། ད་ཅིག་ག་རེ་ཟེར་བ་རེད། གནད་མེད་པ་ཅིག་དྲན་ཐུབ་ཀྱི་ཡོད་མ་རེད། ད་དཀའ་ངལ་དངོས་གནས་ངོ་མ་འཕྲད་པའི་སྐབས་ལ་དྲན་པས་ན་དེའི་གི་ཕན་ཡོན་ལ་བརྟེན་ནས་ཐར་གྱི་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་ད་ལྟ་དེ་དཔེ་དེ་ངན་སོང་ལ་མ་སྐྱེས་པ་ཡིན་ན་ཡང་ཟེར། སོ་སོ་ངན་སོང་ལ་མ་སྐྱེས་པ་ཡིན་ན་ཡང་མཚན་ལ་ཡོངས་གྲགས་པས་ཟེར། དེ་བཞིན་གཤེགས་པ་མཚན་ལ་ཡོངས་གྲགས་པས་ལབ་པས་ན་ཅིག་དྲན་པས་ན་ངན་སོང་ལས་ཐར་ཡག་དེ་འདྲས་ཀྱི་ཕན་ཡོན་ཡོད་རེད། ངན་སོང་ལས་ཐར་ཡག་ལ་སོགས་དེ་འདྲས་ཡོང་གི་རེད། ཕྱིན་ཆད་དེ་སྐྱེ་གི་མ་རེད། ཕྱིན་ཆད་ཟེར་དེ་ཕྱིན་ཆད་ལ་ད་ནི་བཅོམ་ལྡན་འདས་དེ་བཞིན་གཤེགས་པ་མཚན་ལ་ཡོངས་གྲགས་པས་དྲན་པའི་གི་ཕན་ཡོན་ལ་བརྟེན་ནས་ཕྱིན་ཆད་ད་ངན་སོང་ལ་མར་མི་སྐྱེ་ཡག་དེ་ནས་རེད་བ། དབུལ་པོ་ཕྱུག་པོར་འགྱུར་ཟེར། ད་དབུལ་པོ་འདྲ་བོ་དཔལ་འབྱོར་དབུལ་ཞིང་ཕོངས་པ་ཅིག་ཡིན་ན། རེད་བ། དེ་ནས་ཕྱུག་པོ་འགྱུར་ཡག་དབུལ་པོ་དཔལ་འབྱོར་འབྱོར་ལྡན་ཆགས་ཡག་ད་དེ་ཚོ་ག་འདྲ་ཡིན་ན་མི་ཤེས་ད། ཇི་ལྟར་ང་ཚོ་བཅོམ་ལྡན་འདས་ཀྱིས་གསུངས་གནང་བྱས་པས་ན་འབྱོར་ལྡན་ཆགས་དགོས་ན་སྦྱིན་པ་གཏང་དགོས་ཡོད་རེད་བ། རེད་བ། འབྱོར་ལྡན། ད་དེ་ང་དེ་འདང་མ་སོང་། དེ་འདང་མ་སོང་། འབྱོར་ལྡན་ཆགས་དགོས་ན་སྦྱིན་པ་གཏང་དགོས་གསུང་གི་ཡོད་རེད་མ་གཏོགས་དེ་འདྲས་ཧ་གོ་མ་སོང་། ཡིན་ནའི་ད་དེ་ཚོ་ཐུན་མོང་གསང་བ་བསམ་གྱིས་མི་ཁྱབ་ང་ཚོ་ཧ་གོ་གི་མི་འདུག་ད་དབུལ་པོ་ཕྱུག་པོ་ག་རེ་ཟེར་དེ། དབུལ་པོ་དེ་ཕྱུག་པོར་འགྱུར་ཡག་དེ་ནས་བཙོན་ཁང་དང་དེ་འདྲས་ལ་ཡང་འཇིག་རྟེན་ཅིག་ཡོད་རེད་བ། ད་འཇིག་རྟེན་ནང་ལོགས་ལ་བཙོན་ཁང་ནང་དུ་འདྲེ་ཚུད་བསྡད་པ་དང་དེ་ནས་འཐབ་རྩོད་ཀྱི་འཇིགས་པ་ལ་སོགས་པ་དེ་ཚོ་གང་ག་ལོ་བདེ་བར་གཤེགས་པ་མཚན་ལ་ཡོངས་གྲགས་པས་དྲན་པ་དང་དེ་ཡིད་ལ་དྲན་པའི་ཐོག་ནས་སྐྱབས་སུ་འགྲོ། ཕྱག་འཚལ་བྱས་པས་ན་སྐྱབས་ཐོབ་ཀྱི་རེད། སྐྱོབ་པར་འགྱུར་རོ། ཕན་ཡོན་མཁྱེན་སོང་ཨ། དེ་བཞིན་གཤེགས་པ་མཚན་ལ་ཡོངས་གྲགས་པས་ལ་ཕྱག་འཚལ་ལོ་ཟེར་ཡག་གི་ཕན་ཡོན་དེ། མཁྱེན་སོང་ངས། དེ་ཡང་ད་འདི་དགོས་རེད། ད་གཉེན་པོ་སྟོབས་བཞི་ཆ་ཚང་ཚང་བ་ཞིག་དགོས་རེད་མ་གཏོགས་དེ་ཙམ་གྱིས་ཁག་པོ་ཡིན་འགྲོ་རོ། དེ་བཞིན་གཤེགས་པ་མཚན་ལ་ཡོངས་གྲགས་པས་ལ་ཕྱག་འཚལ་ལོ་ལབ་པ་ཙམ་མ་ཡིན་པར་སོ་སོ་ལ་དེ་ལ་ཡང་སྐྱབས་སུ་འགྲོ་བའི་སྐྱབས་འགྲོ། སེམས་ཅན་ལ་དམིགས་པའི་སྙིང་བྱང་ཆུབ་ཀྱི་སེམས། རེད་བ། རང་ཉིད་སྐྱེ་བ་མང་པོ་ཅིག་ལ་བསགས་པའི་ལས་ཀྱི་སྒྲིབ་པ་ལ་འགྱོད་སེམས། ཕྱིན་ཆད་ལས་ངན་པ་བྱེད་ཀྱི་མེད་བསམ་པའི་དམ་བཅའ་བརྟན་པོ་ཡོད་པ་སྡོམ་སེམས་དེ་འདྲ་ཡོད་ན་སྐྱོབ་ཐུབ་ཀྱི་ཡོད་རེད། སྐྱོབ་པར་འགྱུར་རོ། དེ་ནས་དེ་བཞིན་གཤེགས་པ་ད་དེའི་གཞུག་གུ་དེ་ལ་བདེ་བར་གཤེགས་པ་གཉིས་པ་དེ། བདེ་གཤེགས་བརྒྱད་ཡོད་རེད་བ། བདེ་གཤེགས་བརྒྱད་གཉིས་པ་དེ་ལ་དེ་བཞིན་གཤེགས་པ་རིན་ཆེན་ཟླ་བ། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ་ཟེར་གྱི་འདུག་བ། རིན་ཆེན་ཟླ་བ་ཟེར་ད་མཚན་ཆ་ཚང་དེ་རེད་ད། དེ་བཞིན་གཤེགས་པ་རིན་ཆེན་ཟླ་བ་པདྨས་རབ་ཏུ་བརྒྱན་པ་མཁས་པ་སེལ་བྱེད་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་རེད། ད་རྗེས་ལ་ཡང་མཚན་ཆ་ཚང་ཅིག་ད་ལྟ་དེ་མདོ་བསྡུས་ནས་གསུངས་འདུག་རིན་ཆེན་ཟླ་བ་ཟེར་ལ་རེད་བ། ད་རིན་ཆེན་ཟླ་བ་ཟེར་འདིའི་འོག་དེ་ལ་དེ་བཞིན་གཤེགས་པ་རིན་ཆེན་ཟླ་བ་པདྨས་རབ་ཏུ་བརྒྱན་པ་མཁས་པ་སེལ་བྱེད་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་ལ་ཆ་ཚང་ཞུས་པས་ན། ད་དེ་གི་མཚན་དེ་བརྗོད་པའི་གི་ཕན་ཡོན་དེ་ག་རེ་ཡོད་ལབ་ན་དེ་འདུག་བྱས་པས་ས། བྱང་ཆུབ་ཀྱི་སེམས་དང་དགེ་བའི་ཆོས་འཕེལ་ཞིང་ལེགས་པའི་བསམ་དོན་ཐམས་ཅད་གྲུབ་ས། ད། དེ་བཞིན་གཤེགས་པ་རིན་ཆེན་ཟླ་བ་དེ་ལ་ཡང་སྐྱབས་འགྲོ་སྔོན་དུ་བཏང་བའི་ཐོག་ནས་ཕྱག་འཚལ་བ་ཡིན་ན། དེ་ནས་རང་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་ཡོད་རེད་བ། ད་བྱང་ཆུབ་ཀྱི་སེམས་ཟེར་དུས་ད་ང་རང་ཚོ་རྒྱུད་ལ་ད་ལྟ་བྱང་ཆུབ་སེམས་འཕེལ་ཡ་ད་གང་མི་འདུག་བྱང་ཆུབ་ཀྱི་སེམས་སྐྱེ་ཡ་གི་ས་བོན་འདྲ་བོ་ཅིག་སྙིང་རྗེ། རེད་བ། བྱང་ཆུབ་སེམས་ཀྱི་རྒྱུ་ག་རེ་རེད། རྩ་བ་འདྲ་བོ་དེ་ག་རེ་རེད། ཉེར་ལེན་རྒྱུ་ག་རེ་རེད་ཟེར་ན་སྙིང་རྗེ་ཆེན་པོ་རེད་བ། སྙིང་རྗེ་སྐྱེ་བར་བྱེད་པ་ལ་དང་པོ་སྙིང་རྗེ་གོ་རིམ་མང་པོ་ཡོད་རེད། ད་དང་པོ་སྙིང་རྗེ། དེ་གི་འབྲས་བུ་བྱང་ཆུབ་ཀྱི་སེམས། འོ་དེ་ཚོ་སྐྱེ་ཡག་གི་ད་ནུས་པ་བཞག་ཡག་ཅིག་བཞག་ཆོག་གི་ཟེར་རེད། དེ་ནས་དགེ་བའི་ཆོས་གོང་ནས་གོང་དུ་འཕེལ་ཞིང་ཟེར། དགེ་བའི་ཆོས་གོང་ནས་གོང་དུ་འཕེལ་ཞིང་ཟེར་དུས་ག་ལ། དགེ་བའི་ཆོས་བསམ་པ་ཡོད་པ་དེ་གོང་འཕེལ་འགྲོ་ཡག་རེད་བ། གོང་ནས་གོང་དུ་འཕེལ་བ་ཟེར་དུས་ང་ཚོ་ཟླ་བ་ཡར་ངོ་བཞིན་ཟེར་གི་རེད་བ། ཟླ་བ་ཡར་ངོ་བཞིན་ཟེར་དུས་མཁྱེན་གི་རེད་བ། ཟླ་བ་ཡར་ངོ་བཞིན་ཟེར་དུས་ཚེས་པ་1་གི་ཟླ་བ་ནས་ཚེས་པ་15འི་ཟླ་བ་བར་དེ་རིམ་པ་རིམ་པ་ཡར་འཕེལ་བྱས་ནས་དེ་ནས་ཚེས་པ་15ལ་ཟླ་བ་ཉ་གང་བ་ཟེར་ཞིག་ཆགས་ཀྱི་འདུག་བ། ཟླ་བ་དཔེ་རིལ་རིལ་ཆགས་ཀྱི་འདུག་སྒོར་མོ་ཆགས་ཀྱི་འདུག་བ། དེ་ནང་བཞིན་བྱས་ནས་དེ་ནས་བདེ་བར་གཤེགས་པ་རིན་ཆེན་ཟླ་བ་དེ་ལ་ཡང་ཕྱག་འཚལ་མཆོད་པ་ཕུལ། དེ་འདྲས་ཀྱི་ག་རེ་ཟེར་བ། སྐྱབས་འགྲོ་སྔོན་དུ་བཏང་བའི་ཐོག་ནས་ཕྱག་འཚལ་བྱས་པས་ན་དགེ་བ་གོང་ནས་གོང་དུ་འཕེལ་འགྲུབ་ཡག་ཡོང་གི་རེད། དེ་ནས་བསམ་པའི་དོན་འགྲུབ་ཡག་དགེ་བ་གོང་ནས་གོང་དུ་འཕེལ་ཡོང་དུས་ག་ལ་ག་རེ་ཡོང་གི་རེད། བསོད་ནམས་བསགས་ཡོང་གི་རེད་བ། བསོད་ནམས་བསགས་ཡོང་དུས་བསམ་དོན་འགྲུབ་ཡག་དེ་ད་གོ་ཆོས་ཉིད་རེད་བ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུང་གི་འདུག་བ། བསོད་ནམས་ཡོད་ན་བསམ་དོན་འགྲུབ་ཡག་ད་ལྟ་ང་རང་ཚོ་བསམ་པ་ནང་བཞིན་མི་འགྲུབ་ཡག་དེ་ག་རེ་རེད་དྲི་བ་སླེབས་པས་ན་བསོད་ནམས་མེད་ཙང་རེད། ང་ཚོ་བསོད་ནམས་བསགས་དགོས་རེད། བསོད་ནམས་བསགས་ཡ་ད་ལྟ་འདི་གསུང་གི་ཡོད་རེད་བ། ད་ལྟའི་དུས་ཚོད་འདི་ལ་བསོད་ནམས་བསགས་པའི་དུས་ཡིན་མ་གཏོགས་བསོད་ནམས་ལོངས་སྤྱད་པའི་དུས་མེད་གསུང་གི་ཡོད་རེད་བ། ང་ཚོ་ད་ལྟ་མིའི་ལུས་རྟེན་ཐོག་ཟ་ཡ་འཐུང་ཡ་དང་ཞེ་པོ་ཅིག་ཡོད་དུས་ཁེ་བཟང་རེད། ཟ་དགོས་རེད། བཏུང་དགོས་རེད་ཟེར་ཡ་ཅིག་འདུག་བ། དེ་ནོར་ཡིན་ས་རེད། བསོད་ནམས་བསགས་དགོས་རེད། བསོད་ནམས་བསགས་པའི་དུས་རེད། རེད་བ། བསོད་ནམས་ལོངས་སྤྱད་པའི་དུས་མ་རེད། བྱས་ཙང་ད་བསོད་ནམས་བསགས་པ་ཡིན་ན་དེ་ལ་ནང་བཞིན་བྱས་ནས་བསམ་དོན་འགྲུབ་ཡ་ཅིག་ཡོང་གི་རེད། དེ་ཡིན་དུས་ད་རིན་ཆེན་ག་རེ་ཟ། བསམ་དོན་ཐམས་ཅད་གྲུབ་ས། སྐྱེ་བའི་སྡུག་བསྔལ་ལས་ཐར་ཟེར། སྐྱེ་བའི་སྡུག་བསྔལ་ག་རེ་རེད། སྐྱེ་བའི་སྡུག་བསྔལ་ལས་ཐར་ཟེར་དུས་ག་ལ་ལས་ཉོན་གྱི་སྐྱེ་བ་ཅིག་ཡོད་རེད་བ། དེ་སྡུག་བསྔལ་དེ་ཐར་འགྲོ་གི་ཡོད་རེད། ད་ལས་ཉོན་གྱི་སྐྱེ་བ་མེད་པ་ཆགས་འགྲོ་གི་ཡོད་རེད། རེད་བ། སྤྱིར་བཏང་ང་ཚོ་སྐྱེ་བ་མེད་པ་ཆགས་ཡ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ན་མ་གཏོགས་ཡོད་མ་རེད་བ། ད་དུང་སངས་རྒྱས་ཀྱི་གོ་འཕང་སྒྲུབ་ན་མ་གཏོགས་སྐྱེ་བ་མེད་པ་ཆགས་མི་འདུག་བ། ཡིན་ན་ཡང་ད་ལྟ་དེ་སྐྱེ་བའི་སྡུག་བསྔལ་ཐར་ཟེར་དུས་ག་ལ་ང་ཚོ་དེ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་ཡོད་བ། ང་ཚོ་མི་ལ། མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་འདུག་བ། མི་ལ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཡོད་རེད་བ། དང་པོ་འགོ་བཙུགས་མཁན་དེ་སྐྱེ་བའི་སྡུག་བསྔལ་གྱིས་བཟོ་གི་ཡོད་རེད་བ། སྐྱེས་ནས་ང་ཚོ་ཡོང་གི་ཡོད་རེད་བ། རེད་བ། ཡང་ང་ཚོ་ནམ་རྒྱུན་ཁ་སྐད་ག་རེ་བཤད་ན་མ་བྱས་དགོས་བྱས་དེ་བྱས་ནས་དེ་བྱུང་སོང་ཟེར་གྱི་ཡོད་རེད་བ། རེད་བ། འགོ་བཙུགས་ས་འདྲ་བོ་དེ་སྐྱེས་ནས་ང་ཚོ་དེ་ནས་ན་བ་དང་རྒ་བ་དང་འཆི་བ་དེ་ཚོ་ཡོང་གི་ཡོད་རེད་བ། བྱས་ཙང་སྐྱེ་བའི་སྡུག་བསྔལ་ལས་ཐར་གྱི་རེད། ཕན་ཡོན་གཅིག་རེད་བ། དེ་ནས་བུད་མེད་ཀྱི་སྐྱེ་སྒོ་གཅོད་ཟེར། བུད་མེད་ཀྱི་སྐྱེ་སྒོ་གཅོད་ཟེར། ད་ག་ལ། དེ་ཚོ་ཕྱི་རྒྱལ་དེ་ཚོ་ཡིན་ན་དགག་པ་རྒྱག་གི་ར། བུད་མེད་སྐྱེ་སྒོ་གཅོད་ཟེར་དུས་ག་ཟེར་བ་རེད་ཟེར་ར། བུད་མེད་ཐོབ་ཐང་གཅིག་པ་རེད་མི་འདུག་ཟེར་གི་ར། བུད་མེད་ཀྱི་སྐྱེ་སྒོ་གཅོད་ཟེར་དུས་ད་ག་ལ་བར་ད། སྐྱེ་བ་ནས་སྐྱེ་བ། ང་རང་ཚོ་ད་ལྟ་ང་རང་ཚོ་སྐྱེ་བ་སྔོན་མ་ནས་བརྩིས་པས་ན་ང་ཚོ་བུ་དང་བུ་མོ་དང་གང་བྱུང་མང་བྱུང་གི་སྐྱེ་བ་ལེན་ཡོད་རེད་བ། སྐྱེ་བ་བླངས་པ་འདི་ཡོད་རེད་འདི་ཡོད་མ་རེད་ཟེར་ཡོད་མ་རེད་བ། ཡ་བུའི་སྐྱེ་བ་ད་བུ་དང་བུད་མེད་དང་རེད་བ། སེམས་ཅན་གྱི་དུད་འགྲོ་གི་སྐྱེ་བ་བླངས་པ་གྲངས་མེད་པ་རེད་བ། ད་མ་འོངས་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། མ་འོངས་པའི་སྐད་ཆ་བཤད་ཡོང་དུས་མ་འོངས་པ་བུད་མེད་སྐྱེ་བ་ལེན་གྱི་མེད་ཟེར་བ་ད། སྐྱེ་བ་ལེན་གྱི་མེད་ཟེར། བུའི་སྐྱེ་བ་ལེན་གྱི་ཡིན་ཟེར་དེ། བུ་ཡང་དཔེ་དེ་རྣམ་སྨིན་གྱི་ཡོན་ཏན་བརྒྱད་ལྡན་གྱི་སྐྱེ་བ་ལེན་གྱི་ཡིན་ཟེར་རེད་བ། ཆོས་སྒྲུབ་པའི་གི་རྐྱེན་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་གྱི་སྐྱེ་བ་ལེན་གྱི་ཡིན་མ་གཏོགས་བུད་མེད་སྐྱེ་བ་ལེན་གྱི་མེད་ཟེར། རྩེད་མོ་རྩེ་དེ་འདྲ་ཡིན་ས་མ་རེད། བུད་མེད་ཀྱི་སྐྱེ་སྒོ་གཅོད་ཟེར། འཆི་བྱེད་ཀྱི་གནོད་པ་དང་མྱ་ངན་གྱི་སྡུག་བསྔལ་ཚེར་མ་གདོན་ལ་སོགས་པ་ཐམས་ཅད་ཞི་ཟེར། ད་འདི་ཚོ་དེ་རེད་ཤག་རེད་བ་ཡ། སྐྱེ་བའི་སྡུག་བསྔལ་ལས་ཐར་འགྲོ་གི་ཡོད་རེད། བུད་མེད་ཀྱི་སྐྱེ་སྒོ་གཅོད་ཀྱི་ཡོད་རེད། དེ་ནས་སྐྱེ་བ་མེད་པ་ཡིན་ན་འཆི་བའི་སྡུག་བསྔལ་ལས་ཐར་འགྲོ་གི་རེད་བ། འོ་ད་དེ་བདེ་བར་གཤེགས་པ་གཉིས་པ་དེ་གི་མཚན་བརྗོད་པའི་ཕྱག་འཚལ་བའི་ཕན་ཡོན་དེ། མཁྱེན་སོང་། དེ་འདྲའི་ཕན་ཡོན་ཡོད་ཙང་ད་ལྟ་འདི་རླུང་རྟ་བླ་མ་རིན་པོ་ཆེ་གིས་སངས་རྒྱས་35་ལ་ཕྱག་འཚལ་བའི་རྗེས་ལ་བདེ་བར་གཤེགས་པ་བརྒྱད་ཟེར་ཅིག་སྨོས་ཡ་འདུག་འོ་དེ་སྔོན་གྱི་ཕྱག་སྲོལ་དེ་འདྲས་འདུག་བདེ་བར་གཤེགས་པ་སྤྱིར་བཏང་ལྟུང་བཤགས་ནང་ལོགས་ལ་ཡི་དམ་སངས་རྒྱས་35་མ་གཏོགས་ཡོད་མ་རེད། དེའི་སྒང་ལ་ད་ལྟུང་བཤགས་དང་ཉམས་ལེན་ལྟུང་བཤགས་ཀྱི་ཐོག་ཅིག་གི་བཤགས་པ་བྱེད་ཡ་གི་བཤགས་པ་ད་སྡིག་བཤགས་བྱེད་པའི་སྐབས་སུ་བདེ་བར་གཤེགས་པ་བརྒྱད་ཁ་འདོན་བྱས་ནས། ལྟུང་བཤགས་ཀྱི་ལྷ་35འི་རྗེས་ལ་བདེ་བར་གཤེགས་པ་བརྒྱད་ཀྱི་མཚན་དེ་སྨོས་ནས་དེ་ནས་མར་ལྟུང་བཤགས་འདོན་ཡ་ཅིག་ཕྱག་སྲོལ་ཅིག་འདུག་འོ་འདི་འདྲས་གསུང་གི་ཡོད་རེད། ད་ཕན་ཡོན་དེ་འདྲས་ཡོད་ཙང་དེ་འདྲས་གསུང་གི་ཡོད་རེད་བ། ད་དེ་རེད། དེ་ནས་དེ་ཞུ་གོ་ད་ལ་ག་རེ་རེད། བདེ་བར་གཤེགས་པ་གསུམ་པ་དེ། གསུམ་པ་དེ་རྒྱབ་ལོགས་དེ་འདུག་བ། གསུམ་པ་དེ། བདེ་བར་གཤེགས་པ་དེ་བཞིན་གཤེགས་པ་སྲིད་གསུམ་དྲི་མེད་རིན་ཆེན་རྣམས་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་ལོ། ད་དེ་ཞུ་གོ་ལ་སྲིད་གསུམ་དྲི་མེད་ཟེར་དུས་རྟགས་རྒྱབ་ཏོ། སྲིད་གསུམ་དྲི་མེད། འདུག་ག་སྲིད་གསུམ་དྲི་མེད། ད་དེའི་མཚན་ཆ་ཚང་འདྲ་རེད་རོ། དེ་བཞིན་གཤེགས་པ་སྲིད་གསུམ་དྲི་མེད་རིན་ཆེན་སྣང་བ་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་ལོ། ཁོ་རང་གཏོང་དེའི་ནང་ལོགས་ལ། སྨན་བླ་མདོ་ཆོག་ནང་མཚན་ལ་དེ་འདྲ་ཡོད་རེད། ཆ་ཚང་ཅིག་ད་ལྟ་བསྡུས་ནས་མདོར་བསྡུས་ནས་གསུངས་འདུག་ད། དེ་བཞིན་གཤེགས་པ་སྲིད་གསུམ་དྲི་མེད་རིན་ཆེན་སྣང་བ་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་ལོ་ཟེར་ཡ་གི་མཚན་འདི་གི་བརྗོད་པའི་གི་ཕན་ཡོན་ག་རེ་ཡོད་རེད་ལབ་ཡོད་ན། ཚེ་ཐུང་བའི་སྒྲིབ་པ་བྱང་ནས་ཚེ་རིང་ཞིང་ནད་དང་དུས་མ་ཡིན་པའི་འཆི་བས་མི་ཚུགས་ས། ང་ཚོ་ཚེ་ཐུང་བའི་གི་སྒྲིབ་པ་བྱང་ལབ་དུས་ང་རང་ཚོ་རེད་བ། ཚེ་རིང་བ་དང་ཚེ་ཐུང་བ་ཟེར་ཡ་དེ་ག་འདྲ་ཡོང་གི་ཡོད་རེད་ལབ་ན། ཚེ་ཐུང་བ་ཟེར་དུས་ག་ལ་ག་འདྲ་ཡོང་གི་ལབ་ན། ང་ཚོ་སྐྱེ་བ་སྔ་མ་ནས་སེམས་ཅན་གྱི་སྲོག་མང་པོ་བཅད་པས་ན། སེམས་ཅན་གྱི་སྲོག་མང་པོ་བཅད་པའི་སྒྲིབ་པ་ཡོང་གི་རེད་བ། ད་དེ་སེམས་ཅན་གྱི་སྲོག་མང་པོ་བཅད་པ་ལ་བརྟེན་ནས་ང་ཚོ་ཚེ་དེ་ད་ལྟའི་གི་ལུས་རྟེན་འདི་ལ་ཚེ་ཐུང་ཐུང་ཆགས་འགྲོ་གི་ཡོད་རེད། ག་འདྲ་རེད། ཚེ་ཐུང་ཐུང་ཆགས་ཡ་དེ་ཕ་གི་གི་གང་ཟག་གཅིག་ད་སེམས་ཅན་གཅིག་གི་རྣམ་ཤེས་དང་ལུས་གཉིས་ཁ་ཁ་གནས་པའི་རིང་དེ་གནས་ཡ་ཡོད་བསྡད་པ་དེ་གནས་ཡ་མེད་པ་བཟོས་ཡོང་དུས་ཚེ་ཐུང་ཐུང་བཟོས་རེད་བ། སོ་སོ་གི་བཟོས་རེད་བ། ཕ་རོལ་པོ་ཚེ་དེ་ཐུང་ཐུང་བཟོས་རེད་བ། ཐུང་ཐུང་བཟོས་པ་ལ་བརྟེན་ནས་ང་ཚོ་ལ་ཡང་འབྲས་བུ་དེ་ཚེ་ཐུང་ཐུང་ཅིག་མ་གཏོགས་ཡོང་གི་ཡོད་མ་རེད། དེ་ཡིན་དུས་ད་ལྟ་ང་ཚོ་གི་སྐྱེ་བ་མང་པོ་ཅིག་ལ་སེམས་ཅན་གྱི་སྲོག་མང་པོ་བཅད་ཡོད་རེད་བ། སེམས་ཅན་གྱི་ཚེ་མང་པོ་ཅིག་འཕྲོག་ཡོད་རེད། འཕྲོག་པ་དེ་གི་འབྲས་བུ་སོ་སོ་ལ་ག་རེ་ཡོང་གི་རེད། ཚེ་ཐུང་ཐུང་ཡོང་གི་རེད། ད་དེའི་སྒྲིབ་པ་མ་བྱང་པ་ཡིན་ན་ཚེ་ཐུང་ཐུང་ཡོང་ཡ་ཅིག་ཡོང་གི་རེད་བ། ད་བྱས་ཙང་དེ་བཞིན་གཤེགས་པ་སྲིད་གསུམ་དྲི་མེད་རིན་ཆེན་སྣང་བ་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་ལོ་ཟེར་ལབ་ཡོད་ན་ཚེ་ཐུང་བའི་སྒྲིབ་པ་བྱང་། ཚེ་ཐུང་བའི་སྒྲིབ་པ་བྱང་ཟེར་ན་སྲོག་གཅོད་ཀྱི་སྒྲིབ་པ་དེ་ཚོ་བྱང་འགྲོ་ཡ། རེད་བ། དེ་ནས་ཚེ་རིང་ཞིང་། རེད་བ། སོ་སོ་ཚེ་རིང་པོ། དེ་ནས་ཚེ་རིང་བ་ཙམ་མ་ཟད་ནད་མེད་པ། ཚེ་རིང་པོ་ཡིན་ན་ཡང་ནད་མནར་དེ་ནི་ཕན་ཐོགས་མ་སོང་བ། རེད་བ། མི་ཚེ་ཁོ་རང་ཚེ་གཅིག་གི་ནད་ཀྱིས་མནར་བྱས་ནས་ཚེ་དགུང་ལོ་80 90བསྡད་པ་ནི་ཧང་སང་མ་སོང་ཡ། ནད་ཀྱིས་མནར་དེ་ནི་ང་ཚོ་རང་དོན་སྒྲུབ་ཐུབ་མ་རེད། གཞན་དོན་སྒྲུབ་ཐུབ་མ་རེད། རེད་བ། ང་ཚོ་དེ་གཞན་དོན་སྒྲུབ་ཡ་ཡིན་ནའི་འདྲ། རང་དོན་སྒྲུབ་ཡ་ཡིན་ནའི་འདྲ། ནད་མེད་ཚེ་རིང་ཞིག་དགོས་ཀྱི་རེད་བ། ནད་མེད་པ་ཚེ་རིང་དེ་ང་ཚོ་སྨོན་ལམ་རྒྱག་ཡ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ དེ་འདྲ་བའི་བདེ་བར་གཤེགས་པ་སྲིད་མཚམས་དྲི་མེད་རིན་ཆེན་སྣང་བ་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་ལོ་ཟེར་ཡག་གི་ཕན་ཡོན་གཅིག་ལ་ཚེ་རིང་བྱས། ནད་མེད་པ་བྱས། དུས་མ་ཡིན་པའི་འཆི་བས་མི་ཚུགས་པ་བྱས། དུས་མ་ཡིན་པའི་འཆི་བ་ཟེར་དུས་ག་རེ། སོ་སོ་གི་སྐྱེ་བ་སྔོན་མ་གི་ལས་བསགས་བཞག་ཆོག་དེ་གི་འབྲས་བུ་དེ་ཏག་ཏག་བསྡད་མ་ཐུབ་པ་ང་ཚོ་ཤི་འགྲོ་གི་རེད། རེད་བ། དུས་མ་ཡིན་པའི་འཆི་རྐྱེན་བྱས་ཟེར་དུས་ག་ལ་རྐྱེན་གཞན་གྱི་སྟོབས་ཀྱིས་འཆི་འགྲོ་ཡ་དེ་འདྲ་ཡོང་གི་རེད། ཚེ་ལྷག་བཞག་ཟེར་ཡ་དེ་འདྲ་ཡོང་གི་འདུག་ང་ཚོ་གཅིག་གིས་རྩིས་ལ་རྩིས་རྒྱག་ཡོང་དུས་ག་ལ་ཚེ་ལྷག་བཞག་ཚེ་ཟད་མི་འདུག་ཟེར་ཡ་བཟོ་རེད། དེ་འདྲའི་མང་པོ་ཞིག་ཡོང་གི་འདུག་གནས་དུས་སྐྱེ་བ་སྔོན་མ་གི་ལས་ཀྱིས་འཕངས་པ་དེ་ག་རང་བསྡད་ཐུབ་ཡ། རེད་བ། འཁོར་བ་ནས་སྐྱེས་ཚར་བའི་རྗེས་ལ་ཚེ་འདི་ཏག་ཏག་གནས་ཐུབ་ཡ་ཅིག་དུས་མ་ཡིན་པའི་འཆི་བས་མི་ཚུགས་པ། དེ་ད་ཕན་ཡོན་གཅིག་དེ་རེད་ད། དུས་མ་ཡིན་པའི་འཆི་བ་མི་ཚུགས་པ། དུས་མ་ཡིན་པའི་འཆི་བ་མི་ཚུགས་པ། དབུལ་པོར་སྐྱེ་བའི་ལས་སྒྲིབ་བྱང་ནས་དཔལ་འབྱོར་ཕུན་སུམ་ཚོགས་པ་ཐོབ། རེད་བ། ད་དབུལ་པོར་སྐྱེ་བའི་ལས་སྒྲིབ་བྱང་ནས་ཟེར་དུས་ག་ལ་ད་ད་གིན་སྔོན་ལ་ཅིག་འགྲོ་སོང་། དབུལ་པོར་ཟེར་དུས་ག་ལ་ག་རེ་རེད། སེར་སྣ་བྱས་པ། དབུལ་པོ་སྐྱེ་ཡ་དེ་ག་རེ་རེད། ང་ཚོ་འབྱོར་ལྡན་སྐྱེ་ཡ་དེ་སྦྱིན་པ་བཏང་ནས་ཡོང་གི་ཡོད་རེད། དབུལ་པོ་སྐྱེ་ཡ་དེ་སེར་སྣ་བྱས་ཡོང་གི་ཡོད་རེད། ད་སྐྱེ་བ་མང་པོ་ཅིག་ལ་ང་ཚོ་སེར་སྣ་བྱས་ཡོད་རེད། དཔལ་འབྱོར་ལོངས་སྤྱོད་གཞན་ལ་སྤྲད་མ་ནུས། རང་གིས་ཟ་མ་ནུས། རེད་བ། རང་གིས་ལོངས་སྤྱད་མ་ནུས། གཞན་ལ་སྤྲད་མ་ནུས། དེ་འདྲའི་འོ་ཙམ་བྱས་ན་ཕུང་པོ་མཉམ་དུ་མེ་སྲེག་རྒྱག་བྱས་ཅིག་མ་གཏོགས་ཡོད་མ་རེད། དེ་འདྲའི་ཆགས་ཡོང་དུས་ད་དེ་འདྲའི་གི་སྐྱེ་བ་མང་པོ་ཅིག་ལ་ལས་ཀྱི་དབུལ་པོ་སེར་སྣ་བྱས་པའི་སྒྲིབ་པ་ཅིག་ཡོད་རེད། དེ་ཚོ་ཕར་བྱང་ནས་དེ་ནས་ཅིག་དཔལ་འབྱོར་ཕུན་སུམ་ཚོགས་པ་ཐོབ་ཡ། རེད་བ་ཡ། དཔལ་འབྱོར་ཕུན་སུམ་ཚོགས་པ་ཐོབ་པ་དེ་འདྲ་ཡོང་གི་རེད། དེ་ནས་འཐབ་རྩོད་བྱེད་པ་རྣམས་ཀྱིས་གནོད་སེམས་ཞི་ནས་བྱམས་པ་ལ་གནས་ཀྱི་རེད་ཟེར། དེ་ནས་སོ་སོ་ལ་ཡ། བདེ་བར་གཤེགས་པ་སྲིད་མཚམས་དྲི་མེད་རིན་ཆེན་སྣང་བ་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་ལོ་ཟེར་སྙིང་ཁོང་རུས་པའི་གཏིང་ནས་ད་ལྟ་གཅིག་གིས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཕྱག་འཚལ་བ་ཡིན་ན། རེད་བ། དེ་ནས་སོ་སོ་ལ་འཐབ་རྩོད་བྱེད་དགོས་བསམ་པའི་མི་གནོད་སེམས་ཡོད་དེ་ཉིད་ཅིག་ཡིན་ན་ཡང་། ཕ་རོལ་པོ་གཞན་གཅིག་གིས་གནོད་སེམས་བྱེད་དེ་ཉིད་ཅིག་ཡིན་ན་གནོད་སེམས་དེ་ལོག་ནས་བྱམས་པ་ལ་གནས་པ་ཨ་ཙི་ཡག་པོ་འདུག་ཟེར་ཡ་ཅིག་ཡོད་རེད་བ། གནོད་སེམས་ལ་གནས་ནས། ག་ས་གནོད་སེམས་དེ་ཞི་ནས་བྱམས་པ་ལ་གནས་ཡ་དེ་འདྲ་ཡོང་གི་རེད། དཔེར་ན་ང་ཚོ་འདི་འདྲ་ཡོད་རེད་བ་ཡ། དཔེར་ན་མི་གཅིག་གིས་སེམས་ཅན་ཐམས་ཅད་ལ་ཕར་བརྩེ་བ་དང་བྱམས་པ་བསྒོམས་པས་ན། ཕ་རོལ་པོ་གདོན་ལ་སོགས་པ་དེ་ཚོ་གིས་གནོད་སེམས་སྐྱེས་པས་ན་ཡང་ད་དེ་ཚོ་གདོན་དང་བགེགས་དང་ད་གདོན་འདྲེ་རིགས་དེ་ཚོ་ལ་ཡང་འདྲེ་རིགས་དེ་ཚོ་ལ་ཡང་མང་པོ་ཞིག་མངོན་ཤེས་ཡོང་གི་འདུག་བ། མངོན་ཤེས་འདྲ་པོ་ཅིག་གཞན་གྱི་བསམ་བློ་ཏོག་ཙམ་ཁ་ཐུག་ཁ་ཐུག་ཤེས་ཐུབ་པའི་མངོན་ཤེས་ཡོད་དེ་ཡ་དེ་འདྲ་ཡོད་རེད་བ། དེ་འདྲ་ཡོད་དུས་ཁོ་ཚོ་གིས་བསམ་གྱི་ཡོད་རེད། ད་ངས་ཁོ་ལ་གནོད་འཚེ་སྐྱེལ་གྱི་ཡོད། གནོད་སེམས་སྐྱེས་སོང་། གནོད་པ་སྐྱེལ་ཡག་གི་བསམ་བློ་སྐྱེས་སོང་། ཡིན་ནའི་གནོད་སེམས་སྐྱེལ་ན་འགྲིག་གི་འདུག་མི་འདུག་བསམ་བློ་བཏང་ཡོང་དུས་གནོད་སེམས་སྐྱེལ་ན་འགྲིག་གི་མེད་པ་དེ་ཕ་རོལ་པོ་ང་ལ་ཡ་བསམ་བློ་བཏང་གི་འདུག་ང་བདེ་བ་བདེ་ན་སྡུག་བསྔལ་འཕྲད་ན་བསམ་པའི་བློ་སྐྱེས་བསྡད་པ་དེ་བསམ་པས་ན་ཁོ་ལམ་སང་གནོད་པ་ཞིག་ཞུ་གི་རེད་བ། འོ་ངས་གནོད་པ་སྐྱེལ་ན་འགྲིག་གི་མི་འདུག་ཁོས་ང་ལ་བསམ་བློ་བཏང་གི་འདུག་ཟེར་གྱི་ཡོད་རེད་བ། དེ་འདྲས་ཅིག་བསམ་བློ་བཏང་གི་འདུག་དེ་ནས་ངས་གནོད་པ་སྐྱེལ་ན་ད་ག་བ་ག་བ་གནོད་པ་སྐྱེལ་ཡ་དེ་རུང་གི་མི་འདུག་བྱས་ནས་གནོད་སེམས་ལོག་ནས་དེ་ནས་ཁོ་རང་ཡང་སྐྱིད་པོ་ཡོང་བ་ཤོག་བསམ་བསམ་བློ་ཕྱི་མ་ཅིག་སླེབས་ཀྱི་རེད་བ། དེ་ནང་བཞིན་བྱས་ནས་བདེ་བར་གཤེགས་པ་སྲིད་མཚམས་དྲི་མེད་རིན་ཆེན་སྣང་བ་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་བ་འདི་གིས་ཕ་རོལ་པོ་གནོད་སེམས་གང་ག་ཞི་འགྲོ་གི་རེད་ཟེར་ལ་རེད། རེད་བ། ཕ་རོལ་པོ་བྱམས་པ་ལ་གནས་ཀྱི་རེད་ཟེར་ལ་རེད། ད་བདེ་བ་དེ་འདུག་བྱམས་པ། འོ་ད་འདི་ཕན་ཡོན་གཅིག་དེ་རེད། ད་བདེ་གཤེགས་གཉིས་པ་དེ། བདེ་བར་གཤེགས་པ་གཉིས་པ་གི་ད་མཚན་བརྗོད་པའི་གི་ཕན་ཡོན་འདི་རེད། ད་དེའི་གཞུག་གུ་དེ་ལ་བདེ་བར་གཤེགས་པ་གསུམ་པ་དེ། མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། དེ་ན་འདུ་བས་མྱ་ངན་མེད་མཆོག་དཔལ། མྱ་ངན་མེད། བཞི་པ་རེད། འོ་བཞི་པ། འོ་བཞི་པ། བཞི་པ་དེ་མྱ་ངན་མེད་ཟེར་འདུག་མྱ་ངན་མེད་ལབ་དུས་ག་ལ་ད་ཁོ་རང་མཚན་ཆ་ཚང་ཞུས་པས་ན་དེ་བཞིན་གཤེགས་པ་མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ་ཟེར་ལ་རེད། ད་དེ་མཚན་ཆ་ཚང་རྗེས་ལ་རེད་བ། ཁྱེད་རང་ཚོ་དེ་སྲིད་ན་སྨན་བླ་བདེ་གཤེགས་བརྒྱད་ཟེར་བརྗོད་རོགས། དེ་གཅིག་ང་ཚོ་ཞལ་ཐང་མང་པོ་འདུག་བ། དེ་འདྲ་བྱས་དེ་གི་མཚན་དེ་ག་རེ་རེད་ཟེར། མཚན་ཆ་ཚང་ཕ་གི་ཡོད་རེད། རེད་བ། ང་ཚོ་ཚིག་མཛོད་ནང་བལྟས་ནས་རྙེད་ཀྱི་འདུག་བ། ཚིག་མཛོད་ནང་བལྟས་ནས་འདྲ་འདུག་ཨ་ནི་གཅིག་གི་ཞལ་འདོན་ཡོད་རེད། ད་ལྟ་དེ་སྨན་བླ་མཆོག་ལྡན་མ་ཟེར་བརྗོད་རེད། དེ་ནང་བལྟས་པ་ན་ཧ་གོ་གི་རེད། སྨན་བླ་མཆོག་ལྡན་མ། སྨན་བླ་མདོ་ཆོག་ཟེར་དུས་སངས་རྒྱས་གསུངས་བཞག་པ་ཅིག་རེད་རོ། དེ་གི་ཡང་བསྡུས་པ་སྨན་བླ་མཆོག་ལྡན་མ་ཟེར་བརྗོད་རེད། འོ་དེ་ན་ཟེར་བས་ན་མཁྱེན་གྱི་རེད། དེ་བྱས། མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ་ཟེར་གི་ཕན་ཡོན་ལ་ག་རེ་འདུག་ལབ་པས་ན། མྱ་ངན་སྡུག་བསྔལ་ཐམས་ཅད་ཞི་ཞིང་། ག་རེ་ཟ། མྱ་ངན་སྡུག་བསྔལ་ཐམས་ཅད་ཞི་ཞིང་ཚེ་རིང་། དབུལ་བ་མུན་ནག་ལས་ཐར། དབུལ་ཕོངས་ཞི་ནས་འབྱོར་པ་ཆེན་པོ་ཐོབ། གནོད་སྦྱིན་སྲིན་པོ་སོགས་ཀྱི་གདོན་གྱིས་མི་ཚུགས་པ་ཐམས་ཅད་ལས་ཐར་བར་འགྱུར་རོ་གསུངས་ཤག་ད། ད་རེད་བ། མྱ་ངན་སྡུག་བསྔལ་ཐམས་ཅད་ལས་ཞི་ཟེར་དུས་ང་ཚོ་མྱ་ངན་ལབ་དུས་སེམས་ཡིད་མུག་པ་རེད་བ། སེམས་མ་སྐྱིད་པ་དེ་རེད་བ། མྱ་ངན་ཟེར་དུས་མྱ་ངན་ཟེར་དུས་སེམས་མ་སྐྱིད་པ་རེད་བ། ད་ང་ཚོ་སྡུག་བསྔལ་དེ་ལ་སེམས་ཀྱི་སྡུག་བསྔལ་དང་ལུས་སེམས་གཉིས་ཀྱི་སྡུག་བསྔལ་དགོས་རེད་བ། ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་དེ་ཐམས་ཅད་ཕར་ཞི་བ་རེད་བ། དེ་ནས་ཚེ་རིང་པོ། དེ་ནས་དབུལ་བ་མུན་ནག་ལས་ཐར། དབུལ་བ་ཟེར་དུས་དབུལ་བ་རེད་བ། དམྱལ་བ་མུན་ནག་ལས་ཐར། དམྱལ་བ་ཟེར་དེ་ང་ཚོ་ངན་སོང་གསུམ་ཡོད་བ། དམྱལ་བ་ཡི་དྭགས་དུད་འགྲོ་གསུམ། དེའི་ནང་ད་དམྱལ་བ་ལས་ཐར་འགྲོ་ཡ། ད་དམྱལ་བ་ལས་མི་སྐྱེ་ཡ། ད་ག་ད་དམྱལ་བའི་གནས་ལ་མི་ལྷུང་ཡ། དེ་འདྲ་ཡོང་གི་རེད། དེ་ནས་དབུལ་ཕོངས་ཞི་ནས་འབྱོར་ལྡན་འབྱོར་བ་ཆེན་པོ་ཐོབ་ཟེར། ད་ད་རེད། ད་དབུལ་ཞིང་ཕོངས་པ། དབུལ་ཞིང་ཕོངས་པ་ལབ་དུས་ང་ཚོ་དེ་རེད་བ་ཡ། འཚོ་བས་ཕོངས་པ། རེད་བ། རང་གི་འཚོ་བས་ཕོངས་ན་དབུལ་ཞིང་ཕོངས་པ། དབུལ་ཞིང་ཕོངས་པ་ཟེར་གྱི་རེད་བ། དབུལ་ཞིང་ཕོངས་པ་ཟེར་དུས་ག་ལ་འཚོ་བས་ཕོངས་པ་དེ་འདྲ་ལས་ཐར་ནས་འབྱོར་པ་ཆེན་པོ་ཐོབ། དེ་ནས་གནོད་སྦྱིན་དང་སྲིན་པོ་སོགས་ཀྱི་གདོན་གྱིས་མི་ཚུགས་པ་ཐམས་ཅད་ལས་ཐར་བར་འགྱུར་རོ་ཟེར། དེ་ནས་གང་ཟག་ཕ་རོལ་པོ་གནོད་སྦྱིན་ཟེར་གི་ད་ག་རེ་ད་གནོད་སྦྱིན་ཟེར་དུས་ག་ལ་ལྷ་གི་རིགས་ཅིག་ཡིན་ཟེར་བ། ལྷ་རིགས་ཅིག་རེད་པས། གནོད་སྦྱིན་ཟེར་དོ། གནོད་སྦྱིན་ཟེར་ད། གནོད་སྦྱིན་གྱི་རིགས་ཟེར་དུས་ལྷ་རིགས་རེད་པས། ལྷ་གི་རིགས་ཅིག་ཡིན་ས་རེད། ད་ཅིག་གིས་གཞན་ལ་ཡང་གནོད་པ་སྐྱེལ་མཁན་འདྲ་བོ། འདྲེ་གི་སོགས་ཕྱོགས་གཅིག་མིན་འགྲོ། གནོད་སྦྱིན་ལ་སོགས་པ་དེ་ཚོ་བསམ་བློ་ངན་པ་ཡོད་ན་དེ་ཚོ་ཐམས་ཅད་ལས་ཐར་ཡག་རེད་བ། འདི་ནས་སྲིན་པོ་ཟེར་དུས་ག་རེ་རེད། སྲིན་པོ་ཟེར་དུས་མི་ཟ་མཁན་རེད་བ། སྲིན་པོ། སྲིན་པོ་ཟེར་ཡག་གི་མི་ཟ་མཁན། མི་ཤ་ཟ་མཁན་འདྲ་བོ་སྲིན་པོ་ཟེར་རོ། དེ་ཚོ་གི་གནོད་གཟུགས་ད་གདོན་གྱི་གནོད་པ་ཐམས་ཅད་ལས་ཐར་བར་འགྱུར་རོ་ཟེར། ད་དེ་ལྔ་པ་འདི་རེད་བ། བཞི་པ་འདི་རེད་བ། བཞི་པ་དེ་བྱས། དེ་ནས་ལྔ་པ་དེ་རྟགས་རྒྱབ་བཞག་པ་དེ་ག་རེ་འདུག་ཆོས་གྲགས་རྒྱ་མཚོ། འདུག་གས། ཆོས་གྲགས་རྒྱ་མཚོ་ཟེར་དོ། ད་དེ་མཚན་ཁོ་རང་ཆ་ཚང་བཤད་འདི་འདི་རེད། དེ་བཞིན་གཤེགས་པ་ཆོས་གྲགས་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ་ཟེར་རེད། ད་ཆོས་གྲགས་རྒྱ་མཚོའི་དབྱངས། དེའི་ནང་ལོགས་ལ་ཆོས་གྲགས་རྒྱ་མཚོ་ཟེར་མ་གཏོགས་མི་འདུག་ད་དེ་གི་མཚན་དེ་ཕན་ཡོན་ག་རེ་ཡོད་རེད་ལབ་ན། ལོག་ལྟའི་སྒྲིབ་པ་དག་ནས་ཡང་དག་པའི་ལྟ་བ་དང་ལྡན་ཟེར། ད་བདེ་བར་གཤེགས་པ་ཆོས་གྲགས་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ་ཟེར་གྱི་མཚན་བརྗོད་པ་དང་ཕྱག་འཚལ་བའི་ཕན་ཡོན་འདི་ལ་ལོག་ལྟ་ཟེར་དུས་ག་རེ་རེད། ལོག་ལྟ། ལས་རྒྱུ་འབྲས་མི་འདུག་ཟེར་གྱི། སྐྱེ་བ་སྔ་ཕྱི་མི་འདུག་ཟེར་གྱི་ལོག་ལྟ་ཡོད་རེད་བ། ལོག་པར་ལྟ་བ་ཟེར་དུས་ལོག་ལྟ། སྐྱེ་བ་སྔ་ཕྱི་མི་འདུག་ལས་རྒྱུ་འབྲས་མི་འདུག་བསམ་པའི་གི་ལོག་ལྟ་ཕར། ལོག་ལྟ་དེ་ཕར་བསལ་ནས། དེ་ནས་ལས་རྒྱུ་འབྲས་འདུག་སྐྱེ་བ་སྔ་ཕྱི་འདུག་སྐྱེ་བ་སྔ་མ་ཡོད་རེད། ཕྱི་མ་ཡོད་རེད། སྐྱེ་བ་སྔ་མ་སྒྲུབ་ཡག་གི་རིགས་པ་དེ་ཚོ་སྒྲུབ། རེད་བ། སྐྱེ་བ་སྔ་མ་སྒྲུབ། སྐྱེ་བ་སྔ་མ་གྲུབ་པ་ཡིན་ན། སྐྱེ་བ་སྔ་མ་ཡོད་པ་ཤེས་པ་ཡིན་ན། སྐྱེ་བ་ཕྱི་མ་ཡོད་པ་དེ་ཤུགས་ཀྱིས་སྒྲུབ་ཐུབ་ཡ་ཅིག་རེད། རེད་བ། སྔ་མ་ནས་དེ་ཡོད་ན་དེ་ཕྱི་མ་འགྲོ་ཡ་ཡོད་པ་དེ་ཤེས་མ་དགོས་རེད་བ། དེ་སྐྱེ་བ་དེ་འདྲས་ཀྱི་ལྟ་བ་བརྟན་པ་ཡོང་གི་རེད། ལོག་ལྟ་ཕར་བསལ་བ། ལས་རྒྱུ་འབྲས་མི་འདུག་བསམ་པའི་ལྟ་བ་ཡོད་པ། ཨ་ནི་སྐྱེ་བ་སྔ་ཕྱི་ཡོད་མ་རེད་བསམ་པའི་ལྟ་བ་ཡོད་དེ་ཉིད་འདི་འདྲ་ཡིན་ན་ཡང་། བདེ་བར་གཤེགས་པ་ཆོས་གྲགས་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཡ་དེ་ལ་སྐྱབས་ཀུན་ཏུ་བསྟེན་བྱས་ནས་ཕྱག་འཚལ་བ་ཡིན་ན་ལོག་ལྟ་བསལ་ནས་ཡང་དག་པའི་ལྟ་བ་དང་ལྡན་པ་ཡོང་གི་རེད། ད་ང་ཚོ་ཡང་དག་པའི་ལྟ་བ་ཟེར་དེ་ཡིན་ས་རེད། འཇིག་རྟེན་པའི་ཡང་དག་པའི་ལྟ་བ། ང་ཚོ་ལྟ་བ་དེ་ལ་གཉིས་འདུག་འཇིག་རྟེན་པའི་ཡང་དག་པའི་ལྟ་བ། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ཟེར་གཉིས་ཡོད་རེད། འཇིག་རྟེན་པའི་ལྟ་བ་ཟེར་དུས་ལས་རྒྱུ་འབྲས་ལྟ་ཡ་དེ་རེད། ལས་རྒྱུ་འབྲས་ཡག་པོ་རེད། གཙང་པོ་གཙང་རྐྱང་རེད། རེད་བ། སངས་རྒྱས་ཆོས་དགེ་འདུན་ཟེར་དེ་སྐྱབས་སུ་བསླུ་བ་མེད་པ་རེད་ཟེར་ཡ་གི་འཇིག་རྟེན་པའི་ལྟ་བ་དེ་རེད། རེད་བ། ད་ཡང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ལབ་དུས་ད་དབུ་མའི་ལྟ་བ་དེ་རེད། དབུ་མ། ང་ཚོ་ནམ་རྒྱུན་སྟོང་ཉིད་ཟེར་གྱི་འདུག་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་མེད་ཟེར། ཁ་སང་ང་ཚོ་ཡ་གི་ཅིག་གི་ག་རེ་ཟེར་བ་ད། རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཅིག་གི་འཇམ་དཔལ་དབྱངས་ཀྱི་རྗེས་གནང་ཞུས་པའི་སྐབས་ལ་ད་མང་པོ་ཞིག་གསུངས་སོང་ཨ། དེའི་སྔོན་ལ་དབུ་མའི་གཞུང་དབུ་མའི་ལྟ་བ་གསུངས་པའི་སྐབས་ལ་སྟོང་པ་ཉིད་སྟོང་པ་ཉིད་གསུངས་འདུག་ཨ། འོ་སྟོང་པ་ཉིད་དེ་ད་སྟོང་པ་ཉིད་ཀྱི་སྟོང་པ་ཉིད་ལྟ་བའི་བློ་ཅིག་འདུག་ཨ། དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་མཁན་དེ། འཇིག་རྟེན་ལས་འདས་པའི། འོ་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ། མཁྱེན་སོང་། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་སྐྱེས་པ་ལ་སྔོན་ལ་འཇིག་རྟེན་པའི་ལྟ་བ་མ་སྐྱེས་པ་འགྲོ་ས་ཡོད་མ་རེད། ལས་རྒྱུ་འབྲས་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་རེད། རེད་བ། ཀྱང་སངས་རྒྱས་ཆོས་དགེ་འདུན་ཟེར་དེ་སྐྱབས་སུ་བསླུ་བ་ཡོད་མ་རེད་ཟེར་གྱི་ལྟ་བ་དེ་ཡོད་དགོས། དེ་ནས་ཡོད་པའི་ཐོག་ནས་དེ་ནས་ཁོང་གིས་སངས་རྒྱས་ཀྱིས་གསུངས་བཞག་པ་དེ་ལ་ཡང་ཡང་དག་པའི་ལྟ་བ་བཙལ་ནས་ཡང་དག་པའི་ལྟ་བ་སྐྱེ་བ་བྱེད་དགོས་ཀྱི་ཡོད་རེད་བ། དེ་གསུང་གི་ཡོད་རེད། ཡང་དག་པའི་ལྟ་བ་དང་ལྡན། དེ་ནས་དཀོན་མཆོག་གསུམ་གྱི་སྒྲ་མ་གྲགས་པའི་མཐའ་འཁོབ་ཀྱི་སེམས་ཅན་ངན་སོང་དུ་འགྲོ་བ་ལས་ཐར་ས། དེ་ནས་ཡུལ་མཐའ་འཁོབ་ཏུ་སྐྱེ་ཡ་ཅིག་འདུག་བ། ཡུལ་མཐའ་འཁོབ་ཏུ་སྐྱེ་ཡ་ཅིག་འདུག་བ། ཡུལ་མཐའ་འཁོབ་ཏུ་སྐྱེ་གི་མ་རེད། ཡུལ་མཐའ་འཁོབ་ཟེར་དེ་ག་རེ་རེད། སངས་རྒྱས་ཆོས་དགེ་འདུན་ཟེར་དེ་སྒྲ་མ་གྲགས། ཁྱོན་ནས་གོ་ཡ་མེད་དེ་ས། རེད་བ། མཐའ་འཁོབ་ཟེར་དུས་ག་ལ་ཆོས་ཟེར་ཡ་དེ་ད་གོ་ཡ་མེད་དེ་ཉིད། འོ་དེ་འདྲས་ཀྱི་མཐའ་འཁོབ་ལ་སྐྱེ་ཡ་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་མཐའ་འཁོབ་ལ་སྐྱེ་ཡ་ལས་ད་ཐར་གྱི་རེད། རེད་བ། ཐར་ས། ལོངས་སྤྱོད་བསོད་དམན་སོགས་ལ་བསམ་པ་ཙམ་གྱིས་འབྱོར་ས། ལོངས་སྤྱོད་བསོད་དམན་སོགས་བསམ་པ་ཙམ་གྱིས་འབྱོར་ས། ད་ང་ཚོ་དཔལ་འབྱོར་ཡོད་རེད་བ། དཔལ་འབྱོར་ལོངས་སྤྱོད་ཡོད་རེད་བ། དཔལ་འབྱོར་ལོངས་སྤྱོད་དེ་ཚོ་ད་མེད་པའི་སྐབས་ཅིག་ཡོད་རེད་བ། ང་ཚོ་ཡོད་པའི་སྐབས་མེད་པའི་སྐབས་སུ་ཡོང་གི་རེད་བ། རྟག་པར་ཡོད་པ་ཅིག་མི་འདུག་མེད་པའི་སྐབས་ཅིག་ཡོད་པའི་སྐབས་ལ་འོ་ད་ང་ལ་ཅིག་བྱུང་རོགས་བྱེད་ན་བསམ་པ་ཅིག་བློ་སླེབས་པའི་སྐབས་ལ་སླེབས་བསྡད་ཡ་ཅིག་མཁྱེན་སོང་། ནམ་རྒྱུན་ང་ཚོ་སྦྱིན་པ་བཏང་བའི་ཕན་ཡོན་ཅིག་དེ་འདྲས་གསུང་གི་ཡོད་རེད། སྦྱིན་པ་ཡོད་རེད་བ། སྦྱིན་པ་བཏང་ཡོང་དུས་སྐབས་ལ་ཕ་རོལ་པོ་མཁོ་བ་ཅིག་སྐབས་ལ་སྤྲད་དགོས་ཟེར་གི་ཡོད་རེད་བ། མཁོ་བའི་སྐབས་ལ། ང་ཚོ་སྦྱིན་པ་བཏང་དུས་མཁོ་བ་ཟེར་དུས་ཧ་གོ་རེད་བ། ཕ་རོལ་པོ་མཁོ་བོ་ཡོད་པའི་སྐབས་ལ། མཁོ་བོ་ཟེར་དུས་བྱུང་ན་བསམ་པའི་སྐབས་མེད་པའི་སྐབས་དེ་ལ་སྤྲད་དགོས་ཀྱི་འདུག་བ། དངོས་གནས་བྱས་ན། ཡོད་པའི་སྐབས་ལ་ང་ཚོ་སྤྲད་དེ་ནི་ཕན་ཐོགས་མི་འདུག་བ། ཕ་རོལ་པོ་གཅིག་ཡོད་པའི་སྐབས་ལ་དེ་ལ་གཅིག་སྤྲད་དེ་ནི་གཉིས་ཆགས་སོང་། དེ་ནས་ཡང་ཡང་བསགས་བསྡད་ཀྱི་རེད་མ་གཏོགས་དེ་བེད་སྤྱོད་བྱེད་ཀྱི་མ་རེད་བ་ཡ། དེ་ད་དུང་སེར་སྣ་བྱེད་ཡག་གི་རྒྱུ་ལ་འགྲོ་ཡ་ཉེན་ཁ་འདུག་བ། མེད་པའི་སྐབས་དེ་སྤྲད་དགོས་འདུག་བ། དཔལ་འབྱོར་ཅིག་ཡིན་ན་ད་ང་ལ་མེད་པའི་སྐབས་དེ་ད་གང་འདྲས་ཡིན་བསམ་པའི་སྐབས་སྤྲད་པས་ན་དེ་ནས་སོ་སོ་ལ་མ་འོངས་པ་ལ་འབྲས་བུ་ག་རེ་ཡོང་བ་རེད། སོ་སོ་ལ་ང་ལ་བྱུང་ན་བསམ་པའི་སྐབས་རག་བསྡད་དགོས་རེད། དེ་སྦྱིན་པ་བཏང་བའི་སྐབས་དེ་འདྲ་བྱེད་དགོས། ད་མཁོ་བའི་སྐབས་ལ་རོགས་པ་བྱེད་ཐུབ་ན་ཡག་པོ་ཡོད་རེད། རེད་བ། དེ་ནང་བཞིན་བྱས་ནས་ད་ལྟ་སངས་རྒྱས་ཀྱི་མཚན་ནས་བརྗོད་པའི་གི་ལོངས་སྤྱོད་བསོད་དམན་སོགས་བསམ་པ་ཙམ་གྱིས་འབྱོར་རོ་ཟེར། ལོངས་སྤྱོད་དཔལ་འབྱོར་དེ་འདྲའི་དགོས་པའི་སྐབས། དེ་ནས་སྨན་འདྲ་བོ་ཡོང་གི་རེད་བ། ང་ཚོ་ན་བའི་སྐབས་དེ་ལ་ང་སྨན་དེ་འདྲ་བྱུང་རོགས་བྱེད་ན་བསམ། རེད་བ། ཆམ་པ་ཅིག་ན་བའི་སྐབས་ལ་ཨོ་ཆམ་པའི་སྨན་ཅིག་རག་ལོས་བྱེད་ན་བསམ་དུས་ཁྱིམ་མཚེས་ཅིག་གིས་སྤྲད་འོང་ཡ་དེ་འདྲས། རེད་བ། རེད་མ་གཏོགས་གཞན་ག་བ་ཡིན་ན་རྒྱུགས་བསྡད་ཡ་ཅིག་ཆམ་པ་སྨན་བཙལ་ག་འགྲོ་མི་དགོས་པ་ཅིག་དེ་འདྲས་ཡོང་གི་རེད། གསོས་སྨན་ཟེར་དེ་རེད་བ། སོ་སོ་སོ་ན་བའི་སྐབས་དེ་ལ་སྨན་དེ་འདྲས་བྱུང་ན་བསམ་པའི་སྐབས་དེ་འདྲས་བསམ་པ་ཙམ་གྱིས་འབྱོར། འཐབ་རྩོད་བྱེད་པ་ལས། བྱམས་པའི་སེམས་སྐྱེས་ཤིང་སྐྱེས་ནས་ནང་གི་འབྱོར་བ་ཆོག་ཤེས་པར་འགྱུར་རོ་གསུངས་ཤག་ད། དེ་ནས་སོ་སོ་ལ་འཐབ་རྩོད་བྱེད་མཁན་དེ་ཚོ་ཡིན་ན་བྱམས་པའི་སེམས་སྐྱེས་ནས་ས། དེ་ནས་སོ་སོ་ལ་གནོད་འཚེ་དེ་ཚོ་ཡོང་གི་མ་རེད་གསུངས་ཡ་གཅིག་རེད་དེ་བ། ད་དེ་དྲུག་པ་དེ་རེད་བ། ད་བདུན་པ་དེ་རེད་ད། བདུན་པ་མ་རེད་བ། ལྔ་པ་དྲུག་པ་དེ་རེད་བ་ད། ད་ཐ་མ་དྲུག་པ་དེ་རེད་བ། ད་དྲུག་པ་དེ་དེ་རེད། དེ་བཞིན་གཤེགས་པ་ས། ད་སྔོན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་འདུག་བ། དེ་སྔོན་གྱི་རྒྱལ་པོ་ཟེར་འདུག་བ། ད་སྔོན་གྱི་རྒྱལ་པོ་འདྲ་རེད། ད་མཚན་རིང་པོ་དེ་ག་རེ་རེད། མཚན་ཆ་ཚང་དེ་རེད་བ། དེ་བཞིན་གཤེགས་པ་ཆོས་རྒྱ་མཚོ་མཆོག་གི་བློས་རྣམ་པར་རོལ་པ་མངོན་པར་མཁྱེན་པའི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར། དེ་བཞིན་གཤེགས་པ་ཆོས་རྒྱ་མཚོ་མཆོག་གི་བློས་རྣམ་པར་རོལ་པའི་མངོན་པར་མཁྱེན་པའི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར། མཚན་ཆ་ཚང་། ད་དེ་ལ་སྔོན་མཁྱེན་ཟེར་ཀྱང་འདུག་བ། སྔོན་མཁྱེན་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བས་ཕན་ཡོན་ག་རེ་ཟེར་ན། ཚོང་དང་ཞིང་ལས་སོགས་སྡིག་པའི་ལས་བྱེད་པ་རྣམས་ཀྱི་སྡིག་པའི་སེམས་ནི། སྡིག་པའི་སེམས་ཞི་ནས་མཁོ་དགུ་འབྱོར་ས། ད་ང་ཚོ་ནམ་རྒྱུན་དེ་ཡོད་རེད་བ། ལེ་ལོ་ཟེར་ཡོད་པས། ལེ་ལོ། བརྩོན་འགྲུས་ལེ་ལོ་ཟེར་ཡོད་རེད་བ། བརྩོན་འགྲུས་ལབ་དུས་ག་རེ་རེད། དགེ་བ་ལ་སྤྲོ་བའི་བློ། རེད་བ། དགེ་བ་ལ་སྤྲོ་བའི་བློ་དེ་རེད་བ། དགེ་བའི་བྱ་བ་སྒྲུབ་ཡག་གི་སྤྲོ་བ་ཡོད་དེ་ཀྱི་བློ་དེ་རེད་བ། ལེ་ལོ་ལབ་དུས་དེའི་ལྡོག་ཕྱོགས་རེད་བ། སྒྲུབ་འདོད་མེད་དེ་ཉིད། རེད་བ། ད་ལེ་ལོ་དེ་ལ་གསུམ་བཞག་ཡོད་མ་རེད། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ལེ་ལོ་རྣམ་པ་གསུམ་བཤད་ཡོད་རེད། དེའི་ནང་གསེས་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡོད་རེད། བྱ་བ་ངན་ཞེན་གྱི་ལེ་ལོ། ད་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དུས་ཚོང་དང་ཞིང་པ། ཚོང་དང་ཚོང་རྒྱག་ཡ་དང་། ཚོང་གི་ཁེ་བཟང་དང་། དེ་ནས་ཞིང་ཁ་བརྒྱབ་ནས་ཞིང་ཁའི་ཁེ་བཟང་ཅིག་ཡོད་རེད་བ། དེ་ཚོ་ལ་ཆགས་པའི་ཆགས་པ་ཅིག་ཡོད་རེད་བ། འོ་ད་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་རེད། ཆགས་པ་དེ་ལ། ཁེ་བཟང་ལ་ཆགས་པ་དེ། དེ་ཆགས་ཡོང་དུས་དེ་ག་དུས་ཡིན་ནའི་ཚོང་རྒྱབ་པའི་སྐབས་ལ་མི་མགོ་སྐོར་བཏང་གི་རེད་བ། ཚོང་རྒྱབ་དུས་ཡག་པོ་བྱས་ནས་ཚོང་རྒྱག་མཁན་ཡོད་རེད། ཡོད་མ་རེད་བ་ཡ། ཚུར་ག་རེ་ཟེར་བ་རེད་ད། སོ་སོ་གི་ཚུར་རག་པ་དེ་གཅིག་སྒང་ལ་ཕ་རོལ་པོ་ལ་ཡ་དེ་ལས་ལྷག་ཙམ་ལེན་གྱི་ཡོད་རེད། ལེན་པའི་སྐབས་དེ་ལ་བྱམས་པོ་བྱས་ནས་ལེན་གྱི་ཡོད་མ་རེད་ད། ཕ་རོལ་པོ་དཔེ་དེ། སྤྲད་འདོད་མེད་བཞིན་དུ་སྤྲད་དགོས་བཟོ་གི་རེད་བ། སྐད་ཆ་འདྲ་མི་འདྲ་བཤད་བྱས་ནས་རེད་བ། སྐད་ཆ་སྙན་པོ་རྦད་དེ་བཤད་ནས་རྦད་དེ་ཐོག་མའི་སྐད་ཆ་བཤད་ནས་ཁོ་རྦད་དེ་མི་འདོད་བཞིན་དུ་སྤྲད་གི་ཤེས་འདུག་བ། ང་ཚོ་དགའ་ཞིང་སྤྲོ་བའི་ངང་ནས་སྤྲད་གི་ཡོད་མ་རེད། ཁོ་སྐད་ཆ་བཤད་པ་དེ་ཡིན་གྱི་རེད་བསམ་རེད་སྤྲད་གི་ཡོད་རེད་བ། ང་ཚོ་100བྱེད་ས་200ལེན་ཡོང་དུས་ཁོ་སྐད་ཆ་སྙིང་རྗེ་པོ་དེ་འདྲ་བཤད་ཡོད་རེད་བ། འོ་ད་དེ་འདྲ་བྱས་པའི་གི་སྡིག་པ་དེ་འདྲ་ཡོང་གི་ཡོད་རེད་བ་ཡ། ཚོང་བརྒྱབ་ན་ཉེས་པ་བསགས་གི་འདུག་བ། ཞིང་ཁ་བརྒྱབ་ན་ཉེས་པ་བསགས་གི་མ་རེད། ཞིང་ཁ་རྒྱག་མཁན་གཅིག་ཡིན་ནའི་སེམས་ཅན་ག་ཚོད་བསད་ཀྱི་རེད། རེད་བ། རེད་བ། ཚོང་གི་ཁེ་བཟང་ཞིང་ཁ་བརྒྱབ་པས་ན་ཞིང་ཁ་བརྒྱབ་སྟོན་ཐོག་དེ་བཏབ་པས་ན་རྗེས་མ་སྟོན་ཐོག་དེ་གི་འབྲས་བུ་དེ་ལ་ཁེ་བཟང་དེ་འདྲ་རག་གི་འདུག་ཟེར་ལབ་ཡོང་དུས་ག་ལ་བཏབ་སའི་གི་ས་ཆ་དེ་ཞིང་ཁ་དེ་བརྒྱབ་ཡོང་དུས་ག་ལ་སེམས་ཅན་མང་པོ་ཞིག་དེའི་འོག་ལ་ཤི་འགྲོ་ཡ། རེད་བ། རང་གི་ལས་བྱེད་ཀྱི་ཡོད་རེད་བ། ང་ཚོ་དེ་ཡོང་གི་རེད་བ། ལས་བསགས་ཟེར་ཡ་དེ་ལས་བྱས་ཟེར་ཡ་གཉིས་ཡོད་རེད། བསགས་པ་དང་བྱས་པ་ཟེར་གཉིས། བྱས་བསགས། རེད་བ། ང་ཚོ་ལུས་ངག་ཡིད་གསུམ་གྱི་ག་རེ་ཟེར་བ་ད། ལས་བསགས་པ། ལས་བྱས་པ་ཟེར་གཉིས་འདུག་བ། ལས་བསགས་པ་ལབ་དུས། དེ་སེམས་ནང་ལོགས་ལ་བྱེད་འདོད་ཡོད་པའི་ཐོག་ནས་བྱས་བསགས། ཨོ་བྱས་པ་དང་བསགས་པ་གཉིས་ཀ་ཚང་དུས་ཉིད། བསམ་བློ་ནང་ཡོད་པ་ཕྱི་ལོགས་ནས་ལུས་ཀྱིས་བྱས་པ་དེ་ལ་བྱས་བསགས་གཉིས་ཀ་ཚང་ཟེར་རེད། བསམ་བློ་ནང་མེད་དེ་ཉིད་ལུས་ནས་བྱས་པ་དེ་ལས་བྱས་ལབ་རེད། སྡིག་པ་བྱས་ཚར་རེད་ད་གང་ལྟར། རེད་བ། ཞིང་ཁ་རྒྱག་ཡོང་དུས་ངས་འབུ་བསད་བསམ་པ་ཡོད་མ་རེད་བ་ཡ། ཞིང་ཁ་རྒྱག་པའི་སྐབས་ལ་འབུ་བསད་བསམ་པ་ཅིག་འགྲོ་གི་ཡོད་མ་རེད། ཡིན་ན་ཡང་ཞིང་ཁའི་ཁེ་བཟང་དེ་ཆགས་ཡོང་དུས་དེའི་ཞོར་ལ་འབུ་མང་པོ་བསད་ཤེས་དགོས་རེད་བ། འོ་ད་དེ་འདྲས་ཀྱི་ཚོང་དང་དེ་འདྲས་སྡིག་པ་བྱེད་པ་རྣམས་སྡིག་པའི་སེམས་ཞི་ནས་ས་མཁོ་དགུ་འབྱོར་ས། ད་དེ་འདྲས་བྱས་ན་ཚོང་རྒྱག་པས་ན་སྡིག་པ་འདུག་ཞིང་ཁ་བཏབ་པས་ན་སྡིག་པ་འདུག་ད་དེ་འདྲས་བྱས་ན་ད་སྡིག་པའི་སེམས་དེ་སྡིག་པ་དེ་བྱེད་རྒྱུ་མི་འདུག་བསམ་པའི་ཞི་ནས་མཁོ་དགུ་འབྱོར་ས། ད་ཁོ་རང་མཁོ་བའི་ཡོ་བྱད་དེ་འབྱོར་གི་རེད་ས། རེད་བ། དེ་ནས་མི་དགེ་བཅུ་བྱེད་པ་ལས་ལྡོག་ནས་དགེ་བ་བཅུ་དང་ལྡན་ས། མི་དགེ་བ་བཅུ་ཁ་སང་ཞུས་ཡིན་པ། ལུས་ཀྱི་སྒོ་ནས་གསུམ། ངག་གི་སྒོ་ནས་བཞི། ཡིད་ཀྱི་སྒོ་ནས་གསུམ་ཡོད་རེད། དེ་ཚོ་བྱེད་ཡག་གི་བློ་དེ་ཕར་ལྡོག་ནས་དེ་ནས་དེའི་ལྡོག་ཕྱོགས་དགེ་བ་བཅུ། རེད་བ་ཡ། དེ་ཡིན་དུས་ང་ཚོ་བོད་ལ་ཡིན་ན་ལྷ་ཆོས་དགེ་བ་10། མི་ཆོས་གཙང་མ་16ཟེར་ཡོད་རེད་བ། ལྷ་ཆོས་དགེ་བ་10། མི་ཆོས་གཙང་མ་16ཟེར་རྒྱལ་བ་སྲོང་བཙན་སྒམ་པོ་གི་བཀའ་ཁྲིམས་བཅའ་ཁྲིམས་ཆེན་མོ་རེད། ཁྲིམས་ཅིག་གསུངས་ཡོད་རེད་བ། དེའི་ནང་ལ་ལྷ་ཆོས་དགེ་བ་10ཟེར་འདུག་ལྷ་ཆོས་དགེ་བ་10ཟེར་དུས་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡ་དེ་རེད། ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་པ་དེ་འདྲས་ཡོང་གི་རེད། དགེ་བ་10དང་ལྡན་པ། དེ་ནས་རྒྱལ་པོའི་ཆད་པ་སྣ་ཚོགས་ལས་ཐར་ས། རེད་བ། བདེ་བར་གཤེགས་པ་དེའི་མཚན་བརྗོད་པ་དང་ཕྱག་འཚལ་བ་དང་དེ་འདྲའི་ཕན་ཡོན་ལ་བརྟེན་ནས་སོ་སོ་ལ་རྒྱལ་པོ་ཅིག་ཆད་པ་བཏང་དགོས་བསམ་ནས་ཆད་པ་དེ་ལས་ཐར་བ་ཅིག་ཡོང་གི་རེད། ཆད་པས་ཀྱིས་མ་ཕོག་པ་ཅིག་ཡོང་གི་རེད། དེ་ནས་སྡིག་པའི་འབྲས་བུ་ཆེ་བ་རྣམས་མཚན་ག་རེ་ཟ། སྡིག་པའི་འབྲས་བུ་ཆེ་བ་རྣམས་མཚན་ཐོས་ནས་བདེ་འགྲོ་མཐོ་རིས་སུ་སྐྱེས་ནས་སྡིག་པའི་རྣམ་སྨིན་བྱང་བར་འགྱུར་རོ་གསུངས་བཞག་ད་སོ་སོ་ལ་ཡ་རེད་བ། སྐྱེ་བ་སྔོན་མ་གི་སྡིག་པ་བྱས་བཞག་པའི་འབྲས་བུ་དེ་གི་དཔེར་ན་མ་འབྲས་བུ་ཆེ་བ་རྣམས། ད་ཅིག་ཡོད་རོ་ག་རེ་ཟེར་བ་ད། སྡིག་པའི་འབྲས་བུ་ཆེ། ཆེ་བའི་སྐབས་ད་ང་ཚོ་ཆེ་འགྲོ་གི་རེད་བ། ཆེ་བའི་སྐབས་ལ་ང་ཚོ་ནམ་རྒྱུན་ཕྱེད་ཀ་ལྷག་མ་དེ་ལ་མི་གི། ཕྱེད་ཀ་ཆེ་བ་པོ་ཆེ་འགྲོ་མཁན་མི་དེའི་ཨམ་ཅོག་ལ་ཡ་མཚན་བརྗོད་ཡ་དེ་འདྲ་འཇུག་གི་འདུག་བ། སངས་རྒྱས་ཀྱི་སྐུ་པར་བསྟན་ཡ་བཟོ་རེད། རེད་བ། མིག་ལ་ཡ་སངས་རྒྱས་སྐུ་པར་བསྟན་ཡ་བཟོ་རེད། ཨམ་ཅོག་ལ་སངས་རྒྱས་ཀྱི་ཆོས་བླུག་ཡ་སྒྲ་བླུག་ཡ་བཟོ་རེད། དེ་ཡིན་གི་འདུག་དེ་ཡིན་དུས་ད་ཆེ་བའི་སྐབས་དེ་ལ་ཡ་བདེ་བར་གཤེགས་པ། བདེ་བར་གཤེགས་པ། དེ་ནས་སྔོན་གྱི་རྒྱལ་པོ་ཟེར་ཡ་གི་མཚན་དེ་ཨམ་ཅོག་གོ་བས་ན་དེ་གོ་བའི་གི་ཕན་ཡོན་དེ་ལ་བརྟེན་ནས་གོ་བའི་གི་ད་དེ་གི་བདེ་འགྲོ་སྐྱེས་ནས། རེད་བ། བདེ་འགྲོ་སྐྱེས་ཏེ་སྡིག་པའི་རྣམ་སྨིན་བྱང་བར་འགྱུར་རོ། ད་ཕན་ཡོན་དེ་རེད། ཤེས་སོང་། ད་བདུན་པ་དེ། སྨན་བླ་བདེ་གཤེགས་བདུན་པ་དེ། ད་སྨན་བླ་བདུན་པ་དེ་ནམ་རྒྱུན་དེ་རེད། ད་ང་ཚོ་ནམ་རྒྱུན་སྨན་རྩིས་ཁང་དང་དེ་ཚོ་གི་སྐུ་པར་ནང་ཡོད་མཁན་གྱི་སྨན་བླ་སྐུ་ཅིག་འདུག་འོ་ད་དེ་རེད། སྐུ་མདོག་སྔོན་པོ་ཅིག་འདུག་སྐུ་མདོག་སྔོན་པོ་བྱས་ལྷུང་བཟེད་བསྣམས། འདིའི་སྒང་ལ་མེ་ཏོག་གི་ཤིང་གི་ག་རེ་ཟེར་བ་ད། རྩི་ཤིང་ད་ཅིག་སྨན་གྱི་འབྲས་བུ་ཡོད་ས་ཅིག་མི་འདུག་འོ་དེ་རེད་ཤག་ད་དེ། བདེ་བར་གཤེགས་པ། བདེ་བར་གཤེགས་པ་སྨན་གྱི་བླ། ཟེར་འདུག་སངས་རྒྱས་དེ་འདུག་སངས་རྒྱས་སྨན་གྱི་བླ་མ་ལ། བླ་མ་ལ་ཕྱག་བྱས་པས་ཟེར་འདུག་ད་དེ་དེ་ཡིན་ཟེར་ཡོད། ད་དེར། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཚན་ཆ་ཚང་ཞུས་ན། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ། བཻ་ཌཱུརྱ་ཟེར་དེ་སྔོན་པོ་རེད་བ། བྱས་ཙང་ད་གཙོས་དེ་རེད། ད་སྨན་བླ་གཙོས་དེ་སྐྱིད་ད་དེ་དེ་རེད། རེད་བ། དེ་གི་མཚན་བརྗོད་པ་ལ་བརྟེན་ནས་ཕན་ཡོན་ག་རེ་ཡོང་གི་རེད་ལབ་པས་ན། ཚུལ་ཁྲིམས་ཉམས་པར་མི་འགྱུར་ཟེར། ཚུལ་ཁྲིམས་ཉམས་པར་མི་འགྱུར་ཟེར་དུས་ད་མི་དགེ་བཅུ་སྤོང་ཚུལ་ཁྲིམས་ཡོད་རེད་བ། མི་དགེ་བཅུ་སྤོང་ཚུལ་ཁྲིམས་ལ་སོགས་པ། དེ་ནས་ཡང་སོ་སོ་གི་ཁྱིམ་པ་ཡིན་ན་དགེ་བསྙེན་གྱི་སྡོམ་པ་ལ་སོགས་པ། རབ་བྱུང་ཡིན་ན་རབ་བྱུང་གི་ཚུལ་ཁྲིམས་ལ་སོགས་པ། བྱང་ཆུབ་སེམས་དཔའ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ལ་སོགས་པ། འོ་ད་དེ་ཚོ་ཉམས་པ་ཡོང་གི་མ་རེད། ཉམས་ཟེར་དུས་ག་རེ་རེད། དེ་སྐྱོན་ཤོར་བ། རེད་བ། སྐྱོན་ཤོར་བ་དེ་འདྲས་ཡོང་གི་མ་རེད། ཕན་ཡོན་དེ་རེད་བ། དེ་ནས་དབང་པོ་དང་ཡན་ལག་ལ་སྐྱོན་མེད་ཅིང་ནད་དང་གནོད་པ་ཐམས་ཅད་ལས་གྲོལ་ཟེར། དབང་པོ་དང་ཡན་ལག་དེ་ཚོ། དབང་པོ་ལབ་དུས་ག་རེ་རེད། མིག་གི་དབང་པོ། དབང་པོ་ག་ཚད་ཡོད་རེད། དབང་པོ་ལྔ་འདུག་བ། མིག་གི་དབང་པོ། རྣ། མིག་གིས་མཐོང་ཡག་ཨམ་ཅོག་གིས་གོ་ཡག་ལྕེ་གིས་ད་རོ་མྱོང་ཡག་སྣ་བུག་གིས་དྲི་མྱོང་ཡག་ད་དེ་ཚོ་རེད་བ། དེ་ཚོ་མྱོང་ཡག་དེ་དབང་པོ་མ་ཉམས་པ་ཟེར་གི་རེད་བ། དབང་པོ་ཉམས་སོང་ན་མིག་གི་དབང་པོ་ཉམས་པས་ན་གཟུགས་མཐོང་གི་མ་རེད། རྣ་བའི་དབང་པོ་ཉམས་སོང་ན་སྒྲ་གོ་གི་མ་རེད། ལྕེའི་དབང་པོ་ཉམས་པས་ན་རོ་བྲོ་བ་མྱོང་ཐུབ་ཀྱི་མ་རེད། ག་རེ་ཡིན་ནའི་རེད་བ། སྣ་གི་དབང་པོ་ཉམས་པས་ན་དྲི་ག་རེ་ཡིན་ནའི་ཚོར་ཐུབ་ཀྱི་མ་རེད་བ། འོ་ད་དེ་ཚོ་དབང་པོ་མ་ཉམས་ཤིང་ཟེར། དེ་ནས་དབང་པོ་མ་ཉམས་ཤིང་སྐྱོན་མེད་ཅིང་ནད་དང་གནོད་པ་ཐམས་ཅད་ལས་གྲོལ་ཟེར། ནད་དང་གནོད་པ་ཐམས་ཅད་ལས་གྲོལ་གྱི་རེད། ད་འོ་དེ་ལ་བུད་མེད་ཀྱི་སྐྱེ་གནས་ལས་ཐར་ཟེར། བུད་མེད་ཀྱི་སྐྱེ་གནས། བུད་མེད་ཀྱི་སྐྱེ་གནས་ཐར་ཟེར་ད། ད་གང་ག་ལ་སྐྱེས་པ་ཆགས་སོང་བུད་མེད་ཟེར། ག་འདྲ་རེད། བུད་མེད་ཀྱི་སྐྱེ་གནས་ལས་ཐར་ཟེར། ཐར་འགྲོ་དགོས་ཟེར་ད། ད་དེ་དེ་རེད་ད། ད་དེ་བྱས་ད་དེ་འགྲིག་སོང་རོ། ད་དེ་ཞུ་གོ་ད་ལ་ད་ཐ་མ་དེ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ། ད་སྨན་བླའི་མདོ་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་རེད་བ། དེ་ཡན་ཆད་བདུན་དེ་ལ་ཡང་སྨན་བླ་བརྒྱད་ཟེར། སྨན་བླ་བདུན། སྨན་གྱི་ལྷ་བདུན་དེ་དེ་རེད། ལྷ་ཟེར་དུས་བ་སྨན་ལྷ། རེད་བ། ད་ལྷ་དེ་དེ་ཡན་ཆད་ཀྱི་ལྷ་བདུན་དེ་རེད། ད་རྒྱལ་བ་ཤཱཀྱ་ཐུབ་པ་དེ་མི་རེད་བ། དགེ་སློང་རེད་བ། འོན་ཏེ་ད་དེའི་ནང་སྨན་བླའི་ནང་ནས་བཞག་དགོས་རྒྱུ་མཚན་ག་རེ། ཁོ་རང་མདོ་གསུངས་རེད་བ། མདོ་གསུང་མཁན་ཁོ་རང་རེད་བ། ཡིན་དུས་ཁོ་རང་གིས་བརྩིས་པའི་ང་ཚོ་ནམ་རྒྱུན་སྨན་བླ་བདེ་གཤེགས་སྨན་བླ་མཆེད་བརྒྱད་ཟེར་གི་རེད། མཆེད་བརྒྱད། མཆེད་བརྒྱད་ལབ་དུས་ཕྱེད་ཀ་དེ་ལྷ་མ་རེད་བ། ཕྱེད་ཀ་སུ་རེད། རྒྱལ་བ་ཤཱཀྱ་ཐུབ་པ་དེ་བཞག་དགོས་རེད། བདུན་དེ་སྨན་བླ་ཞིག་རེད། སྨན་བླ། མཁྱེན་སོང་། དེ་མདོ་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་དཀྱིལ་ལ་བཞུགས་བཞིན་མདོ་གསུང་དགོས་རེད་བ། ད་དེ་བདེ་བར་གཤེགས་པ་བཅོམ་ལྡན་འདས་བདུན་པོ་དེ་གདན་འདྲེན་ཞུ་དགོས་རེད་བ། སངས་རྒྱས་ཀྱི་སུས་གདན་འདྲེན་དྲངས་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་དཀྱིལ་ལ་བཞུགས་ནས་རེད་བ། དཀྱིལ་ལ་བཞུགས་ནས་དེ་ནས་སྨན་བླ་མདོ་ཆོག་གསུང་ཡིན་གྱི་རེད་བ། དེ་ཡིན་དུས་ད་ཐ་མ་དེ་རྒྱལ་བ་ཤཱཀྱ་ཐུབ་པ་ཕྱག་འཚལ་ཡ་དེ། ཐ་མ། བདེ་གཤེགས་ཐ་མ་དེ། ཐ་མ་དེ་དེ་ངས་རྟགས་བརྒྱབ་འདུག་བ་ཕ་གི། ཐ་མ་ཐ་མ་དེ། རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ཟེར་འདུག་བ། མཁྱེན་སོང་། གཉིས་སོང་། རྒྱལ་བ་ཤཱཀྱ་ཐུབ་པ། གཉིས་སོང་། རྒྱལ་བ་ཤཱཀྱ་ཐུབ་པ་ཟེར་དུས་ད་ང་ཚོ་དེར་བཅོམ་ལྡན་འདས་ཁ་སང་ཡང་གི་ལྟུང་བཤགས་མགོ་དེ་ལ་ག་རེ་རེད། ལྟུང་བཤགས་དབུ་དེ་ལ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་འདུག་བ། ལྟུང་བཤགས་གསུང་མཁན་གྱི་བཅོམ་ལྡན་འདས་ཁོ་རང་དང་པོ་འདུག་བ། དེ་ནང་བཞིན་བྱས་ནས་ད་དེ་མཚན་གཅིག་པ་རེད་བ། རྒྱལ་བ་ཤཱཀྱ་ཐུབ་པ་གཅིག་པ་རེད་བ། ད་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ལབ་པས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། དེ་གིས་ག་རེ་གསུངས་འདུག་ཟེར་ན་ཕྱག་བྱས་པས་བསྐལ་ཆེན་བརྒྱད་ཁྲིའི་སྡིག་པ་བྱང་ཞིང་། ཁ་སང་ཡ་གི་ལྟུང་བཤགས་སྐབས་ལ་གཅིག་པ་ཡིན་པ། ལྟུང་བཤགས་ཀྱི་ཕན་ཡོན་འདི་སྐབས་ལ། རེད་པས། ད་གང་ལྟར་ད་ནི་དེ་བདེ་བར་གཤེགས་པ་མཆེད་བརྒྱད་ཀྱི་ནང་ནས་རྒྱལ་བ་ཤཱཀྱ་ཐུབ་པའི་གི་མཚན་བརྗོད་ཕྱག་འཚལ་བས་ན། ད་དེ་ཡང་ད་གིན་སྔོན་ལ་ཞུས་པ་དང་གཅིག་པ་འགྲོ་དགོས་རོ། ཕྱག་འཚལ་བ་ན། བསྐལ་ཆེན་བརྒྱད་ཁྲིའི་སྡིག་པ་བྱང་ཞིང་སྙིང་རྗེ་ཆེན་པོའི་སེམས་འགྲུབ་པ་དང་བླ་ན་མེད་པའི་བྱང་ཆུབ་ལ་ཕྱིར་མི་ལྡོག་པར་འགྱུར་རོ་ཟེར། ད་བསྐལ་པ་རྒྱལ་བ་ཤཱཀྱ་ཐུབ་པའི་གི་མཚན་དེ་བརྗོད་པ་དེ་གིས་ད་ཕྱག་འཚལ་བ། ངག་ནས་བརྗོད་པ་ཕྱག་འཚལ་བ། དེ་ལ་ད་སྐྱབས་འགྲོ་དང་དེ་ཚོ་གཅིག་པ་འགྲོ་དགོས་ད། སྐྱབས་འགྲོ་བྱས། སྡིག་པ་བྱས་པ་ལ་འགྱོད་སེམས་བྱས། སྡིག་པ་ད་ནས་བཟུང་མི་བྱེད་ཟེར་དམ་བཅའ་ཡོད་པ་བྱས། དེ་འདྲའི་བྱས་པའི་ཐོག་ནས་བདེ་བར་གཤེགས་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། ངག་ནས་མཚན་བརྗོད་པ་དང་ཕྱག་འཚལ་བ་ནི་ཕན་ཡོན་འདི་དང་། བསྐལ་ཆེན་བརྒྱད་ཁྲིའི་སྡིག་པ་བྱང་བ་བྱས། དེ་ནས་སྙིང་རྗེ་ཆེན་པོ་སེམས་འགྲུབ་པ། ད་ལྟ་ང་རང་ཚོ་རྒྱུད་ལ་ཡང་སྙིང་རྗེ་མེད་ན་ཡང་སྙིང་རྗེ་སེམས་སྐྱེ་ཡ་ཆེ། སྙིང་རྗེ་ཆེན་པོ་སེམས་འགྲུབ་པ་ལབ་དུས་ག་ལ་སྙིང་རྗེ་སེམས་སྐྱེ་ཡ་ཆེ་ད། སྙིང་རྗེ་སེམས་རྦད་དེ་ག་རེ་ཟེར་བ་རེད། སྙིང་རྗེའི་སེམས་འགྲུབ་པ་ཟེར་དུས་ད་འགྲུབ་ཟེར་ཡ་དེ་ག་རེ་རེད། འདས་མ་འོངས་སྐད་ཆ་ག་རེ་རེད་དོ། སེམས་འགྲུབ་པ་དང་ཟེར་དུས་འདས་པ་རེད་མ་འོངས་པ་རེད་ད་ལྟ་བ་རེད། ཨའོ་ག་རེ་འགྲུབ་འགྲུབ་ཟེར་ད་ལྟ་བ་རེད། འདས་མ་འོངས་ག་རེ། སྙིང་རྗེའི་སེམས་འགྲུབ་པ་དང་། ད་གང་ལྟར་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡིན་ན་ཡང་རང་སློབ་པ་ལམ་གྱི་གནས་སྐབས་སུ་སྙིང་རྗེའི་སེམས་སྐྱེས་ནས་རེད་བ། སྙིང་རྗེའི་སེམས་སྐྱེས་ནས་མཐར་སངས་རྒྱས་ཀྱི་གོ་འཕང་འགྲུབ་རེད་བ། སྙིང་རྗེའི་སེམས་སྐྱེ་ཡ་དང་བཅོམ་ལྡན་འདས་སྙིང་རྗེའི་སེམས་སྐྱེ་ཡ་དེ་དམྱལ་བའི་གནས་ལ་སྐྱེས་རེད་བ། ད་གང་ལྟར། རེད་བ། བཅོམ་ལྡན་འདས་ཁོ་རང་ཡིན་ན་ཡང་དམྱལ་བ་ལ་སྐྱེས་བསྡད་པའི་སྐབས་ལ་བསྐལ་པ་མང་པོ་ཅིག་ལ་ད་དམྱལ་བ་ལ་སྐྱེས་པའི་སྐབས་དེ་ལ་ཁོ་རང་གི་གྲོགས་པོ་ཅིག་ལ་ཡང་བརྩེ་བ་སྐྱེས་བྱས་ནས། སྙིང་རྗེ་ཆེན་པོ་ཟེར་གྱི་མ་རེད་ད། སྙིང་རྗེའི་སེམས་སྐྱེས་སོ་ཟེར་གྱི་འདུག་སྙིང་རྗེ་ཆེན་པོ་ལབ་དུས་གང་ལ་མཁའ་ཁྱབ་ཀྱི་སེམས་ཅན་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་རྣམ་པ་གསུམ་ཡོད་ར། སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་ར། སྡུག་བསྔལ་གསུམ་པོ་དེ་ལས་བྲལ་ན་བསམ་པའི་གི་སེམས་ཅན་རིས་སུ་མ་ཆད་པ་ལ་ཁྱབ་པ་ཅིག་དགོས་ཀྱི་ཡོད་ར། ད་ལྟ་དེ་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སུ་ངན་སོང་དམྱལ་བ་ལ་སྐྱེས་པའི་སྐབས་དེ་ལ་རང་གི་གྲོགས་པོ་ཅིག་རྦད་དེ་དཀའ་ངལ་ཅིག་མཐོང་ནས་དེ་ལ་བརྩེ་བ་སྐྱེས་ནས་སྙིང་རྗེའི་སེམས་སྐྱེས་པའི་ལོ་རྒྱུས་ཡོད་རེད། རེད་བ། སྙིང་རྗེ་ཆེན་པོ་ཟེར་ལབ་རྒྱུ་ཡོད་ས་མ་རེད། སྙིང་རྗེའི་སེམས་སྐྱེས་ནས་དེ་ནས་ལྷ་ཡུལ་ལ་ཡང་སྐྱེས། སྙིང་རྗེའི་སེམས་སྐྱེས་པའི་ནུས་པ་ལ་བརྟེན་ནས་ངན་སོང་ནས་ཐར། ལྷ་ཡུལ་ལ་སྐྱེས། དེ་ནས་བཟུང་སྟེ་དེ་ནས་བྱང་ཆུབ་སེམས། སངས་རྒྱས་ཤཱཀྱ་ཐུབ་ཆེན་དང་ད་དེ་ཚོ་ཀུན་འདུས་ལ་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་ད་རིམ་པས་འགྲོ་ཡ་ཅིག་འགོ་བཙུགས་ས་དེ་ནས་བཙུགས་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ཡིན་ན་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་བ་ལ་བརྟེན་ནས་སྒྲིབ་པ་བྱང་ནས་བསྐལ་སྒྲིབ་པ་སྒྲིབ་པ་བྱང་ནས་དེ་ནས་སྙིང་རྗེ་སེམས་འགྲུབ་ཡ་བྱེད་དུས་ད་སྙིང་རྗེ་སེམས་ག་འདྲས་སེ་འགྲུབ་དགོས་ཀྱི་འདུག་རེད་བ། སྙིང་རྗེ་སྐྱེ་སྟངས་ག་འདྲས་སེ་འགྲུབ་དགོས་ཀྱི་འདུག་རིམ་པ་ཞིག་འགྲོ་ཡ་བྱེད། རེད་བ། དང་པོ་སྙིང་རྗེ་རྒྱུ་དང་པོ་དང་པོ་སྙིང་རྗེ་སྐྱེ་ཡོང་དུས་ག་ལ་དང་པོ་སོ་སོ་ལ་བསམ་བློ་བཏང་དགོས་འདུག་སོ་སོ་ག་འདྲ་ཅིག་འདུག་ཁ་དོག་ག་འདྲ་ཅིག་འདུག་ཡིན་དུས་ག་ལ་སོ་སོ་སྡུག་བསྔལ་གྱིས་མནར་བསྡད་མཁན་ཅིག་ཡིན་དུས་སྡུག་བསྔལ་དེ་བྲལ་ན་བསམ་པ། ད་དེ་ནས་ཕར་ཕྱིན་ནས་དེ་ནས་རྒྱ་སྐྱེད་ནས་དེ་ནས་སེམས་ཅན་ཐམས་ཅད་ལ་དཔེ་བརྩེ་བ་སྐྱེ་ཡ་ཅིག་ཡོང་གི་ཡོད་རེད་རོ། དེ་ནས་སྙིང་རྗེ་སེམས་གྲུབ་ནས་དེ་ནས་བླ་ན་མེད་པའི་བྱང་ཆུབ་སེམས། བླ་ན་མེད་པའི་བྱང་ཆུབ་ཕྱིར་མི་ལྡོག་པར་འགྱུར་རོ་ཟེར་དུས་ག་ལ། ད་སྙིང་རྗེ་སེམས་གྲུབ་ཚར་བའི་རྗེས་ལ་རོ། སྙིང་རྗེ་སེམས་སྐྱེས་ཚར་བའི་རྗེས་ལ་དེ་ནས་རང་ཉིད་གཅིག་པུ་ཐར་པ་ཐོབ་ཡ་གི་བསམ་བློ་མེད་དེ་ཉིད། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བླ་ན་མེད་པའི་བྱང་ཆུབ་ཐོབ་པ་བྱེད་དགོས་བསམ་པའི་བློ་དེ་རྒྱུན་ནས་འགྱུར་བ་མེད་པ་ཅིག་བརྟན་པོ་ཡོད་པ་ཅིག་ཡོང་གི་རེད། མཁྱེན་སོང་། རེད་བ། ཡང་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་དུས་ག་ལ་འདྲེ་ཡོང་གི་རེད་བ། བྱང་ཆུབ་ཀྱི་སེམས་ཟེར་དུས་ག་ལ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཟེར་ཡ་གི་སེམས་དེ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད་བ། རེད་བ། ད་དེ་འདྲས་ཅིག་རྐྱེན་བར་ཆད་འཕྲད་ཡོང་དུས་འོ་ད་ངས་ག་པར་ཡོང་གི་རེད་བསམ་པའི་བློ་སླེབས་པས་ན་བྱང་ཆུབ་སེམས་ལྡོག་འགྲོ་གི་ཡོད་རེད། ཐོབ་བྱ་དེ་ཐོབ་ཡག་གི་བློ་ལྡོག་འགྲོ་གི་ཡོད་རེད། དེ་འདྲས་མ་ཡིན་པ། སྙིང་རྗེའི་སེམས་བསྒྲུབས་ནས་བླ་ན་མེད་པའི་བྱང་ཆུབ་མ་ཐོབ་ཀྱི་བར་དུ་ངས་སེམས་མི་བཏང་བསམ་པ་ཅིག་དེ་ལ་དེ་འདྲས་ཀྱི་བློ་སྐྱེ་ཐུབ་ཀྱི་རེད། རེད་བ། བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཕྱག་འཚལ་ན་ཕྱག་འཚལ་བའི་ཕན་ཡོན་དེ་འདྲ་ཡོང་གི་རེད། མི་ལྡོག་པར་འགྱུར་རོ། སྤྱིར་དེ་བཞིན་གཤེགས་པ་ད་དེ་ཏག་ཏག་རེད། ད་དེ་བར་དུ་རེད། དེ་བར་དུ་ལ་བདེ་བར་གཤེགས་པ་བརྒྱད་ཀྱི་མཚན་བརྗོད་པ། མཚན་ངག་ནས་བརྗོད། ལུས་ཀྱིས་ཕྱག་འཚལ་བའི་ཕན་ཡོན། རེད་བ། དེ་ཡིན་དུས་ད་བདེ་བར་གཤེགས་པ་བརྒྱད་པོ་དེ་ལྟུང་བཤགས་ལྷ་35་འདུག་བ། ལྷ་35་ཟེར་བདེ་བར་གཤེགས་པ་35་གི་རྗེས་ལ་ལྟུང་བཤགས་ཀྱི་མདོ་འདུས་དེའི་རྗེས་ལ་དེ་འདོན། ད་ང་ཚོ་སང་ཉིན་ཞུ་ཆོག་རེད་བ། སང་ཉིན་ལྟུང་བཤགས་ཁོ་རང་གི་ཚིག་རིས་ཅིག་ཡོད་རེད་བ། ད་ཚིག་རིས་དེ་དེ་འདྲའི་བར་དུ་དེ་བར་དུ་ལ་ཡ་དེ་འདྲས་རེད། དེ་བར་དུ་དེ་འདྲས་ཟེར་སང་ཉིན་ལྟུང་བཤགས་ཁོ་རང་གི་ཐོག་ནས་ང་ཚོ་ཞུ་ཡ་བྱས། དེ་ནམ་རྒྱུན་ང་ཚོ་དུས་རྟག་ཏུ་ལྟུང་བཤགས་དེ་འདོན་ཐུབ་ན་ཡག་པོ་འདུག་རེད་བ། བློ་སྦྱོང་ག་བ་ཡིན་ན་ཡང་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་ད་དེ་འདྲའི་གི་བློ་སྦྱོང་ཉམས་ལེན་གནང་མཁན་དེ་ཚོ་གང་གས་ཀྱིས་ཕུང་པོ་གསུམ་པའི་མདོ་འདོན་དགོས་རེད་གསུང་གི་ཡོད་རེད། སྡིག་པ་བཤགས་པ་ལ་སྡིག་པ་བཤགས་པ་ལ་ཕུང་པོ་གསུམ་པའི་མདོ་འདོན་ཟེར་དུས་ག་དུས་ནས་གསུང་གི་འདུག་བ། ད་ཕུང་པོ་གསུམ་པའི་མདོ་འདོན་ཡ་དེ་དགོས་པ་རྒྱུ་མཚན་བཅོམ་ལྡན་འདས་ཀྱིས་དགོས་པ་དེ་ལས་སྒྲིབ་དག་ཡ་ཆེད་དུ་ཕུང་པོ་གསུམ་པའི་མདོ་གསུངས་པ་རེད་བ། དེ་ཡིན་དུས་ཕུང་པོ་གསུམ་པའི་མདོ་ཟེར་དུས་ནམ་རྒྱུན་ཕུང་པོ་གསུམ་པའི་མདོ་ལབ་ཀྱི་རེད། ལྟུང་བཤགས་ལ། ཕུང་པོ་གསུམ་པའི་མདོ། ཕུང་པོ་གསུམ་པའི་མདོ་ལབ་དུས་བཤགས་པའི་ཕུང་པོ། རྗེས་སུ་ཡི་རང་བའི་ཕུང་པོ། བསྔོ་བའི་ཕུང་པོ། ཕུང་པོ་གསུམ། མཁྱེན་སོང་། ཕུང་པོ་གསུམ་ཟེར་དུས་ཕུང་པོ་གསུམ། བཤགས་པའི་ཕུང་པོ་བྱས། བཤགས་པ་བྱེད་དགོས་རོ། དེ་ནས་རྗེས་སུ་ཡི་རང་བ་ཟེར་དུས། གཞན་དགེ་རྩ་ལ་རྗེས་སུ་ཡི་རང་བྱེད་ཡ་བྱེད། དེ་ནས་བསྔོ་བས་ཕུང་པོ་བསྔོ་བ་བྱེད་ཡ་བྱེད། དགེ་རྩ་བསགས་བཞག་པ་དེ་བསྔོ་བ་བཅོ་ཡ་དེ་རེད། ད་བསྔོ་བ་བྱེད་ཡ་དེ། དེ་གསུམ་ཚང་དེ་ཉིད་ཀྱི་མདོ་དེ་ལ་ཕུང་པོ་གསུམ་པའི་མདོ་གསུང་དགོས་རེད། འོ་ཡ། ད་དེ་ཚར་སོང་སྟེ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ་ཟེར་གི། ད་ལྟ་དེ་མཐོལ་བཤགས་དེའི་ནང་ལོགས་ལ་དེ་ཚར་སོང་ང་། ལུང་རྟོགས་བླ་མ་རིན་པོ་ཆེས་མཛད་པའི་མཐོལ་བཤགས་དེའི་ནང་བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ་ཟེར་ཕན་ཡོན་དེ་འགྲོ། ད་དེ་ནས་དེའི་འོག་ལ་ག་རེ་འདུག་དེའི་འོག་ལ་མདོར་ན་ཟེར། ད་མདོར་བསྡུས་ན། མདོར་བསྡུས་ན་ཟེར་བ། མདོར་བསྡུས་ན། འདས་མ་འོངས་ད་ལྟ་དུས་གསུམ་གྱི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། མདོར་བསྡུས་ན་མཚན་སྨོས་མི་དགོས་པ་བྱས། མདོར་བསྡུས་ནས་བཤད་པས་ན། རེད་བ། ད་དེའི་སྔོན་ལ་ག་རེ་བཤད་སོང་། བསྐལ་བཟང་གི་སངས་རྒྱས་1000། སངས་རྒྱས་35། བདེ་བར་གཤེགས་པ་བརྒྱད་ཟེར་དུས་མཚན་སྨོས་ནས་བཤད་རེད་བ། ད་མདོར་བསྡུས་ནས་བཤད་པས་ན་དེ་འདྲ་མ་རེད། མདོར་བསྡུས་ནས་བཤད་པ་ན་འདས་པའི་སངས་རྒྱས། འདས་པའི་སངས་རྒྱས་གྲངས་ཀ་ཡོད་རེད། ཡོད་མ་རེད་བ། འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས་ལབ་པས་ན། རེད་བ། དུས་གསུམ་གྱི་སངས་རྒྱས་ཐམས་ཅད་བྱས། དེ་ནས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས། ཕྱོགས་བཅུ་ཟེར་དུས་ཁ་སང་ང་ཚོས་ག་རེ་བཤད་རེད། ཕྱོགས་ཤར་ལྷོ་ནུབ་བྱང་། དེའི་མཚམས་བཞི། དེ་ནས་སྟེང་འོག་དེ་བཞུགས་དུས་ཡིན། སངས་རྒྱས་མེད་པའི་ས་ཕྱོགས་མེད་ནམ་རྒྱུན་ལབ་ཀྱི་ཡོད་རེད་བ། ཕྱོགས་བཞི་མཚམས་བརྒྱད་ནས་ད་སངས་རྒྱས་སེམས་ཅན་གྱི་དོན་དུ་ཕེབས་ཏེ་ཡོད་རེད་བ། ཕྱོགས་བཞི་མཚམས་བརྒྱད་ལ་ད་སངས་རྒྱས་གྲངས་ལས་འདས་པ་ཡོད་དུས་ཕྱོགས་བཅུའི་སངས་རྒྱས་དང་། དེ་ནས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར། བྱང་ཆུབ་སེམས་དཔའ་ཟེར་དུས་ད་ཕྱོགས་བཅུའི་སངས་རྒྱས་དེ་ཚོའི་རྗེས་འཇུག་རེད་བ། བྱང་ཆུབ་ཀྱི་སེམས་བསྐྱེད་དེ་ཉིད་ཀྱི་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་དུས་ག་ལ་ད་བྱང་ཆུབ་སེམས་དཔའ་ལ་རིགས་མི་འདྲ་བ་མང་པོ་ཡོད་རེད་བ། ཚོགས་ལམ་ནས་ཡ་གི་སྒོམ་ལམ་བར་དུ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ལམ་བཞི་ལ་ཞུགས་དུས་ཉིད་བྱང་ཆུབ་སེམས་དཔའ་ཡོད་རེད་བ། ཐམས་ཅད་ལ་ཕྱག་འཚལ་གྱི་ཡིན། རེད་བ། ཐམས་ཅད་ལ་ཕྱག་འཚལ་ལོ། ད་དེ་གི་ཡ་དེ་འགྲོ་རེད། དེ་ཡན་ཆད་ཀྱི་དེ་རེད། ད་ང་ཚོ་གཉེན་པོ་སྟོབས་བཞི་ཡོད་རེད་བ། གཉེན་པོ་སྟོབས་བཞིའི་ནང་ལོགས་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་རེད། དང་པོ་སྒོ་དེ་ལ་རྟེན་གྱི་སྟོབས་འགྲོ་སོང་། རྟེན་གྱི་སྟོབས། ལྟོས་ཁྱེད་རང་ཚོ། དང་པོ་དེ་སྒོ་དེ་ལ་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཡ་གི་རྟེན་གྱི་སྟོབས་རེད། མཁྱེན་སོང་ཨ། དེ་མན་ཆད་ཀྱི་ཕྱག་འཚལ་ལོ་ཕྱག་འཚལ་ལོ་ཟེར་ཡ་གི་མཚམས་དེ་ཕར་དུ་ལ་ཡ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རེད། ད་ལྟ་གཞུང་དེའི་ནང་ལོགས་ལ་གཉེན་པོ་སྟོབས་བཞི་ཆ་ཚང་ཚང་བཞག་ད། དེའི་ནང་ལོགས་ལ་གཉེན་པོ་སྟོབས་བཞི་ཆ་ཚང་ཚང་བའི་ད་ཅིག་གི་མཐོལ་བཤགས་ཀྱི་གཞུང་ཞིག་རེད་དོ། མཁྱེན་སོང་། ཕྱག་འཚལ་ལོ་ཟེར་གི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འགྲོ་ཚར་རེད། ད་དེ་ཡིན་དུས་ད་ཡ་དེ་ཟེར་བ་ད། སྐྱབས་ཡུལ་དེ་རྣམས་ལ་སྐྱབས་ཡུལ་རྣམས་ལ་ག་རེ་ཞུ་དགོས་རེད་ཟེར་ན། རྗེས་སུ་བཟུང་རོགས་བྱེད། ཟེར་ཞོར་བ་ད་དེ་དེ་རེད། ཉིན་མཚན་ཀུན་ཏུ་རང་གི་སེམས་འདི་དང་ཉོན་མོངས་ཟེར། ག་རེ་ཟེར། ཉིན་མཚན་ཀུན་ཏུ་རང་གི་སེམས་འདི་ཟེར། དགྲ་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་གི་དབང་དུ་མི་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ད་ཕྱག་འཚལ་སའི་ཡུལ་སྐྱབས་ཡུལ་རྣམས་ཡོད་པ་དེ་ཚོ་ལ་ཞུ་གི་ཡོད་རེད། ད་ཁྱེད་རང་རྣམ་པ་ཚོ་ཉོན་མོངས་པའི་གཞན་དབང་དུ་འགྲོ་ཡོད་མ་རེད། ཉོན་མོངས་སྤངས་ཚར་རེད། དབང་ཐོབ་ཚར་རེད། རང་དབང་ཡོད་རེད། ང་ཚོ་རང་དབང་ཡོད་མ་རེད། རེད་བ། ང་རང་ཚོ་རང་དབང་ཡོད་མ་རེད། ཉོན་མོངས་པའི་གཞན་དབང་དུ་འགྲོ་གི་ཡོད་རེད་བ། རེད་མ་རེད། ང་ཚོ་ཉོན་མོངས་པའི་གཞན་དབང་དུ་འགྲོ་མཁན་ཅིག་རེད། སྐྱབས་ཡུལ་དེ་ཚོ་ཉོན་མོངས་པའི་རྒྱབ་ཀྱི་ཕྱོགས་ནས་ཉོན་མོངས་སྤངས་ཚར་མཁན་ཅིག་རེད། ཁྱེད་རང་ཚོ་ལ་རང་དབང་ཡོད་རེད། ད་ཡིན་དུས་ང་ཚོ་རང་དབང་མེད་དེ་ཉིད་མི་དེ་ཚོ་གིས་ད་ཅིག་གི་དུས་དང་རྣམ་པ་ཀུན་ཏུ་ཉོན་མོངས་པའི་གཞན་དབང་དུ་མི་འགྲོ་བ་ཅིག་ཁྱེད་རྣམ་པ་ཚོ་བྱིན་གྱིས་བརླབ་རོགས་བྱེད། ཁྱེད་རྣམ་པ་ཚོ་སྐྱབས་འཇུག་གནང་རོགས་བྱེད་ཟེར། ང་ཚོ་སྐྱབས་འཇུག་ཞུ་བར་ད། རེད་བ། སྐྱབས་འཇུག་གནང་རོགས་བྱེད། དངོས་གནས་བྱས་ན་ཁོང་ཚོས་སྐྱབས་འཇུག་གནང་ནས་ང་ཚོ་ཉོན་མོངས་པ་མི་སྐྱེ་བ་བཟོ་ཡ་ད་གང་མི་འདུག་དེ་ཡིན་ནས་ད་དེ་སྤང་དེ་སྐྱབས་འཇུག་ཞུས་པས་ན་བྱིན་རླབས་ཞུ་གི་རེད་བ། ཁོ་རྣམ་པ་ཚོ་ཅིག་ཐུགས་ཀྱི་དགོངས་པ་བཞེས་པ་ཙམ་གྱིས་དེ་བྱིན་རླབས་ལ་བརྟེན་ནས་ང་ཚོ་ཉོན་མོངས་ཆུང་འགྲོ་ཡ་བཟོ་རེ་ཡོང་ཆོག་གི་རེད་བ། རེད་བ་ཡ། གཞན་མ་གཏོགས་ཁོ་རྣམ་པ་ཚོ་ཉོན་མོངས་མི་སྐྱེ་བ་བཟོ་ཡ་ཅིག་མེད་རེད་བ། སེམས་ཅན་གྱི་རྒྱུད་ལ་ཉོན་མོངས་མི་སྐྱེ་བ་ཉོན་མོངས་ལས་གྲོལ་བ་མེད་པ་ཞིག་བཟོ་ཐུབ་ཀྱི་རེད། བཟོ་ཐུབ་ཀྱི་མ་རེད་བ། བཟོ་མ་ཐུབ་པའི་རྒྱུ་མཚན་བཅོམ་ལྡན་འདས་ཁོ་རང་གིས་གསུངས་གནང་ཡོད་བ། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། གྲོལ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་ཡོད་རེད་བ། བྱས་ཙང་གྲོལ་བའི་སྡུག་བསྔལ་ངའི་ཕྱག་གིས་སེལ་ཡ་མི་འདུག་གསུངས་ཡོད་རེད་བ། དེ་ནས་གྲོལ་བའི་ཉོན་མོངས་དེ་ཚོ་ངས་ཕར་མེད་པ་བཟོ་ཐུབ་མི་འདུག་གསུངས་པ་རེད་བ། དེ་ནང་བཞིན་བྱས་ནས་ད་ང་ཚོ་གི་སྐྱབས་ཡུལ་དེ་ཁྱེད་རྣམས་ལ་ཡ་ད་རང་དབང་ཡོད་པ་ཡིན་དུས་ཁྱེད་རྣམ་པ་ཚོ་གིས་བྱིན་གྱིས་བརླབས་ནས་སྐྱབས་འཇུག་གནང་ནས་ང་ཚོའི་སེམས་དེ་ཉོན་མོངས་པའི་གཞན་དབང་དུ་མི་འགྲོ་བ་ཅིག་བྱིན་གྱིས་བརླབ་རོགས་བྱེད་ཟེར་གསོལ་བ་བཏབ་པ་དེ་བྱས་ཚིག་དེ། མཁྱེན་སོང་། ཉོན་མོངས་པའི་གཞན་དབང་དུ་ག་རེ་ཟེར་གཏི་མུག་གི་དབང་དུ་མི་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་དེའི་གཞུག་གུ་ལ་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་འགྲོ་ཚར་བ་རེད་རོ། ད་དེ་ཡོང་དགོས་རེད། རྣམ་པར་སུན་འབྱིན་པའི་སྟོབས་ཟེར། ད་རྒྱུད་སེམས་དེ། རྒྱུད་སེམས་དེ། མཁྱེན་སོང་། སྟོབས་དེ་ལ་བཞི་ཡོད་རེད་བ། ད་རྒྱུད་སེམས་དེ་སླེབས་དགོས་རེད། རྣམ་པར་སུན་འབྱིན་པའི་སྟོབས་སླེབས་དགོས་རེད། ད་རྣམ་པར་སུན་འབྱིན་པའི་སྟོབས་སླེབས་པ་ལ་རྣམ་པར་སུན་འབྱིན་པའི་སྟོབས་ཟེར་བཤགས་པ་བྱེད་དགོས་རེད་བ། བཤགས་པ་བྱེད་ཡ་དེ་རེད་བ། རྒྱུད་སེམས་སྐྱེས་ནས་ད་རྒྱུད་སེམས་དཔེ་བསགས་སོང་ཟེར་དགོས་རེད་བ། ད་དཔེ་བསགས་སོང་ཟེར་ས་དེ་སུ་ལ་ཟེར་དགོས་རེད། སྐྱབས་ཡུལ་རྣམས་ལ་ཟེར་དགོས་རེད་བ། སྐྱབས་ཡུལ་རྣམས་ལ་གསོལ་བ་བཏབ་དགོས་རེད་བ། ད་དེའི་འོག་དེ་དེ་རེད། གཞན་ཡང་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྲུང་ཡེ་ཤེས་དང་ཅི་དང་ལྡན་པ་རྣམས་བདག་ལ་དགོངས་སུ་གསོལ། ད་རེད་བ། བླ་མ་བྱས་ཡི་དམ་བྱས་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྲུང་ཡེ་ཤེས་ཅི་དང་ལྡན་པ་རྣམས་ལ་བདག་ལ་དགོངས་པ་བཞེས་རོགས་བྱེད། ང་ད་ཡིན་བཤགས་པ་བྱེད་ཀྱི་ཡིན། མཐོལ་བཤགས་བྱེད་ཀྱི་ཡིན་ཟེར་བ་རེད། ད་མཐོལ་གྱི་ཡིན། བཤགས་པ་བྱས་ཁས་ལེན་བྱེད་ཀྱི་ཡིན། ད་ནི་རྦད་དེ་བཤགས་པ་བྱེད་ཀྱི་ཡིན་ཟེར། ད་བཤགས་པ་བྱེད་སའི་ཡུལ་དེ་དཔང་པོ་གསོལ་བ་བཏབ་ཀྱི་ཡོད་རེད། ཁྱེད་རང་ཚོ་དཔང་པོ་བྱེད་རོགས་གྱིས། ད་ང་ཚོ་ཡིན་ན་དཔང་པོ་བྱེད་ལབ་དུས་ག་རེ་རེད། ང་རང་ཚོ་དཔེར་ན་ང་རང་ཚོ་མི་ནང་པོ་ཅིག་བྱས་ན། དཔེར་ན་ང་རང་ཚོ་མི་གཅིག་ལ་ལས་ཀ་ཅིག་རག་དགོས་ཀྱི་ཡོད་ན། ལས་ཀ་ཅིག་རག་དགོས་དུས་མི་གཅིག་དཔང་པོ་ཁྲིད་བྱས་ནས་ཁྲིད་ཤོག་ཟེར་གྱི་འདུག་མི་གཅིག་དཔང་པོ་ཁྲིད་ཤོག་རེད་བ། མི་གཅིག་དཔང་པོ་ཁྲིད་བྱས་ནས་དེ་ནས་ལས་ཀ་སྤྲད་ཀྱི་འདུག་དེ་ནང་བཞིན་བྱས་ནས་ང་ཚོ་གིས་ཡང་སྡིག་པ་བཤགས་པ་ལ་སུས་གང་ཡང་མེད་པ་ཅིག་ལ་སྡིག་པ་བཤགས་ཡ་ཡོད་མ་རེད་བ། སྡིག་པ་བཤགས་སའི་ཡུལ་ཅིག་ལ་གསོལ་བ་བཏབ་བྱས་ནས་ང་ཁྱེད་རང་སྐུ་མདུན་ལ་སྡིག་པ་བཤགས་ཀྱི་ཡིན་ཟེར་དུས། ད་སྡིག་པ་བཤགས་སའི་ཡུལ་དེ་སུ་རེད་ཟེར་ན། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ། ཆོས་སྲུང་ཟེར་དེ་ག་ཟེར་སྲུང་མ་ཟེར་གྱི་ཡོད་མ་རེད་ད། ཆོས་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཟེར་དུས་ག་ལ་འཇིག་རྟེན་ལས་འདས་པའི་སྲུང་མ། རེད་བ། འཇིག་རྟེན་ལས་འདས་པའི་སྲུང་མ་ཟེར་དུས་མཁྱེན་སོང་ང་། འཇིག་རྟེན་ལས་འདས་པའི་སྲུང་མ་ཟེར་དུས་ཁ་སང་སངས་རྒྱས་ཀྱིས་སྤྲུལ་པའི་སྤྲུལ་པ། རེད་བ། སྲུང་མ་དེ་འདྲ་ཡོང་གི་ཡོད་རེད། བྱང་ཆུབ་སེམས་དཔས་སྤྲུལ་པའི་སྤྲུལ་པ་དེ་ཚོ། ད་དེ་ཚོ་སྲུང་མ་དེ་ཚོ་ཡེ་ཤེས་སྤྱན་དང་ལྡན་པ་ཟེར་རེད། མཁྱེན་སོང་། དེ་ཚོ་ལ་ཡང་དཔང་པོ་གསོལ་བ་བཏབ་ཀྱི་ཡོད་རེད་མ་གཏོགས། སྲུང་མ་འདུག་བ། ད་སྲུང་མ་ལབ་དུས་གང་ག་ལ་ཡིན་གྱི་རེད་བསམ་གྱི་རེད་བ། དེ་མ་རེད་ད། ཆོས་སྲུང་ཡེ་ཤེས་སྤྱན་དང་ལྡན་པ་ཐམས་ཅད་བདག་ལ་དགོངས་སུ་གསོལ་ཟེར། ད་ང་བཤགས་པ་བྱེད་ཀྱི་ཡིན་ད། ང་ཚོ་ང་ལ་དགོངས་པ་བཞེས་ཨ་ཟེར་བ་རེད། ད་བདག་ལ་དགོངས་སུ་གསོལ་ཟེར། ད་བཤགས་པ་བྱེད་མཁན་སུ་རེད་ཟེར་དུས། བདག་མིང་འདི་ཞེས་བགྱི་བའི། ད་སོ་སོའི་མིང་བརྗོད་དགོས་རེད་བ། བདག་མིང་འདི་ཞེས་བགྱི་བའི་ཟེར་དུས་སོ་སོའི་མིང་བརྗོད་དགོས་རེད། མཁྱེན་སོང་། མི་གཞན་པ་ཅིག་མིང་བརྗོད་དེ་འགྲིག་གི་མ་རེད། སོ་སོའི་མིང་བརྗོད་དགོས་རེད། སོ་སོའི་མིང་འདི་བརྗོད། སོ་སོའི་མིང་འདི་བརྗོད་ནས། བདག་མིང་འདི་ཞེས་བགྱི་བའི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར། ཉོན་མོངས་པ་དང་འདོད་ཆགས་ཞེ་སྡང་གཏི་མུག་གི་དབང་གིས་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བྱས་པ་ཐམས་ཅད་མཐོལ་ལོ་བཤགས་སོ། མཁྱེན་སོང་ང་། ང་དཔེ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ། མི་ཚེ་ད་ལྟའི་བར་དུ་ལ་ཡང་ངས་ག་རེ་བྱས་ཡོད་རེད་ཟེར་ན། ཉོན་མོངས་པ་དང་འདོད་ཆགས། ཉོན་མོངས་པ་འདོད་ཆགས་བྱས། ཞེ་སྡང་བྱས། གཏི་མུག་གི་དབང་གིས་ལུས་ངག་ཡིད་གསུམ་གྱི་སྡིག་པ་བྱས་ཡོད། ཁས་ལེན་པ་རེད་ད། ཁས་ལེན་བྱེད་ཀྱི་ཡོད་རེད། བཤགས་པ་ལབ་དུས་ཁས་ལེན་བྱས་པ་རེད་ལབ་པ། དེ་ནས་ཁས་ལེན་པ་ཡིན་ཙང་བཤགས་པ་བྱས། ད་སུ་ལ་ཞུ་གི་ཡོད་རེད། བླ་མ་ཡི་དམ་སངས་རྒྱས་བྱང་སེམས་སྤྱན་དང་ལྡན་པ་རྣམས་ལ་ཡང་ཞུ་གི་ཡོད་རེད། མཐོལ་ལོ་ཟེར་དུས། མཐོལ་ལོ་བཤགས་སོ་ཟེར་དུས། མཐོལ་ལོ་ཟེར་དུས་སུ་ལ་མཐོལ་དགོས་རེད། སྐྱབས་ཡུལ་རྣམས་ལ། དཔང་པོ་ལ་གསོལ་བ་བཏབ་བཞག་པ་དེ་ཚོ་ལ་མཐོལ་དགོས་རེད། མཐོལ་བ་ཟེར་དུས་བཤགས་པ། ད་བཤགས་ཟེར་དུས་ངས་ཁས་ལེན་པ། ཧ་གོ་མ་སོང་ལབ་ཡིན་ན་འགྲིག་གི་ཡོད་མ་རེད་རོ། ངས་བྱས་ཡོད་མེད་ཧ་གོ་མ་སོང་ལབ་ཡིན་ན་བཤགས་པ་བྱེད་ས་ཁོ་ཡོད་མ་རེད་བ། ད་ངས་བྱས་ཡོད། མཐོལ་ལོ་བཤགས་སོ་ཟེར་ཏེ། བཤགས་སོ་ཟེར། སོ་ཁུང་སོ་ཟེར་ཡ་དེའི་ནང་ལོགས་ད་ང་འགྲིག་མ་སོང་། རེད་བ། ངས་བྱས་སོང་། ངས་བྱས་ཡོད་རེད། དེ་ཁྱེད་རང་ལ་ཞུ་གི་ཡོད། ད་ང་སྡིག་པ། ད་ང་འགྱོད་སེམས་འགྱོད་པ་སྐྱེ་གི་འདུག་ཟེར་བ་རེད། མཁྱེན་སོང་། བཤགས་སོ། མཐོལ་ལོ་བཤགས་སོ། ད་ཁྱད་པར། ཁྱད་པར་ངན་སོང་གི་རྒྱུ་ལུས་ཀྱི་སྒོ་ནས་སྲོག་གཅོད་པ་ཐམས་ཅད་མཐོལ་ལོ་བཤགས་སོ། དེའི་ནང་ནས་ཟེར་བ། དེའི་ནང་ནས་ངན་སོང་སྐྱེ་ཡ་དེ་ག་རེ་རེད། ངན་སོང་སྐྱེ་ཡ་དེ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་སྐྱེ་ཡ་དེ་མི་དགེ་བ་བཅུ་དེ་རེད་བ། རེད་བ། བསོད་ནམས་མ་ཡིན་པའི་ལས་དེ་རེད་བ། མི་དགེ་བ་བཅུ་བྱས་ནས་ངན་སོང་སྐྱེ་འགྲོ་གི་འདུག་བ། བྱས་ཙང་ཁྱད་པར་ངན་འགྲོ། ངན་འགྲོ་གི་རྒྱུ་ག་རེ། ལུས་ཀྱི་སྒོ་ནས་སྲོག་གཅོད་པ་དང་། ངག་གི་སྒོ་ནས་དང་ཡིད་ཀྱི་སྒོ་ནས་ཡིན་པ་ཡིན་དུས། ལུས་ཀྱི་སྒོ་ནས་སྲོག་གཅོད་བྱེད་པ་ཐམས་ཅད་མཐོལ་ལོ་བཤགས་སོ། ད་སྐྱེ་བ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་ལ་ཡང་ལུས་ཀྱི་སྒོ་ནས་སྲོག་གཅོད་བྱེད་པ་ཐམས་ཅད་མཐོལ་ལོ་བཤགས་སོ། དེ་ནས་མ་བྱིན་ལེན་པ། རྐུན་མ་རྐུ་བ་ཐམས་ཅད་མཐོལ་ལོ་བཤགས་སོ། རེད་བ། མཐོལ་གྱི་ཡིན། བཤགས་པ་བྱེད་ཀྱི་ཡིན། ད་འགྱོད་པ་སྐྱེ་གི་འདུག་རེད་བ། བཤགས་སོ། ལོག་གཡེམ་བྱེད་པ་ཐམས་ཅད་མཐོལ་ལོ་བཤགས་སོ། ད་དེ་ཚོ་ཁ་སང་ང་ཚོ་ལྟུང་བཤགས་བདེ་བར་གཤེགས་པ་35་གི་ནང་ལོགས་ལ། ལྷ་རེ། ད་སངས་རྒྱས་རེ་རེ་གི་མཚན་བརྗོད། བཤགས་པ་མཚན་བརྗོད་པ་དང་ཕྱག་འཚལ་བའི་གི་ཕན་ཡོན་དག་གི་ཡོད་པ། དག་འགྲོ་གི་ཡོད་པ། དག་འགྲོ་གི་ཡོད། ད་དག་འགྲོ་གི་ཡོད་རེད། དེ་ནས་བཤགས་སོ་བཤགས་སོ་ཟེར། མཐོལ་ལོ་བཤགས་སོ་ཟེར། སྐྱབས་ཡུལ་རྣམས་ལ། རེད་བ། བཤགས་པ་བྱེད་ཀྱི་ཡོད་རེད་བ། ད་བཤགས་སོ་བཤགས་སོ་ཟེར། ལོག་གཡེམ་བྱེད་པ་ཐམས་ཅད་མཐོལ་ལོ་བཤགས་སོ། ངག་གི་སྒོ་ནས་རྫུན་བཤད་པ་ཐམས་ཅད་མཐོལ་ལོ་བཤགས་སོ། ད་དེ་ཚོ་རེད་བ། ངག་གི་སྒོ་ནས་རྫུན་བཤད་པ་ཐམས་ཅད་མཐོལ་ལོ་བཤགས་སོ། ཕྲ་མ་བྱེད་པ་ཐམས་ཅད་མཐོལ་ལོ་བཤགས་སོ། ཚིག་རྩུབ་བྱེད་པ། ད་དེ་ཚོ་ད་མར་ཀློག་བཞག་ན་འགྲིག་ས་རེད་བ། ཀློག་བཞག་ན་ད་འགྲིག་གི་འདུག་ང་ཚོ་རྩ་བའི་སྒོ་ལ་ཞུས་ཚར་བ། རྩ་བའི་སྒོ་ལ་ངོ་སྤྲོད་ཞུས་ཚར་བ། ཀློག་བཞག་ན་འགྲིག་འདུག་བ། ཕྲ་མ་བྱེད་པ་ཐམས་ཅད་མཐོལ་ལོ་བཤགས་སོ། ཚིག་རྩུབ་བྱེད་པ་ཐམས་ཅད་མཐོལ་ལོ། ངག་འཁྱལ་བྱེད་པ་ཐམས་ཅད་མཐོལ་ལོ་བཤགས་སོ། ཡིད་ཀྱི་སྒོ་ནས་བརྣག་སེམས་བྱེད་པ། བརྣག་སེམས་ལབ་དུས། ཡིད་ཀྱི་སྒོ་ནས་བརྣག་སེམས་ལབ་དུས། སྤྱིར་བཏང་བརྣག་སེམས་ཟེར་དུས། བརྣབ་ཟེར་དུས་ག་ལ་འདོད་ཆགས་ཀྱི་ཆགས་ཐོག་ཅིག་རེད་རོ། འདོད་ཆགས་ཀུན་ནས་བསླངས། གཞན་གྱི་དཔལ་འབྱོར་ཡག་པོ་ཡོང་བ་དེ་ང་ལ་བྱུང་ན་བསམ་པ་བརྣག་སེམས་ཀྱི་འདུག་བ། དེ་འདྲ་བྱས་ན་ཉེས་པ་རེད་བ། ཡིད་ཀྱི་ཉེས་པ་རེད་བ། སྤྱིར་བཏང་འདོད་ཆགས་ཟེར་དུས་ཉོན་མོངས་རེད་བ། ད་འདོད་ཆགས་ཀྱི་དབང་གིས་བརྣག་སེམས་སྐྱེས་པ་དང་། ཕ་རོལ་པོ་ཡོད་དེ་བདག་ཏུ་བཟུང་བ་དེ་ང་ལ་བྱུང་ན་བསམ་པ་དེ་ཡིད་ཀྱི། དེའི་དུས་ད་དེ་སྐྱེས་པའི་སྟོབས་ཀྱིས་ཡིད་ཀྱི་ལས་བསགས་ཡོང་གི་རེད། ཡིད་ཀྱི་ལས་ཉེས་པ་བྱེད། རེད་བ། ཡིད་ཀྱི་ལས་ཉེས་པ། བརྣབ་སེམས་བྱེད་པ་ཐམས་ཅད་མཐོལ་ལོ་བཤགས། གནོད་སེམས་བྱེད་པ་ཐམས་ཅད་ལོག་ལྟ་བྱེད་པ་ཐམས་ཅད། ལོག་ལྟ་བྱེད་པ་ལ་སོགས་པ་མི་དགེ་བ་བཅུ་བྱེད་པ་ཐམས་ཅད་མཐོལ་ལོ་བཤགས་སོ། ད་དེ་ཡན་ཆད་མི་དགེ་བ་བཅུ་པོ་དེ་ངན་སོང་སྐྱེ་ཡག་གི་རྒྱུ་དེ་རེད། རེད་བ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་སྐྱེ་ཡག་གི་རྒྱུ་དེ་མི་དགེ་བ་བཅུ་པོ་དེ་རེད། ད་དེ་མཐོལ་ལོ་བཤགས་ཀྱི་ཡིན། ཁྱེད་རང་ཚོ་ལ་ཞུ་གི་ཡིན་ཟེར་བ། རེད་བ། ང་ཁས་ལེན་བྱེད་ཀྱི་ཡིན། ད་ང་བཤགས་པ་བྱེད་ཀྱི་ཡིན། བཤགས་པ་ག་འདྲ་བྱེད་ན་འགྱོད་སེམས་བྱེད་ཡ་དེ་རེད། མཁྱེན་སོང་། འགྱོད་པ་སྐྱེ་གི་འདུག་འགྱོད་པ་སྐྱེ་ཡ་དེ་ཁ་ནང་ལོགས་ལ་ད་དུག་ཞུགས་པ་ནང་བཞིན་དགོས་ཀྱི་ཡོད་རེད་མ་གཏོགས། དེ་ག་ཚོད་ང་འགྱོད་པ་སྐྱེ་གི་འདུག་ལབ་ན་འགྲིག་གི་ཡོད་མ་རེད། ཁ་ནང་ལོགས་དུག་ཞིག་ཕྱིན་པས་ན་ང་ཤི་ཡ་མ་གཏོགས་མེད་བསམ་གྱི་རེད་བ། འཇིགས་ཀྱི་རེད་བ། ཞེ་པོ་ཞེད་ཀྱི་རེད་བ། ད་ངས་མི་དགེ་བ་བཅུ་བྱས་སོང་ན་ང་སྐྱེ་བ་རྗེས་མ་ངན་སོང་ལ་སྐྱེ་གི་རེད་བསམ་པའི་འཇིགས་པ་ཡོད་པ་ཞིག་དགོས་ཀྱི་ཡོད་རེད། འཇིགས་པ་ཡོད་སོང་ན་ད་དེ་སྟོབས་ཡག་ཤོས་ཅིག་རེད་ད། སྡིག་པ་དག་ཡག་གི་སྟོབས་ཡག་ཤོས་ཅིག་འགྱོད་སེམས་ཟེར་ཡིན་དེ་རེད། མཁྱེན་སོང་། རྣམ་པར་སུན་འབྱིན་པའི་སྟོབས། ད་དེ་རེད། མི་དགེ་བ་བཅུ་བྱས་པ་ཐམས་ཅད་མཐོལ་ལོ་བཤགས་སོ་ཟེར་བ། ད་དེ་ནས་ག་རེ། དེ་ནས་མཚམས་མེད་པ་ལྔ་དང་དེ་དམྱལ་བ་ལྔ་བྱས་པ་ཐམས་ཅད་མཐོལ་ལོ་བཤགས་སོ། ད་ཁ་སང་ང་ཚོ་ཞུས་པ་དེ་རེད་རོ། མཚམས་མེད་ལྔ་ཟེར་དུས་ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ། རེད་བ། དེ་ནས་ག་རེ་བ། འགྲིག་སོང་། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ། དགེ་འདུན་གྱི་དབྱེན་བྱེད་པ། དེ་ལྔ་དེ་ལ་མཚམས་མེད་ལྔ་ཟེར་རེད། དེ་དང་དམྱལ་བ་ལྔ་བྱས་པ་ཐམས་ཅད་མཐོལ་ལོ་བཤགས་སོ་ཟེར་དུས་ག་ལ། ད་དེ་རྒྱབ་ལོགས་དེ་བྲིས་འདུག་ཤོག་གུ་དེ། དེབ་དེ་རྒྱབ་ལོགས་དེ་ལ། རྒྱབ་དེ་ལ་མ་གི་མཐའ་མཐའ་ལ་བྲིས་ཡོད་རོ། ད་དེ། ཉེ་བའི་མཚམས་མེད་ལྔ་དེ། དགྲ་བཅོམ་པ་མ། དགྲ་བཅོམ་མ། བཙུན་མ་རེད་བ། སྡོམ་པ་ཡོད་དེ་ཉིད་དགྲ་བཅོམ་མ། འདོད་པ་ལོག་པ་བྱེད་ཡ་རེད་བ། གཅིག་གིས་ག་རེ་ཟེར་བ་ད། མ་སྡོམ་པ་ཉམས་བཅུག་ཡ། གཅིག་རེད་རེད་བ། དེ་ནས་བྱང་ཆུབ་སེམས་དཔའ་བསད་ཡ། རེད་བ། བྱང་ཆུབ་སེམས་དཔའ་བསད་ཡ་གཅིག་བྱས། དེ་ནས་ཉན་ཐོས་ཀྱི་སློབ་པ་འཕགས་པ་མཐོང་ལམ་པ་དང་སྒོམ་ལམ་པ་དེ་ཚོ་བསད་ཡ། གཅིག་བྱས། དེ་ནས་དགེ་འདུན་གྱི་ཞལ་གྱི་འདོད་དགུ་འཕྲོག་པ་ཟེར་ནི་ད་དགེ་འདུན་ལ་ཕུལ་ཡ་དེ་ཚོ་ཟ་ཡ། གནང་བ་མེད་པ་ཟ་ཡ་སྦྱོར་བ། དགེ་འདུན་ལ་ཕུལ་ཡ། ང་ཚོ་དགེ་འདུན་ལ་ཕུལ་བཞག་རྒྱུ་དེ་རང་གི་ལོངས་སྤྱད་པས་ན་ད་རྦད་དེ་མ་བྱིན་ལེན་གྱི་ཉེས་པ་ཆེན་པོ་ཅིག་རེད། ང་ཚོ་མ་བྱིན་ལེན་ཟེར་དུས་ག་རེ་རེད། མ་བྱིན་ལེན་ཟེར་དུས་རྐུ་མ་རྒྱག་ཡ་དེ་རེད། ཨ་ལས་མི་ཚོགས་པ་གཅིག་གི་རྐུ་མ། ཚོགས་པ་གཅིག་གི་ཅ་ལག་རྐུ་མ་རྒྱག་པ་ལས་དགེ་འདུན་གྱི་ཅ་ལག་རྐུ་མ་རྒྱག་པ་དེ་ཚབས་ཆེ་ཡོད་རེད། ཉེས་པ་ཆེ་ཡོད་རེད་བ། བྱས་དུས་འདི་དགེ་འདུན་གྱི་འདུལ་བའི་དཀོར་འཕྲོག་པ་བྱས་མཚམས་མེད་བྱས་རེད་བ། དེ་ནས་མཆོད་རྟེན་བཤིག་པ། མཆོད་རྟེན་བཤིག་པ། མཆོད་རྟེན་བཤིག་ཡ་དེ་ཚོ། ད་མཚམས་མེད་ལྔ། ཉེ་བའི་མཚམས་མེད་ལྔ། ཉེ་བའི་མཚམས་མེད་ལྔ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། དེ་ཡ་གི་མཚམས་མེད་ལྔ་དང་ཆ་འདྲ་བའི་གི་ད་ཉེས་པ་གཅིག་པ་ལས་ཡིན་དགོས་རེད། ད་ངན་སོང་སྐྱེ་ཡ་མ་དམྱལ་བ་སྐྱེ་ཡ་གི་ལས་གཅིག་པ་ལས་ཡིན་དགོས་རེད། མཚམས་མེད། ཉེ་བའི་མཚམས་མེད་ལྔ་བྱས་པ་ཐམས་ཅད་མཐོལ་ལོ་བཤགས་སོ་བྱས། དེ་ནས་ག་རེ་རེད། ཉེ་བའི་མཚམས་མེད་ལྔ་བྱས། དེ་ནས་སྡོམ་པ་གསུམ་དང་འགལ་བ་ཐམས་ཅད་མཐོལ་ལོ་བཤགས་སོ། ད་སྡོམ་པ་གསུམ་ཟེར་དུས་ཁ་སང་ང་ཚོ་སོ་སོ་ཐར་པའི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ། མཁྱེན་སོང་། སྡོམ་པ་གསུམ། སྡོམ་པ་གསུམ་དང་འགལ་བ་ཐམས་ཅད་མཐོལ་ལོ་བཤགས་སོ་ཟེར་དུས། ད་ང་ཚོ་ཡན་ལག་བདུན་ཟེར་དུས་བཤགས་པའི་ཕུང་པོ་ཟེར་སྦྱོར་བ། བཤགས་པའི་ཕུང་པོ། ད་བཤགས་པའི་ཕུང་པོ་ནང་ལོགས་ལ་ད་བཤགས་པ་བྱེད་དགོས་ཡོད་རེད། རེད་བ། སྡོམ་པ་གསུམ་གྱི་བསླབ། སྡོམ་པ་གསུམ་གྱི་ལྟུང་བ་འདི་ཚོ། ད་ལྟུང་བ་འདི་ཚོ་ཕར་བཤགས་པ་བྱེད་ཡ། བྱས་ཙང་ད་ལྟུང་བཤགས་ཟེར་དུས་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ཟེར་དུས་བྱང་ཆུབ་སེམས་དཔའི་གི་སྡོམ་པ་དང་འགལ་བའི་ཉེས་ལྟུང་དེ་བཤགས་པ་བྱེད་ཡག་གི་ཆེད་དུ་གསུངས་བཞག་པའི་མདོ་ཡིན་དུས་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ངས་ཁ་སང་ཞུས་པ་དེ་རེད། སྡོམ་པ་གསུམ་དང་འགལ་བ་ཐམས་ཅད་མཐོལ་ལོ་བཤགས་སོ། བླ་མ་དང་མཁན་སློབ་དང་གྲོགས་ཚངས་པ་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པར་བྱས་པ་ཐམས་ཅད་མཐོལ་ལོ་བཤགས་སོ། ད་རང་གི་རྩ་བའི་བླ་མ། རང་གི་མཁན་པོ། མཁན་པོ་ལབ་དུས། མཁན་པོ། ང་ཚོ་ད་བླ་མ་ཟེར་དུས་ག་ལ་ཐོག་མའི་གི་ད་ཡི་གེ་བསླབ་མཁན་ཡན་ཆད་ནས་བཞག་དགོས་ས་རེད། ཡི་གེ་བསླབ་མཁན་སོ་སོ་ལ་ཀ་ཁ་བསླབ་མཁན་ཡན་ཆད་ནས་བཞག་དགོས་རེད། བླ་མ་ཟེར་དུས་ཡིན་གཅིག་མིན་གཅིག་དཔེ་དེ་ཁྲི་མཐོན་པོ་སྒང་བསྟན་ཅིང་བཤད་མཁན་དེ་གཅིག་པ་མ་རེད། ཡི་གེ་བསླབ་མཁན་ཡན་ཆད་ནས་བླ་མ་བྱས། དེ་ནས་མཁན་པོ་དང་སློབ་དཔོན་ལབ་དུས་ག་ལ་ད་གཞི་ནས་རབ་བྱུང་ནས་བཞག་པས་ན་ཡ་རབ་བྱུང་གི་སྡོམ་པ་ཡ་སྡོམ་པ་ཡ་གཅིག་སྡོམ་པ་སྒྲུབ་མཁན་གྱི་བླ་མ་མཁན་པོ། དེ་ནས་གཅིག་གིས་ག་རེ་ཟེར་བ་རེད། གཅིག་གིས་ནང་ཆོས་པ་ག་རེ་ཟེར་བ་ད་ནང་ག་རེ་ཟེར་ཆོས་ཕར་ངོ་སྤྲོད་བྱེད་མཁན་གྱི་ཀློག་པའི་སློབ་དཔོན་ཟེར་ཡ་ཟེར་ད་ལས་སློབ། ད་ལས་སློབ་དང་མང་པོ་ཡོད་རེད། འདི་ཚོ་དང་། དེ་ནས་གྲོགས་ཚངས་པ་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པར་བྱས་པ་ཐམས་ཅད་མཐོལ་ལོ་བཤགས་སོ་ཟེར་བ། ད་སོ་སོ་གི་ཆོས་གྲོགས་ཆོས་ཞུ་ས་གི་གྲོགས་པོ་ཆོས་གྲོགས་འོ་འདི་ཚོ་ལ་ཡང་མ་གུས་པར་བྱས་པ་ཐམས་ཅད་མཐོལ་ལོ་བཤགས་སོ། དེ་ནས་བླ་མ་དཀོན་མཆོག་གསུམ་གྱི་དངོས་པོ་བརྐུས་པ་ཐམས་ཅད་མཐོལ་ལོ་བཤགས་སོ། རེད་བ། བླ་མ་དཀོན་མཆོག་གསུམ་གྱི་ད་རང་གི་རྩ་བའི་བླ་མའི་གི་དངོས་པོ་བརྐུ་ཡ། རེད་བ། བླ་མའི་གི་དཔལ་འབྱོར་བརྐུ་ཡ། དེ་ནས་དཀོན་མཆོག་གསུམ་ལ་ཟེར་དུས་ག་རེ། སངས་རྒྱས་དཀོན་མཆོག་ལ་ད་སངས་རྒྱས་དཔེར་ན་རྒྱལ་བ་ཤཱཀྱ་ཐུབ་པའི་སྐུ་བརྙན་ལ་ཕུལ་ཡོད་ན། སྐུ་བརྙན་ལ་ཕུལ་བཞག་པ་ཅིག་ཡོད་ན་དེ་བརྐུས་པས་ན་དཀོན་མཆོག་གི་དངོས་པོ་རེད་བ། ད་དེ་ཕུལ་བ། དེ་ནས་གསུང་རབ་བཞེངས་ཡ། དཀོན་མཆོག་གསུམ་ཟེར་ག་རེ་རེད། སངས་རྒྱས་ཆོས་དགེ་འདུན་རེད་བ། སངས་རྒྱས་ལ་ཕུལ་བཞག་རྒྱུ། དེ་ནི་གསུང་རབ་ཀྱི་ཆེད་དུ་དཔེ་ཆ་ཡོད་ར། དཔེ་ཆ་སངས་རྒྱས་ཀྱི་གསུང་རབ་དེ་ཚོ་བཞེངས་ཡག་གི་མཐུན་རྐྱེན་དང་དེ་ཚོ་ལ་རྐུན་མ་བརྒྱབ་པ། དེ་ནས་དགེ་འདུན་ལ་ཕུལ་བཞག་པ་དེ་ཚོ་བརྐུས་པ་ཐམས་ཅད་མཐོལ་ལོ་བཤགས་སོ། ཆོས་སྤོང་གི་ལས་ངན་བསགས་པ་ཐམས་ཅད་མཐོལ་ལོ་བཤགས་སོ། ད་ཁ་སང་སྔོན་མ་ད་ ལྟུང་བཤགས་ནང་འདུག་བ། ཆོས་སྤོང་གི་ལས་ངན་ཟེར་དུས་ག་རེ། སངས་རྒྱས་ཀྱི་བཀའ་གཅིག་ལ། བཀའ་གཅིག་མི་འདྲ་བའི་རྒྱུ་མཚན་དུ་བྱས་ནས་གཅིག་ཡང་དག་པ་རེད། གཅིག་ཡང་དག་པ་མ་རེད་ཟེར། དབྱེ་བ་ཕྱེ་ནས་གཅིག་ཕར་ཡག་པོ་མ་རེད་ཟེར། གཅིག་ཡག་པོ་རེད་ཟེར་ལབ་ཡིན་ན་ཆོས་སྤོང་གི་ལས་བསགས་རེད། རེད་བ། དེ་ཐམས་ཅད་མཐོལ་ལོ་བཤགས་སོ། དེ་ནས་འཕགས་པའི་དགེ་འདུན་དང་བྱང་ཆུབ་སེམས་དཔའ་ལ་མ་ཐོས་པ་དང་སྐུར་བ་ཐམས་ཅད་མཐོལ་ལོ་བཤགས་སོ། དེ་རེད། ད་འཕགས་པའི་དགེ་འདུན་ཟེར་དུས་དགེ་འདུན་དཀོན་མཆོག་རེད་རོ། དགེ་འདུན་དཀོན་མཆོག་དང་བྱང་ཆུབ་སེམས་དཔའ་ལ་མ་དད་པ་སྐུར་བ་ཐམས་ཅད་མཐོལ་ལོ་བཤགས་སོ། ཕ་མ་ལ་གནོད་འཚེ་བྱས་པ་ཐམས་ཅད་མཐོལ་ལོ་བཤགས་སོ། ད་ཕ་མ་ཟེར་དུས་ཚེ་འདི་གི་ཕ་མ། དེ་རེད་བ། ཚེ་འདི་ལ་སྦྱར་དགོས་རེད་བ། ཚེ་འདི་ལ་སྦྱར་བས་ན་ཚེ་འདི་གི་ཕ་མ་ལ་གནོད་འཚེ་བྱས་པ་ཐམས་ཅད་མཐོལ་ལོ་བཤགས་སོ། སེམས་ཅན་ཐམས་ཅད་ལ་མི་དགེ་བ་བཅུའི་སྒོ་ནས་གནོད་འཚེ་བྱས་པ་ཐམས་ཅད་མཐོལ་ལོ་བཤགས་སོ། ད་སེམས་ཅན་ཐམས་ཅད་ལ་མི་དགེ་བ་བཅུ་ཟེར་དུས་ག་རེ། སྲོག་གཅོད་བྱས་པ། ད་སྡོམ་རྒྱག་ཡོང་གི་འདུག་བ། མི་དགེ་བ་བཅུ་ཟེར་དུས་ལུས་ཀྱི་སྒོ་ནས། ངག་གི་སྒོ་ནས། ཡིད་ཀྱི་སྒོ་ནས། འདི་ཚོ་གང་སེམས་ཅན་ཐམས་ཅད་སེམས་ཅན་ལ་གནོད་འཚེ་བྱེད་ཀྱི་ཡོད་རེད་བ། འོ་གནོད་འཚེ་བྱས་པ་ཐམས་ཅད་མཐོལ་ལོ་བཤགས་སོ། སྡིག་པ་མི་དགེ་བ་བཅུ་བདག་གིས་བྱས་པ་དང་གཞན་བྱེད་དུ་བཅུག་པ་ཐམས་ཅད་མཐོལ་ལོ་བཤགས་སོ། སྡིག་པ་མི་དགེ་བ་བཅུ་རང་གིས་བྱས་པ། དེ་ཡང་ད་ང་འགྱོད་སེམས་བྱེད་ཀྱི་ཡོད། བཤགས་པ་བྱེད་ཀྱི་ཡོད། དེ་ནས་གཞན་བྱེད་དུ་བཅུག་པ། དེ་ཡང་མཐོལ་ལོ་བཤགས་སོ། གཞན་ལ་རང་གིས་མ་བྱས་པ་ཅིག་གཞན་ལ་བྱེད་བཅུག་པ་ཡིན་ན་ཉེས་པ་གཅིག་པ་ལས་ཡིན་དགོས་རེད་བ། རེད་མ་རེད། དཔེར་ན་ང་ཚོ་འདི་ཡིན་དགོས་ན་སྲོག་གཅོད་པའི་ཆ་བཞག་ན། དམག་མི་འདྲ་པོ་ཅིག་ཡོད་ན་དམག་དཔོན་གཅིག་གིས་དམག་མི་100ལ་ཡ། རེད་བ། དམག་མི་100ལ་ཡ། མི་གཅིག་བསད་བཅུག་པ་ཡིན་ན། དམག་མི་100ལ་ཡ། དམག་མི་100ལ་ཡ་མི་རེ་རེ་བསད་པའི་ཉེས་པ་མ་གཏོགས་ཡོད་མ་རེད། དམག་དཔོན་དེ་ལ་མི་100བསད་པའི་ཉེས་པ་ཡོང་གི་ཡོད་རེད། མཁྱེན་སོང་ང་། དམག་མི་དམག་དཔོན་དེ་དམག་དཔོན་ཉེན་ཁ་རྦད་དེ་ཉེན་ཁ་ཚ་པོ་འདུག་ཨ། དམག་མི་མི་གཅིག་གིས་དམག་མི་100བཏང་དམག་རྒྱག་ག་བཏང་། ད་འདི་མི་རེ་རེ་བསད་པས་ན་ད་ཉེན་ཁ་ཆེན་པོ་ཡོད་རེད་བ། ཡོད་རེད་བ། ད་དམག་མི་ཁོ་རང་ཚོ་གིས་སོ་སོ་གི་མི་རེ་རེ་བསད་པའི་ཉེས་པ་མ་གཏོགས་ཡོང་གི་ཡོད་མ་རེད། བྱས་ཙང་ཉེས་པ་འདུག་བ། གཞན་ལ་བསྐུལ་བས་ན་ཉེས་པ་ཆེན་པོ་རེད་འདུག་སོ་སོ་མ་བྱས་པ་ཅིག་གཞན་བྱས་པས་ན་གཞན་ལ་ཡང་ཉེས་པ་ཅིག་རང་ལ་ཡང་ཉེས་པ་ཅིག་གཉིས་ཡོང་གི་འདུག་བ། གཞན་གྱི་ཉེས་པ་ཅིག་བསགས་འགྲོ་གི་ཡོད་རེད། སོ་སོ་ཡང་ཉེས་པ་ཆགས་ཡོང་གི་རེད། འོ་དེ་འདྲས་ཡོང་གི་འདུག་གཞན་བྱེད་དུ་བཅུག་པ་ཐམས་ཅད་མཐོལ་ལོ་བཤགས་སོ། རང་གི་དགྲ་ལ་སྡུག་བསྔལ་བྱུང་བ་དང་གཞན་གྱིས་སྡིག་པ་བྱས་པ་ལ་དགའ་བ་བསྒོམ་པ་ཐམས་ཅད་མཐོལ་ལོ་བཤགས་སོ། ད་ཡི་རང་དེ། གཞན་ལ་ཡི་རང་བྱེད་ཡ་དེ། གཞན་གྱིས་སྡིག་པ་བྱས་པ་ལ་ཡི་རང་བྱེད་ཡ། གཞན་གྱིས་རང་གི་དགྲ་ལ་ཅིག་གིས་སྡུག་བསྔལ་འདྲ་བ་བྱུང་སོང་ན་དགའ་བ་བསྒོམ་ཡ། ད་དེ་ང་ཚོ་ཉེན་ཁ་ཚ་པོ་རེད་འདུག་སོ་སོ་མ་དགའ་ས་ཅིག་དུ་བ་ཁ་ཆག་སྣ་རལ་བྱུང་སོང་ན་དགའ་བ་བྱེད་ཡ། རེད་བ། གཞན་སོ་སོ་གི་གཉེན་འདྲ་བ་ཅིག་ཁ་ཆག་སྣ་རལ་བྱུང་ན་སྡུག་བསྔལ་ལེན་ཡ་ཅིག་ཡོང་གི་འདུག་ཁོ་དེ་ཆགས་སྡང་གི་འགྲོ་སྟངས་རེད་བ། ཆགས་སྡང་གི་འགྲོ་སྟངས་རེད་བ། དེ་སྡུག་བསྔལ་བྱུང་བ་དང་གཞན་གྱིས་སྡིག་པ་བྱས་པ་ལ་དགའ་བ་བསྒོམ་པ་ཐམས་ཅད་མཐོལ་ལོ་བཤགས་སོ། ཡི་རང་བྱས་པ་དེ་རེད་བ། ད་ཡི་རང་བྱེད་ས་ནོར་བས་ན་དེ་འདྲ་ཡོང་གི་ཡོད་རེད། གྱོང་རག་གི་ཡོད་རེད། སྤྱིར་བཏང་ཡི་རང་ཟེར་ཡ་དེ་གཞན་གྱིས་བྱས་པ་དེ་ལ་ཡང་དགའ་བ་སྒོམ་ཡ་དེ་རེད་བ། ད་གཞན་གྱིས་བྱས་པ་དེ་ཡག་པོ་དེ་ལ་ཡག་པོ་སྒོམ་པས་ན་རང་ལ་ཁེ་བཟང་རག་གི་འདུག་བ། སྡུག་ཅག་བྱས་པ་དེ། སྡུག་ཅག་བྱས་པ་ལ་དགའ་བ་སྒོམ་པས་ན་རང་ལ་གྱོང་རག་གི་འདུག་བ། དེ་བྱས་པའི་ཉེས་པ་ཐམས་ཅད་མཐོལ་ལོ་བཤགས་སོ། མདོར་ན་ས་མཐོ་རིས་དང་ཐར་པའི་གེགས་སུ་གྱུར་ཅིང་འཁོར་བ་དང་ངན་སོང་གི་རྒྱུར་གྱུར་པའི་སྡིག་པ་ཐམས་སྡིག་པའི་ཉེས་ལྟུང་ག་རེ་ཟ། ཉེས་ལྟུང་གི་སྡིག་པའི་ཚོགས་དཔག་ཏུ་མེད་པ་བྱས་པ་ཐམས་ཅད་བླ་མ་དགེ་འདུན་བླ་མ་སངས་རྒྱས་དགེ་འདུན་ལ་ཁྱེད་རྣམས་ཀྱི་སྤྱན་སྔར་མཐོལ་ལོ་བཤགས་སོ། ད་མདོར་བསྡུས་ནས་བཤད་པས་ན། སྐྱེ་བ་ཕྱི་མ་ངན་སོང་ལས། ངན་སོང་ལ་མ་ལྷུང་བཅུག་ཐར་པ་ཐོབ་ཡ་ལ་ག་རེ་ཟ། མཐོ་རིས་ཐོབ་ཡ་ལ་འགལ་རྐྱེན་བྱེད་མཁན་གྱི་སྡིག་པ། ཐར་པ་ཐོབ་པ་ལ་འགལ་རྐྱེན་བྱེད་མཁན་གྱི་སྡིག་པ། སྡིག་པ་དང་ལྟུང་བ་འདི་ཐམས་ཅད་ད་བླ་མ་སངས་རྒྱས་ཡ་གི་མགོ་ལ་དཔང་པོ་གསོལ་བ་བཏབ་པ་དེ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་ཡེ་ཤེས་སྤྱན་དང་ལྡན་པ་ཐམས་ཅད་གསོལ་བ་བཏབ་ཚར་བ་དཔང་པོ་གསོལ་བ་ད་ཁྱེད་རྣམས་ཀྱི་མདུན་ལ་ཡ་སྤྱན་སྔ་ལ་ཡ་ད་ཞུ་གི་ཡིན། རེད་བ། ཁས་ལེན་བྱེད་ཀྱི་ཡིན། དེ་ནས་འགྱོད་སེམས་བྱེད་ཀྱི་ཡིན། འགྲིག་མ་སོང་བྱས་ནས་ད་མཐོལ་ལོ་བཤགས་སོ། མཁྱེན་སོང་། བཤགས་སོ། མི་འཆབ་བོ། མི་འཆབ་བོ་ཟེར་དུས། ད་ངས་ཀྱི་ཉེས་པ་ག་རེ་བསགས་པས་ན་འཆབ་ཀྱི་མིན། འཆབ་མི་འཆབ་ཟེར་དུས། གསང་བ་མ་བྱེད་ཡ། ང་ཚོས་གསང་བ་བྱས་ན་འཆབ་པ་རེད། ང་ཚོས་ཀྱི་ཉེས་པ་ག་རེ་བྱས་ནས་གཞན་ལ་མ་བཤད་བསམ་པ་ཅིག་བློ་སླེབས་དགོས་རེད་བ། ཉེས་པ་བྱས་པ་དེ། ད་མི་འཆབ་བོ་ཟེར་དུས་ད་ཉེས་པའི་རིགས་ག་རེ་དགོས་ནས་ཡང་སེམས་ནང་ལོགས་ལ་ཡང་བཤད་ཡག་གི་བསམ་བློ་མ་འཁོར་བ་བྱེད་ཀྱི་ཡིན། གཞན་ལ་དཀོན་མཆོག་རྣམས་ལ་ཡང་། རྒྱལ་བའི་རྣམས་ཀྱིས་མ་མཁྱེན་པ་ཡོད་མ་རེད། རེད་བ། སངས་རྒྱས་བྱང་སེམས་རྣམས་ཀྱིས་མ་མཁྱེན་པ་ཡོད་མ་རེད། ཁོང་རང་ཚོ་གཟིགས་གཟིགས་པ་ཡིན་བསམ་པ་ཅིག་རེད་བ། ཡིན་དུས་ག་ལ་ངས་ཀྱི་ཉེས་པ་གང་བྱས་པ་ནི་ཁོང་རྣམ་པ་མཁྱེན་གྱི་ཡོད་རེད། ངས་ཞུས་བསམ་པ་ཅིག་དགོས་ཀྱི་ཡོད་རེད། མི་འཆབ་བོ། དེ་ནས་མི་སྦེད་དོ་ཟེར་དུས། ད་མི་འཆབ་བོ་ཟེར་གྱི་ཡང་འདི་བར་ཚིག་ཅིག་ཤེས་ཡིན་ཟེར་རེད། མི་འཆབ་བོ། མི་སྦེད་དོ་ཟེར་གྱི་ཡོད་རེད། དེ་བ་ལ་ད་ལྟུང་བཤགས་ནང་ལ་མི་སྦེད་དོ་ཡོད་རེད་བ། ད་དེ་འགྲིག་མ་སོང་། ད་དེ་ཡན་ཆད་ཀྱི་དེ་མི་འཆབ་བོ་ཡན་ཆད་ཀྱི་ད་སྟོབས་གསུམ་པ་དེ་རེད། རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་བཤགས་པ་དེ་རེད། ད་འགྱོད་སེམས་དེ་རེད། མཁྱེན་སོང་ངས། ད་སྟོབས་བཞི་པ་དེ་ད་ཕྱིན་ཆད་སྲོག་ལ་ཐུག་ཀྱང་རང་ཉིད་ངན་སོང་དུ་སྐྱེ་བའི་རྒྱུ་སྡིག་པ་མི་བྱེད་པར་ཤོག་ཤིག་ཟེར་དུས་ག་ལ་ད་སྡོམ་སེམས་དེ་རེད། རེད་བ། སྡོམ་སེམས་དེ། ད་སྟོབས་བཞི་པ་དེ་སྡོམ་སེམས་དེ། ད་ཕྱིན་ཆད་རང་གི་སྲོག་ལ་ཐུག་ན་ཡང་ཟེར་བ། རང་ཉིད་ངན་སོང་དུ་སྐྱེ་བའི་རྒྱུ་སྡིག་པ་དེ་མི་བྱེད་ཟེར་ཡ་ཅིག་བྱེད་ཀྱི་མེད་ཟེར་ཡ་ཅིག་ད་སྡོམ་སེམས་དེ་རེད། མཁྱེན་སོང་ངས། ད་དེ་ད་ལྟ་དེ་མཐོལ་བཤགས་དེ་ནང་ལོགས་ལ་གཉེན་པོ་སྟོབས་བཞི་ཆ་ཚང་ཅིག་ཚང་འདུག་བ། གཞུང་ཁོ་རང་ན་ཚང་ཡོད་རེད། ཡིན་ནའི་ང་ཚོ་སོ་སོ་ལ་ཚང་དགོས་ཀྱི་རེད་ད། སོ་སོ་ལ་ཚང་དགོས་རེད་མ་གཏོགས་དཔེ་ཆའི་ནང་ལ་གཉེན་པོ་སྟོབས་བཞི་ཆ་ཚང་ཚང་བསྡད་ཡོད་རེད། སོ་སོ་ལ་ཚང་དགོས་རེད། སྐྱབས་འགྲོ་དགོས་རེད། སེམས་བསྐྱེད་དགོས་རེད་ར། རྒྱུ་སེམས་དགོས་རེད། སྡོམ་སེམས་དགོས་རེད་མ་གཏོགས་སྡིག་པ་དག་གི་མ་རེད་ད། དཔེ་ཆའི་ནང་ད་ཡིན་དུས་ག་ལ་ད་དེ་གཞུང་བསྡུས་དུས། མི་དགེ་བཅུ་སྤོང་གི་མཐོལ་བཤགས་བསྡུས་དུས་དེ་ལུང་རྟོགས་བླ་མ་རིན་པོ་ཆེས་མཛད་པ་རེད་གསུང་གི་ཡོད་རེད་ར། ད་ཁོང་གིས་མཛད་པ་དེ་ང་ཚོས་རྗེས་སུ་བསླབས་ནས་ད་ནི་མཐོལ་བཤགས་ཅིག་བྱེད་ཡག་རེད་བ། གཉེན་པོ་སྟོབས་བཞི་བསྟེན་ཡག་ད་གཙོ་བོ་དེ་རྗེ་རིན་པོ་ཆེས་རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པར་གྱིས་ཟེར། སྟོབས་བཞི་དུས་རྒྱུན་དུ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་པ་བྱེད་ཤོག་གསུང་གི་འདུག་བ། ད་སྟོབས་བཞི་ད་དེ་ཡག་ཤོས་ཡག་ཤོས་ནང་ནས་ད་ལྟུང་བཤགས་འདོན་ཡ་རེད། ད་ལྟུང་བཤགས་དེ་སང་ཉིན་ཞུ་ཡ་ཅིག་རེད་བ། ལྟུང་བཤགས་ཀྱི་ཚིག་འདི་ནས་དེ་ནས་སྟོབས་དེ་འདྲས་སླེབས་ཀྱི་ཡོད་རེད། དེ་ནས་དེ་འདྲས་སྟོབས་དེ་འདྲས་སླེབས་ཀྱི་ཡོད་རེད་ཅེས་ངོ་སྤྲོད་ཞུ། དེ་འདོན་སྟངས་དེ་མ་འདོན་ཡ་རེད་མ་གཏོགས་ད་ཕན་ཡོན་དེ་ཁ་སང་ང་ཚོ་ཞུས་ཡིན་པ། རེད་བ། དེ་བྱས་འོ་ད་དེ་རིང་དེ་བཞག་བཞག